ཁོ་བསྐྱེད་རྫོགས་ཀྱི་ཆ་གཉིས་བཞག་གོ་ར། རེད། བྱས་ཙང་ད་དེ་འདྲ་ཡིན་དུས་ད་ང་དོགས་པ་ག་རེ་ཟ་སོང་། དང་པོ་བོད་ཀྱི་ལུས་དབེན་མ་སླེབས་པའི་སྔོན་ལ་ནི་ཕྲ་མོའི་བསྐྱེད་རིམ་སྒོམ་པའི་ནི་དམིགས་རྟེན་དང་དེ་ཚོ་བེད་ནི་ལུས་དབེན་གྱི་སྐབས་ཀྱི་ས་བོན་ན་ཚོད་རྫས་ཀྱི་ཐིག་ལེ་སྒོམ་པ་ལས་ནི་ཞེ་པོ་ཅིག་གི་ད་ཕྲ་བ་ཆགས་ཀྱི་འདུག་དྲན། ཕྲ་བ་ཆགས་ཀྱི་མི་འདུག་དྲན། ཕྲ་བ་ཆགས་ཀྱི་འདུག་དྲན། ནི། ལུས་དབེན་ལས་ཀྱང་ལུས་དབེན་སྐབས་ཀྱི་ཁོ་དམིགས་རྟེན་བྱས་ར། དམིགས་རྟེན་དེ་ལས་ཀྱང་ནི་ཕྲ་མོའི་བསྐྱེད་རིམ་སྐབས་ཀྱི་དམིགས་རྟེན་དེ་ཕྲ་བ་ཆགས་ཀྱི་འདུག་དྲན། དེ་ནི། འདི་ག་འདྲ་བྱ། ཕྲ་བ་ཟེར་ན་ད་དམིགས་རྟེན་ང་རང་ཚོ་ནམ་རྒྱུན་བསྐྱེད་རིམ་ཕྲ་མོ་དང་ནི་ལུས་དབེན་གཉིས་ཀྱི་གོ་རིམ་ངེས་པར་འགྲོ་འོང་དུས་ནི་དམིགས་རྟེན་གཅིག་པ་ཡིན་པའི་ཆ་ནས་འགྲོ་རེད་བ། རེད་རེད། ད་ཁོ་ཐིག་ལེ་ཕྲ་མོ་ཡུངས་ཀར་གྱི་འགྲོས་ཚད་ཙམ་པ་རེད་བ། རེད། ས་བོན་ན་ཚོད་ལ་ཐིག་ལེ་ཕྲ་མོ་ཡུངས་ཀར་གྱི་འགྲོས་ཚད་ཙམ་པ་གཅིག་བསྐྱེད་རིམ་ཕྲ་མོའི་སྐབས་སུ་དེ་རེད་རེད་བ་ལ། འོག་སྒོ་ཕྲ་མོ་དེ། ཨ་ནི་ལུས་དབེན་གྱི་དམིགས་རྟེན་དེ་དུས་དེ་མ་ནང་གི་དམིགས་རྟེན་དེའང་དེ་ག་རེད། ཡིན་གཅིག་མིན་གཉིས་ད་བསྐྱེད་རིམ་གྱི་སྐབས་སུ་ཆུང་རུ་གཏང་དགོས་ཡ་ད་ཕལ་ཆེར་ཨེ་ཡོད་མེད་རེད། ད་ཡིན་ན་དེ་མཁས་གྲུབ་རིན་པོ་ཆེ་གིས་འདི་འདྲས་གསུངས་འདུག་བ། ཨ་ནི་ལུས་དབེན་པས་བསྐྱེད་རིམ་ཕྲ་མོ་པས་ཨ་ནི་དེ་ཐིག་ལེ་ཕྲ་མོ་སྒོམ་སྟངས་དང་ཨ་ནི་རྫོགས་རིམ་པའི་ཕྲ་མོ་སྒོམ་སྟངས་གཉིས་དེ་འདྲ་གི་མ་རེད། མི་འདྲ་བའི་རྒྱུ་མཚན་ག་རེ་ཟེར་ན། བསྐྱེད་རིམ་ཕྲ་མོ་སྐབས་སུ་མི་ཤེས་དུས་དེ། ག་ཟེར་རེད་ད་ཅི་ང་རང་ཚོ་རྟགས་ཀྱི་རྩེ་མོ་ལ་ཨ་ནི་རྩེ་མོའི་ནང་དེ་ལ་རེད་བ། རྩེ་མོའི་ནང་དེ་ལ་ནི་དེ་ཐིག་ལེ་དེ་ཡོད་པ་ཙམ་མ་གཏོགས་ཅིག་གི་ཨ་ནི་ནོར་བུའི་ནང་གི་རྩ་འཁོར་དང་ཨ་ནི་རྩ་དབུ་མའི་མར་སྣ་གི་ནང་ལ་ཡོད་བསམ་པ་དང་དེ་ཚོ་ག་བྱེད་དགོས་མ་རེད། དགོས་མ་རེད་བ། ད་དེ་ཁོ་བསྐྱེད་རིམ་ཕྲ་མོའི་སྐབས་སུ་རྩ་གསུམ་འཁོར་ལོ་བཞི་གསལ་བཏབ་དགོས་མ་རེད་བ། ད་རྫོགས་རིམ་སྒོམ་དུས་ཡིན་གཅིག་མིན་གཉིས་ཨ་ནི་ག་རེ་ཟེར་ན་རྩ་གསུམ་འཁོར་ལོ་བཞི་གསལ་བཏབ། རྩ་གསུམ་འཁོར་ལོ་བཞི་གསལ་བཏབ་ནས་ཨ་ནི་ལུས་དབེན་གྱི་དམིགས་པ་དེ་མི་གི་བདུད་སྡེ་མ་ནིང་ནང་དེ་ལ་ད་བདུད་སྡེ་མ་ནིང་འདུག་སེ་མར་ཡོད་རེད་བ། སྒྱེད་པུ་འདྲ་མ་སོ་མར་འདུག་སེ་མར་ཁ་བསྟན་བསྡད་ཡོད་རེད་བ། འོ་དེ་ནང་ལོགས་དེ་ལ་སྒོམ་ས་གི་ས་ཆ་གཉིས་གཏན་འབེབས་བྱས་ཡོད་རེད། ཡག་སེ་དེ་ནས་ད་ང་རང་ཚོ་ནོར་བུ་ཡོད་རེད་བ། འོ་ནོར་བུ་གི་དེ་དཀྱིལ་མ་དེ་ལ་སྒོམ་ན་འགྲིག་གི་རེད། དེའི་དབུས་སུ་རྩ་འཁོར་བརྒྱད་ཡོད་རེད། རྩ་འདབ་བརྒྱད་ཡོད་རེད། འོ་དེ་ནས་མར་རྩ་དབུ་མ་དེ་རྩ་འདབ་ནས་དོན་དུ་མར་ནར་བསྡད་ཡོད་རེད་བ། ནར་བསྡད་པ་དེ་ནང་ལོགས་དེ་ལ་ཨ་ནི་སྣེ་མོ་དེ་ལ་དེ་ནང་དུ་ཆུད་པ་བྱས་ནས་ཨ་ནི་ཉི་གདན་སྲན་མ་ཆེ་ཆ་ཙམ་གྱི་སྟེང་དུ་ཐིག་ལེ་དེ་སྒོམ་ན་འགྲིག་གི་ཡོད་རེད་ཟེར། དེ་ཡིན་དུས་གང་ཅི་གནས་རྩ་འཁོར་གྱི་དབུས་དང་དེའི་འོག་ནས་གང་དུ་བསྒོམ་པ་ཡིན་ཀྱང་རྫོགས་རིམ་པས་ག་རེ་དགོས་རེད་ཟེར་ན་རྩ་དབུ་མ་ངེས་པར་དུ་གསལ་བཏབ་ནས་ཨ་ནི་དེའི་དབུས་སུ་དེ་ནས་དམིགས་རྟེན་དེ་ཆུད་པ་སྒོམ་དགོས་རེད། འོ་ད་དེ་གསུངས་རེད་ལ། འོ་དེ་ཡིན་དུས་ཨ་ནི། འོ་ལགས་སོ། རླུང་ཐམས་ཅད་གང་ག་ད་དབུ་མའི་ནང་དུ་བསྡུ་ཡག་གི་ད་ཁོ་རྫོགས་རིམ་པའི་བྱེད་ལས་འདྲ་བོ་ད་དེ་ཡིན་དགོས་རེད་བ། འོ་དེ་ཆེད་དུ་ཡིན། འོ་དེ་འདྲ་ཅིག་གསུངས་པ་ད། འདི་དྲན་འོང་ལེ། ད་ཁོ་རང་གཉིས་ཀ་ཆེ་ཆུང་དེ་ཡུངས་ཀར་ཞིག་ནས་འབྲུ་ཚད་ཙམ་ས་དེ་འདྲ་བོ་ཆགས་ཀྱི་རེད། ང་རེད། ད་བསྐྱེད་རིམ་ཕྲ་མོ་སྒོམ་འོང་དུས་ཡུངས་ཀར་གྱི་འབྲུ་ཚད་ཙམ་འདི་གི་ནང་ལ་ཨ་ནི་དཀྱིལ་འཁོར་སྒོམ་ཡ་འདྲ་བོ་དང་རྟེན་དང་བརྟེན་པའི་དཀྱིལ་འཁོར་སྒོམ་ཡ་དང་། ནང་ལོགས་ལ་ཡང་བསྐྱར་མང་པོ་ཞིག་སྒོམ་དགོས་ར། ཨ་རེད། ད་ལུས་དབེན་སྐབས་ལ་ད་ཡུངས་ཀར་ཞིག་ནས་འབྲུ་ཚད་ཙམ་མ་གཏོགས་དེ་གི་ནང་ལོགས་ལ་རྟེན་དང་བརྟེན་པའི་དཀྱིལ་འཁོར་སྒོམ་དགོས་ཡ་ཡོད་མ་ར། ཕལ་ཆེར་དེ་ཅག་ཤེས་ཡོད་མ་རེད། རེད་རེད། རེད་རེད། དེ་བྱས་ན་རེད། ད་ད་ལྟ་དེ་ལུས་དབེན་གྱི་སྐབས་སུ་ག་མ་རེད། བསྐྱེད་རིམ་གྱི་སྐབས་སུ་དེ་དེ་ནས་བུ་དང་ཚ་བོའི་ཚུལ་དུ་སྒོམ་པ་ཟེར་ཡོད་རེད་བ། དེ་བྱས་ན་དེ་ཚེ་ཕྲ་བ་འདུག་རེད་རེད། དེ་འགྲིག་ས་རེད། དེ་གསང་བ་འདུས་པའི་རྒྱུད་དེ་ལ་རྒྱུད་རྒྱས་པ་དང་བསྡུས་པ་གཉིས་གསུངས་འདུག་འདུག་འདུག། དེ་བསྡུས་པ་དེ་རྒྱས་པའི་ཆེད་དུ་བྱ་བའི་གདུལ་བྱ་ལས་ཨ་ནི་ཚེ་དང་ཨ་ནི་དབང་པོ་དེ་གའི་དམན་པ་ལ་དགོངས་ནས་ད་དོན་གོང་དུ་ཆོས་མ་འདུས་པ་དེ་གའི་དོན་དུ་གསུངས་པ་རེད། འོ་འདུག། དེ་ཡིན་དུས་དེ་ནས་གསང་བ་འདུས་པའི་ད་རྒྱུད་བསྡུས་པ་རྒྱས་པའི་ཆེད་དུ་བྱ་བའི་གདུལ་བྱ་ལས་བསྡུས་པའི་ཆེད་དུ་བྱ་བའི་གདུལ་བྱ་དབང་པོ་རྟུལ་བ་རེད་གསུངས་འདུག། ཨོ། ག་འདྲས་ཟེར། རྒྱས་པའི། རྒྱས་པའི་ཆེད་ དུ་སྔ་མ་ལས་ག་རེ་ཟེར་བ། སྔ་མ་ལས་ཕྱི་མ། རྒྱུད་རྒྱས་པའི་ཆེད་དུ་བྱ་བའི་གདུལ་བྱ་ལས་ཚེ་དང་དབང་པོ་དམན་པ་ལ། ཨོ་རེད་རེད་རེད། ཏག་ཏག་རེད། བསྡུས་པ་དེ་དམན་པ་ཡིན་ཟེར། རེད། ད་དེ་ཡིན་དུས་དེ་ནི་སྤྱིར་བཏང་ནམ་རྒྱུན་ང་ཚོ་ཅིག་ཡུམ་རྒྱས་འབྲིང་བསྡུས་གསུམ་དང་དེ་བྱེད་འོང་དུས་སྤྱིར་བཏང་ཅིག་ཚིག་ཚོགས་མང་པོ་བསྟན་དགོས་པ་དེ་རྒྱས་པའི་ཆེད་དུ་བྱ་བའི་གདུལ་བྱ་དབང་པོ་རྟུལ་བ་དང་། བསྡུས་པའི་ཆེད་དུ་བྱ་བའི་གདུལ་བྱ་དབང་པོ་རྣོ་བ་འདྲ་ཅིག་སྤྱིར་བཏང་བྱས་ནས་དེ་འདྲའི་གསུང་དགོས་པ་དེ་ག་འདྲ་ཡིན། མང་བ་རེད། ནམ་རྒྱུན་རེད། ཡང་ཡུམ་རྒྱས་འབྲིང་བསྡུས་གསུམ་དེ་འདྲ་འདྲ་ཤེས་དགོས་རེད་བ། ཚིག་གི་བར་སྤྲོས་པ་རྒྱས་པ་མ་ཤེས་ན་གོ་མི་ཐུབ་མཁན་སོང་ན་ཟེར། ད་དེ་ག་རེ་ཡིན། དེ་ང་ནམ་རྒྱུན་ནས་དོགས་པ་དཔེ་ཡོད་དེ་ག་རེ་ཡིན། དཔེར་ན་ད་ཡུམ་རྒྱས་པ་གི་ནང་ལ་དེ་ནས་འགྲེས་རྐང་དེ་ཚོ་དཔེ་ད་ཞེ་པོ་ཅིག་ཕར་རྒྱས་པ་བཤད་ཡོད་རེད་བ། རེད་བ། ཨ་རེད། ད་དེ་བྱེད་པ་མི་འདུག་ད་ད་ལྟ་འདི་དེ་སྔ་མ་ལས་ཨ་ནི་ཚེ་དང་ཤེས་རབ་དང་ དབང་པོ་དམན་པ་ཟེར་དེ་ག་རེ་ཟེར་ན་ཁོ་མི་ཚེ་གཅིག་ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་འདྲ་བོ་ཅིག་མངོན་དུ་བྱེད་དགོས་ཀྱི་ཡོད་ན་རེད། ད་དེ་ནང་ལ་བས་སྤྲོས་པ་རྒྱས་པོ་བྱས་ན་ད་དེ་འདྲའི་དཔེར་ན་ལེའུ་ཐ་མ་ལ་སོགས་པ་དེ་དག་གི་ལས་ཚོགས་སྐོར་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་རྒྱུད་རྒྱས་པ་དེ་ལ་ད་དཔེ་ད་ལྟ་དེ་ལས་ད་ལྡབ་ལོག་གི་རྒྱས་པ་ཡོད་ཀྱི་རེད་བ། འོ་དེ་ཚོ་ཐམས་ཅད་ད་ཚུར་སྤྲོས་པ་བསྡུས་ནས་ཁོ་ཉམས་ལེན་འདྲ་མ་སོང་བྱེད་བདེ་བོ་མགྱོགས་པོ་བྱེད་ཡ་སངས་རྒྱས་ཡ་འདྲ་བོ་དེ་འདྲས་ཀྱི་དེ་ནས་ཁོ་བྱེད་བདེ་བོ་ཅིག་དུས་ཚོད་ཆུང་ཆུང་ནས་ཀྱི་ནང་ལོགས་ལ་ཨ་ནི་ཁོང་དུ་ཆུད་ཡ་འདྲ་བོ་ཅིག་འོ་ད་དེ་འདྲས་བྱེད་ཀྱི་མེད་འགྲོ། དེ་བསམ་བློ་གཏོང་ས་འདྲ་བོ་དེ་ཕར་སྤྲོས་བཤད་ཞེ་དྲག་མི་དགོས་པ་བྱས། ད་དོན་དག་ཉམས་ལེན་གྱི་གནད་འགག་དེ་དགོས་རེད་བ། གནད་འགག་དེ་དགོས་རེད་ད། འོ་དེ། སྤྲོས་པ་རྒྱས་པོ་ལས་ཚོགས་ལ་སོགས་པ་ད་ཅིག་དེ་ནང་ལ་ཞེ་པོ་ཡོད་ས་རེད་བ། རྒྱས་པ་དེ་ན་ད་ང་རང་ཚོ་ད་ལྟ་ལུང་དྲངས་བཞག་ཡོད་མ་རེད། རྒྱས་པ་དེ་གི་ལུང་དྲངས་བཞག་མ་རེད། དུས་འཁོར་འདྲ་བོ་ཡིན་ན་དུས་འཁོར་གྱི་རྒྱུད་དེ་བསྡུས་རྒྱུད་ཟེར་མཁན་དེ་མ་གཏོགས་སྤྱིར་བཏང་ཁོ་རང་བོད་ལ་འགྱུར་ཡོད་མ་རེད་བ། ཡིན་ནའང་དུས་འཁོར་གྱི་རྩ་རྒྱུད་དེ་ལུང་དྲངས་བཞག་པ་མང་པོ་ཡོང་བསྡད་ཡོད་རེད་བ། ད་ལྟ་རྒྱ་གཞུང་དུ་སོང་ན། གསང་བ་འདུས་པའི་རྒྱུད་རྒྱས་པ་དེ་ལུང་དྲངས་བཞག་པ་འདི་རེད་ཟེར་ཡ་དེ་ད་ལྟ་རྗེ་རིན་པོ་ཆེ་གསུང་ནང་ལ་གལ་ད་ལྟ་ང་ཚོས་ད་མཇལ་བ་དེ་ནང་མཇལ་ཡ་མི་འདུག་བ། འོ་དེ་རེད། དེ་ཡིན་དུས་སྤྱིར་བཏང་ད་ཁོ་རྒྱུད་རྒྱས་པ་དེ་གིས་ག་རེ་བསྟན་གྱི་ཡོད་མེད་ཞེ་དྲག་ཧ་གོ་ཡ་ཡོད་མ་རེད་བ། ཡིན་ན་ད་ད་ལྟ་ལས་ཚོགས་དང་དེ་གི་དེ་བསྙེན་སྒྲུབ་ཡན་ལག་གི་སྐོར་དེ་ཚོ་ཞེ་དྲག་རྒྱས་པ་ཡོད་ཀྱི་རེད་དྲན་གྱི་འདུག་བ། ད་དེ་ཚུར་བསྡུས་བྱས་རེད་བ། ཉམས་སུ་ལེན་བདེ་བོ་འདྲ་བོ་བྱས་འོ་ཡ། ད་དེ་འདྲ་རེད་མི་འདུག་ལགས་སོ། རྒན་ལགས་ད་ལྟ་ལྷན་སྐྱེས་ཀྱི་དགའ་བ་དང་ཐམས་ཅད་སྟོང་པ་འོད་གསལ་ཟེར་དེ་དང་དོན་གྱི་འོད་གསལ་ཟེར་དེ་རེད་བ། རེད། དེའི་སྐབས་སུ་ད་དོན་གྱི་འོད་གསལ་ཟེར་དེ་སྔ་ལོགས་ལ་མཐོང་ལམ་སྐབས་སུ་བྱ་བ་ར། རེད་རེད་རེད། མཐོང་ལམ་མཉམ་གཞག་ཡེ་ཤེས་ཟེར། རེད་རེད་རེད། དེ་ཙམ་པ་ལ་ད་ཁོས་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་མ་དཔྱད་པར་འཇོག་སྒོ་ཁོ་ན་ཡིན་གསུང་བ་དེ། སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་རྒྱུ་མཚན་གྱིས་ཡིན་ཟེར་བ་ར། གཉིས་སྣང་མཐའ་དག་ནུབ་པའི། རེད་རེད་རེད། དེ་ནས་དེའི་སྐབས་སུ་ད་ནི་ལྷ་སྒོམ་གསུངས་འདྲ་དེ་ཡང་ནི་ཡང་། ད་ལྟ་ནི་བདེ་བ་ཆེན་པོ་ནི་ངེས་དོན་གྱི་ལྷ་ཡིན་པས་ལྷ་ཡི་རྣལ་འབྱོར་མ་ཡིན་པའི་སྐྱོན་ཡོད་མ་རེད། དེ་ནས་དེ་འདྲའི་ངེས་དོན་གྱི་ལྷ་དེ་ཀུན་རྫོབ་བདེན་པ་རེད་དེ་ར། དེ་མ་རེད་མ་རེད། ད་ངེས་དོན་གྱི་ལྷ་ཟེར་ཡོང་དུས་ཁོ་རང་འོ་ལགས་སོ། བདེ་སྟོང་གི་ཡེ་ཤེས་ཁོ་རང་ངེས་དོན་གྱི་ལྷ་ཡིན། ད་ག་ནི་སྟོང་ཉིད་ལ་མཉམ་པ་སྟོང་ཉིད་ཁོ་རང་སྒོམ་བསྡད་ན་འགྲིག་གི་ཡོད་རེད་ད་དོན་དག། བདེ་སྟོང་ཡེ་ཤེས་དེ་ངེས་དོན་ལྷ་ཡིན། བདེ་སྟོང་ཡེ་ཤེས་དེ་སྟོང་ཉིད་མ་རེད། དེ་ལྟ་མ་རེད་མ། ད་ངེས་དོན་ཟེར་ནས་སྐབས་འདི་ཡིན་གཅིག་མིན་གཉིས་ད་ག་རེ་ཟེར་ན། འོ་ལགས་སོ། ཐལ་འགྱུར་བ་ནང་བཞིན་གྱི་ངེས་དོན་མཐར་ཐུག་རང་ཡིན་དགོས་ཀྱི་མ་རེད། དེ་དགོས་ཀྱི་མ་རེད། ད་ཐལ་འགྱུར་བ་དེ་ཚོ་ནི་དྲང་དོན་དང་ངེས་དོན་ཟེར་ངེས་དོན་ཟེར་ནས་ཨ་ནི་དོན་དམ་བདེན་པ་རང་གོ་དགོས་རེད་བ། དེ་རང་ཡིན་ས་མ་རེད། ད་དེ་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་རེད་བ་ལ། དེ་ལ་ནི་དོན་དམ་གྱི་སྒྲ་རྒྱག་ཆོག་རེད་བ། འོ་དེ་ཡིན། ད་ལྟ་ཀུན་རྫོབ་ཀྱི་སྣང་ང་ཚོ་གཉིས་སྣང་མཐའ་དག་ལོག་སོང་ན་ཀུན་རྫོབ་ཀྱི་སྣང་ནུབ་དགོས་ཟེར་གྱི་ར། དེ་རེད་ཨང་དེ་རེད། དེ་ད་ལྟ་ངེས་དོན་གྱི་ལྷ་ཟེར་དེ་བདེ་བ་ཆེན་པོའི་ཡེ་ཤེས་དེ་བཞག་དུས་ད་བདེ་བ་ཆེན་པོའི་ཡེ་ཤེས་དེ་སྣང་ཡོང་སོང་ན་ཡང་ཀུན་རྫོབ་ཀྱི་སྣང་བ་ཡོང་དགོས་ར། འོ་རེད་རེད། ཁོ་རང་ལ་བདེ་བ་ཆེན་པོའི་ཡེ་ཤེས་སྣང་གི་མ་རེད། སྟོང་ཉིད་མ་གཏོགས་མ་སྣང་ཟེར། ད་དེ་རེད། ད་ཡིན་ན་ཁོ་སྒོམ་སྟངས་དེ་ག་རེ་ཟེར་ན། བདེ་སྟོང་གི་ཡེ་ཤེས་སྒོམ་སྟངས་དེ་བདེ་སྟོང་གི་ཡེ་ཤེས་ཀྱི་མྱོང་བའི་ངོ་བོ་སྐྱེ་ཤེས་རེད་བ། རེད། འོ་དེ་ནི་སྒོམ་ཟེར་ལ། དེ་མ་གཏོགས་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་སྟངས་དེ་མ་ཡིན། ཨ་ནི་རྒན་ད་ལྟ་ག་རེ་ལུས་དབེན་ཁ་ཐུག་དམ་པ་རིགས་བརྒྱ་གསུངས་རོགས་རྒན། གསང་བ་འདུས་པ་ལྷ་20་དེ་བཞག་ནས་དམ་པ་རིགས་བརྒྱ་གསུངས་དེ། རྒྱུད་ཀྱིས་མ་བསྡུས་པའི་ཕུང་པོ་མང་པོ་ཞིག་གང་ལ་བཞི་དེ་བཞག་ནས་གསུངས་འདུག། ཡང་འདུག། དེ་ཚོ་ཨ་ནི་གདགས་གཞི་བྱས་ནས་དག་པ་རྡོ་རྗེ་སྐུ་ངོ་བོ་ལྡང་ཡ་རེད་པས། དེ་གལ་སྲིད་ལྡང་ཡ་མེད་ན་ཨ་ནི་བཅོས་མ་རྐྱང་རྐྱང་ཆགས་འགྲོ་གི་འདུག། བཅོས་པའི་རིམ་པ་རྐྱང་རྐྱང་ཆགས་འགྲོ་གི་འདུག། དཔེར་ན་རྒྱུད་ཀྱིས་མ་བསྡུས་པའི་ཆུ་ལ་སོགས་པ་དེ་ཚོ་གདགས་གཞི་བྱས་ནས་ཨ་ནི་གསང་བ་འདུས་པ་ལྷ་སྐུ་ལ་རྣམ་པ་ཆགས་དགོས་ར། ཨོ་རེད། ད་དེ་ཆགས་པ་དེ་ཕྱི་ནས་ལྡང་ཡ་མེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་བཏགས་པའི་རྣལ་འབྱོར་འདྲ་པོ་ཞིག་ཆགས་འགྲོ་གི་འདུག། ད་ལྟ་རྫོགས་རིམ་འདི་མ་དག་པའི་རྣལ་འབྱོར་དང་བཅོས་མའི་རྣལ་འབྱོར་ཟེར་དགོས་ར། ལྡང་ཡ་ཡོད་ན་ཨ་ནི་གཞི་ལ་ཉུང་ཟད་ཕྲ་མོ་དེ་འདྲ་ཡོད་རེད། འོ་རྒྱུད་ཀྱིས་མ་བསྡུས་པའི་ཆོས་དེ་ཚོ་དེ་ག་རེ་ཟེར་ལྷ་འཆར་བ་བཤད་འདུག་ཟེར་ད་དེ། ཨ་ནི། གདགས་གཞི་དེ་སྒང་ལ་ཨ་ནི་དག་ཆ་ལྷ་ཡི་རྣམ་པ་འཆར་བ་གསུངས་འདུག་རེད་རེད་རེད། ད་དེ་དེའི་ནང་ཞིག་ལ་ཨ་ནི་ཁོ་ལྷ་དེ་ལྷ་སྐུ་ངོ་བོ་ལ་ཆགས་ཡ་ཡོད་རེད་པས། རྡོ་རྗེ་སྐུ་ལ་ངོ་བོ་ཆགས་ཡ་ཡོད་རེད་པས། ཨོ། དེ་གལ་སྲིད་ཕྱི་ནས་ཆགས་ཡ་མེད་མཁན་གྱི་རྣམ་པ་ཆགས་འདུག་པ་ཡིན་ན་བཏགས་པ་འདྲ་པོ་ཆགས་འགྲོ་གི་རེད། རེད་རེད། བཏགས་པའི་བཅོས་མ་རེད་བ། ད་ངས་ད་གིན་རླུང་གི་རྣམ་གཞག་ཅིག་བཤད་ཚར་ཡིན་པ། ད་ཕལ་ཆེར་དེའི་ཐོག་ནས་བསམ་བློ་གཏོང་ན་ཕལ་ཆེར་ཡུལ་གྱི་སྟེང་ལ་ཡང་ཨ་ནི་དག་ཆ་ཅིག་གྲུབ་ཡ་མེད་འགྲོ། ད་ཡུལ་གྱི་སྟེང་ལ་དག་ཆ་གྲུབ་ཡ་ཡིན་ན་རྒན་དེ་སྒང་ལ་དཔེར་ན་དྲག་ཆུ་འདྲ་པོ་ཅིག་བཞག་ནས་རོ། རྒྱུད་ཀྱིས་བསྡུས་པའི་ད་ཆུ་ལ་ཡིན་ན་ཆུ་དེ་ལ་ནང་གི་ཆུ་དང་ཕྱི་ཡི་ཆུ་གཉིས་རོ་རྒན། ཨ་རེད། ད་ཕྱི་ཡི་ཆུ་དེ་ལ་འབབ་ཆུ་དང་དྲག་ཆུ་དེ་ཟེར་བ། ད་ ད་འབོ་ཆུ་ཁོ་རང་གང་ལ་ཨ་ནི་རྡོ་རྗེ་སྐུ་ངོ་བོ་འགྲོ་ཡ་གི་གཉུག་སེམས་ཕྲ་མོ་དེ་འདྲ་ཡོད་རེད། ད་ལྟ་ང་ཚོ་ག་རེ་ཟེར་ན་སྒྱུ་ལུས་དེ་ཚོ་མར་སྒྲུབ་འོང་དུས་སྒང་ལ། རིག་པ་མར་སྒྲུབ་སྟངས་བྱེད་འོང་དུས་སྒང་ལ་རྡོ་རྗེ་སྐུའི་ངོ་བོ་འགྲོ་རུང་ལ་གཉུག་སེམས་ཀྱི་དགོས་རེད་ཟེར་བ། ཨོ་རེད། དེ་གལ་སྲིད་གཉུག་སེམས་དེ་མེད་པ་ཡིན་ན་ཨ་ནི་རྡོ་རྗེ་སྐུ་ཕུང་པོ་དེ་དེ་འདྲ་གི་འགྲོ་ཡ་ཡོད་མ་རེད་ཟེར། ད་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་འདྲ་བོ་དེ་འདྲ་གཅིག་གི་ཐོག་ལ་ཨོ་རེད་རེད། ད་གཉུག་རླུང་གིས་ཁྱབ་འོང་དུས་གཉུག་མའི་རླུང་གིས་ཁྱབ་ཀྱི་ཡོད་དུས་གཉུག་མའི་སེམས་ཀྱིས་ཁྱབ་ཡོད་ཟེར་དགོས་མེད་འགྲོ། དེ་འདྲའི་འདྲ་བ་ཅིག་ཨ་ལས་རྗེས་ཀྱི་མ་བསྡུས་པ་དེ་ཚོ་ལ་སེམས། ཨོ་ད་རླུང་གིས་ཁྱབ་ཡོད་ཟེར་ད་ལྟ་བཤད་འདུག་བ། དཔེར་ན་སེམས་ཙམ་པའི་ལུགས་ལ་ཡང་ཨ་ནི་རྒྱུད་ཀྱིས་བསྡུས་མ་བསྡུས་ཐམས་ཅད་ལ་ཀུན་གཞི་གིས་ཁྱབ་ཡོད་རེད། ཀུན་གཞིའི་གཟུང་ཆ་རེད་བ། རེད། ཨོ་དེ་ནང་བཞིན་ཨ་ནི་རྒྱུད་ཀྱིས་མ་བསྡུས་པའི་ཆོས་དེ་ཚོ་ཡང་ཐམས་ཅད་ག་རེ་ཟེར། གཟུང་བ་ཡུལ་གྱི་ག་རེ་རླུང་དྲུག་ཡོད་རེད་བ། ཨོ་དེ་གི་རླུང་ཁོ་རང་། རླུང་ཁོ་རང་ཨ་ནི་ཡུལ་གྱི་རྣམ་པ་ལ་ཚུར་ཤར་བ་ཡིན་ཟེར་གི་རེད་བ། འོ་དེ་ཡིན་དུས་ཕར་ཕྱོགས་ཀྱི་ཡུལ་རང་མཚན་སྣང་བསྡད་པ་ཅིག་ཡོད་རེད། དེ་ཡིན་ན་ཁོ་རླུང་ཁོ་རང་གཞི་བྱེད་ཡ་དེ་རླུང་ཡིན་ཙང་ནི་དེའི་ཆ་ནས་རླུང་དེ་གི་སྟེང་དུ་ཨ་ནི་རླུང་དེ་རང་རྒྱུད་ལ་འབྲེལ་བ་ཡོད་རེད་བ། འོ་དེའི་སྟེང་དུ་ཨ་ནི་ཡུལ་དེ་དག་པའི་དག་ཆ་ཅིག་གྲུབ་རྒྱུ་ཡོད་ཟེར་དགོས་ས་རེད་བ། དེ་ཡོད་ས་རེད། འོ་དེ་བཤད་རྒྱུ་ཡོད་རེད་ད། དེ་ཁ་སང་ང་རང་ཚོ་ད། འོ་ལགས་སོ། རྣམ་པ་ཐམས་ཅད་མཁྱེན་པ་ཉིད་རྣམ་པར་དག་པས། ཨ་ནི་གཟུགས་རྣམ་པར་དག་པ། གཟུགས་རྣམ་པར་དག་པས། ཨ་ནི་རྣམ་པ་ཐམས་ཅད་མཁྱེན་པ་ཉིད་རྣམ་པར་དག་པ། རྣམ་པར་དག་པ་འདི་ལ་གཉིས་སུ་མེད་དེ་གཉིས་སུ་བྱར་མེད། ཨ་ནི་སོ་སོ་མ་ཡིན་ཐ་མི་དད་དོ་ཟེར་ནས་ཁོ་ཡུལ་ཅན་དག་འོང་དུས་ཨ་ནི་ཡུལ་ལ་དག་རྒྱུ་བཞག་དགོས་རེད་ཨ། འོ་དེའི་གོ་བ་དེ་བྱས་ན་ཕར་དག་ཆ་ཅིག་གྲུབ་རྒྱུ་ཡོད་ཟེར་དགོས་ཟེར། འོ་དེ་བཅད་དུ་མེད་པའི་དག་པ་བརྗོད་ཟེར། འོ་ཡ། ད་ལྟ་འདི་དཔལ་ལྡན་ཆོས་ཀྱི་ས་ལམ་འདི་འདུག་རྫོགས་རིམ་ད་ལྟ་སེམས་དབེན་བྱེད་རོགས། ངག་དབེན། ལུས་དབེན་དེ་ཚོ་ལ་དེའི་སྐབས་སུ་ག་རེ་ཟེར་ན། གོ་རིམ་འདི་བཤད་འོང་དུས། ནི་སེམས་དབེན་སྔོན་སོང་དེའི་ཐོག་དོན་ཐོག་གི་རྫོགས་རིམ་ཐོབ་པ་ལ། ནི་ངག་དབེན་རྡོ་རྗེ་བཟླས་པ་སྔོན་དུ་འགྲོ་དགོས་རེད། རྡོ་རྗེ་བཟླས་པ་སྔོན་སོང་དེའི་དོན་ཐོག་གི་རྫོགས་རིམ་སྔོན་དུ་འགྲོ་དགོས་རེད། ད་རྡོ་རྗེ་བཟླས་པ་ཡང་དེ་སྔོན་སོང་དེའི་དོན་ཐོག་རྫོགས་རིམ་ཐོབ་པ་ལ། ལུས་དབེན་སྔོན་སོང་དེའི་དོན་ཐོག་གི་རྫོགས་རིམ་སྔོན་དུ་འགྲོ་དགོས་རེད། ཨོ་རེད་རེད། ད་ལུས་དབེན་ལ་ཐུག་ཚེ་སྦྱར་འདུག་ཨོ་དེ་ལུས་དབེན་དེ་ཚོ་ལ། ལུས་དབེན་དངོས་དང་དེའི་དོན་ཐོག་ཟེར་དེ་ག་རེ་སྦྱར། དེའི་དོན་ཐོག་རྫོགས་རིམ་ཟེར། ད་དཔེར་ན་དེ་ནས་འདུག་བ། རྡོ་རྗེ་འཇིགས་བྱེད་ལྟ་བུ་ལ་ནི་ཐོག་མར་རྫོགས་རིམ་སྒོམ་དུས་ལྟེ་བ་ལ་ནི་སྤྲུལ་པའི་འཁོར་ལོ་ལ་སྒོམ་ཡ་ལྟེ་བ་གནད་དུ་བསྣུན་པ་ཅིག་འདུག་བ། ལྟེ་བ་ལ་ལྷ་སྒོམ་པའི་ཨ་ནི་དེ་ཅིག་ཡོད་རེད། འོ་དེ་ལྟ་བུ། ད་གསང་བ་འདུས་པའི་ལུས་དབེན་གྱི་མིང་དངོས་སུ་བཏགས་གི་མ་རེད་བ། དེ་ངག་དབེན་གྱི་སྔོན་འགྲོ་རེད། སྤྲུལ་པའི་འཁོར་ལོ་འདོད་ལྷ་ཡབ་ཡུམ་ལ། སེམས་མཆོག་དགྱེས་བཞད་སྡུད་རིམ་མཆོག་གིས་ནི་ཟེར། ད་ལུས་དབེན་གྱི་དོད་རེད་བ། འོ་དེ་རེད། འོ་དེ་ལྟ་བུ་ལ་ནི་འོ་ལགས་སོ་ལུས་དབེན་གྱི་དོད་ཐོབ་ཟེར་ནས་དེ་འདྲ་ཡོད་རེད་བ། ད་མ་རྒྱུད་དེ་ཚོ་ལ་སེམས་དབེན་གྱི་དོད་ཐོབ་དེ་དགའ་བ་བཞི་པ་ལྷན་སྐྱེས་ཀྱི་དགའ་བ་རེད་བ། ཨ་ནི་ངག་དབེན་གྱི་དོད་ཐོབ་དེ་ག་རེ། འོ་ལགས་སོ་གཏུམ་མོ་དེ་རེད་བ། ཨ་ནི་གཏུམ་མོ་གི་སྔོན་དུ་ད་ཡང་ཚིག་རྫོགས་རིམ་གྱི་དམིགས་སྐོར་གཞན་ཡོད་ཀྱི་རེད་བ། འོ་དེ་ཚོ་ཐམས་ཅད་བཞག་ཨང་རེད། ཨང་རེད། འོ་ཆགས་དགོས་རེད། ཆགས་དགོས་རེད། དེ་ད་ལྟ་གསང་བ་འདུས་པ་གི་དགའ་བ་དང་ཨ་ནི་གི་སྟོང་པ་ཉིད་དེ་ཏོག་ཙམ་དགའ་བ་དམན་པ་བརྩི་གི་འདུག་བ། མ་རྒྱུད་ཀྱི་དགའ་བ་མཆོག་ཏུ་བརྩི་གི་རེད། དགའ་བ་བཞི་པ་ལྷན་སྐྱེས་ཀྱི་དགའ་བ། མ་རེད། ཁོ་དེ་རྒྱུད་དང་རྒྱ་གཞུང་གི་ནང་ནས་ཁོ་སེམས་རིམ་པ་ལྔ་ཡི་ཐ་སྙད་དེ་མེད་མཁན་མང་པོ་འདུག་བ། འོ་དེ་ཆ་ནས་རེད། ཁོ་གཏུམ་མོ་ཟེར་ནས་ལབ་གི་རེད། དཔེར་ན་ག་རེ་ཟེར། གཏུམ་མོ་དེ་རླུང་གི་རྣལ་འབྱོར་རེད། ད་རེད་དེ་ཁོ་མེ་ཡི་རྣལ་འབྱོར་རེད་བ། རེད། དེ་དེ་རླུང་རྡོ་རྗེ་བཟླས་པ་དེ་རྦད་དེ་ཁོ་འབྲེལ་བ་མེད་མཁན་གྱི་རེད་བ། དེ་ཡིན་དུས་ངག་དབེན་ཟེར་ནས་ལབ་གི་ཡོད་མ་རེད། འོ་རེད། ད་འདི་ནས་མར་ད་དུས་འཁོར་གྱི་བཀའ་དང་ཨ་ནི་རྩ་འདབ་ཀྱི་འཕོ་བ་དེ་བཤད་པ་རེད་བ། ད་དུས་འཁོར་གྱི་འཕོ་བ་དེ་བཤད་ད། ད་འདི་འཕོ་བ་ཟེར་ཡ་དེ་དང་པོ་ངས་ཁ་སང་ད་རོབ་ཙམ་ཞུས་ཚར་ཡིན་པ། ད་འཕོ་ཟེར་ཡ་དེ་ད་ཁོ་ཕར་ཚུར་ཨ་ནི་བརྗེ་པོ་རྒྱག་འགྲོ་ཡ་དེ་ཟེར་གི་རེད་བ། ད་སྣ་བུག་གི་འཕོ་བ་ཟེར་ཡ་དེ་ཨ་ནི་རྩ་བའི་རླུང་གཉིས་ལ་མ་གཏོགས་བརྩི་ཡ་ཡོད་མ་རེད། ག་རེ་ཟེར་ན། གཡས་ཀྱི་གྱེན་རྒྱུ་དང་གཡོན་གྱི་མཉམ་གནས་གཉིས་དེ་ཁོ་སྣ་བུག་གཡས་གཡོན་གྱི་རྐྱང་པ་ནས་འགྲོ་གི་རེད་བ། འོ་དེ་གཉིས་ལ་ནི་སྣ་བུག་གི་འཕོ་བ་ཡོད་རེད། དཔེར་ན་གཡས་ཀྱི་གྱེན་རྒྱུ་དེ་རྒྱུ་བ་རྫོགས་ནས་གཡོན་མཉམ་གནས་ལ་ཕར་འཕོ་འགྲོ་དུས། ཨ་ནི་སྣ་བུག་འཕོ་སོང་བ་རེད་བ། སྣ་བུག་བརྗེ་པོ་རྒྱག་སོང་རེད་བ། འོ་དེ་སྣ་བུག་གི་འཕོ་བ་ཟེར། དཀྱིལ་འཁོར་གྱི་འཕོ་བ་ཟེར་ཡོང་དུས་རྩ་བའི་རླུང་གཅིག་གི་བགྲོད་པ་རྫོགས་ནས་ཨ་ནི་དཀྱིལ་འཁོར་གཅིག་ལ་ཕར་རྩ་བའི་རླུང་གཅིག་ལ་ཕར་སླེབས་སོང་བ་རེད་བ། དེ་ཡིན་ཙང་ འདི་ནས་སྣ་བུག་བརྗེ་བོ་རྒྱག་པ་རེད་ལ། རྩ་བའི་རླུང་བརྗེ་བོ་རྒྱག་པ་ཡིན་ཙང་རྩ་བའི་རླུང་བརྗེ་བོ་རྒྱག་ཡ་དེ་ལ་དཀྱིལ་འཁོར་གྱི་འཕོ་བ་ཟེར་བ་རེད། སྣ་བུག་འཕོ་བ་ཟེར་སྣ་བུག་བརྗེ་བོ་རྒྱག་ཡ་དེ་ལ་རེད། དེ་ལྟར་སྣ་བུག་གི་འཕོ་བ་སྣ་བུག་གི་འཕོ་བ་དེ་བརྩི་ཡ་དེ་སྣ་བུག་གཡས་རྐྱང་པ་ནས་རྒྱུ་བ་དང་གཡོན་རྐྱང་པ་ནས་རྒྱུ་བ་དེ་གཉིས་རེད། ཨ་ནི་སྲོག་འཛིན་དང་ཐུར་སེལ་གཉིས་དེ་ཁོ་མཉམ་དུ་རྒྱུ་དེ་རེད་བ། སྣ་བུག་གཉིས་ཀ་ནས་མཉམ་དུ་རྒྱུ་དེ་ཡིན་ཙང་ཁོང་གཉིས་ལ་སྣ་བུག་བརྗེ་བོ་རྒྱག་ཡ་ཟེར་གི་ཡོད་མ་རེད། ཁོ་མཉམ་དུ་ཨི་ཁུང་གཉིས་ཀ་ནང་ནས་འགྲོ་དེ་ཤོར་རོ། ད་ཡང་ན་ག་རེ་ཟེར་ན་ཨ་ནི་སྲོག་འཛིན་ནས་ཐུར་སེལ་དེ་ཕར་འཕོ་འགྲོ་བ་དེ་ག་འདྲས་ཧ་གོ་གི་རེད། ནི་གཉིས་ཀ་མཉམ་རྒྱུ་རེད་འདུག་བ་ཟེར་ན་ཨ་ནི་དཀྱིལ་འཁོར་བའི་འཕོ་བ་ཟེར། ཁོ་སྲོག་འཛིན་གྱི་རྒྱུ་བ་དེ་901་རེད་བ། འདུག་སེ། ཐེངས་900་པ་འདུག་སེ་རྒྱུ་བ་གཅིག་ཐེངས་མ་900། 900 900་བརྒྱུད་ནས་ནི་བརྗེ་བོ་རྒྱག་འགྲོ་ད་ཆུ་ཚོད་རེ་རེ་ས་མི་འགྲོ། འོ་དེ་འདྲས་ནས་བརྗེ་བོ་རྒྱག་འགྲོ་དགོས་རེད་བ། དེ་ཡིན་ཙང་ད་སྲོག་འཛིན་གྱི་རྒྱུ་བ་དེ་901་རྫོགས་ནས་ནི་ཐུར་སེལ་ལ་ཕར་འཕོ་འགྲོ་དུས་སྣ་བུག་ཁོ་དེ་ག་རང་རེད་བ། ཐུར་སེལ་ཡིན་ན་འདྲ་སྲོག་འཛིན་ཡིན་ན་འདྲ་ད་སྣ་བུག་གཉིས་ཀ་ནས་འཕོ་དེ་ཤོར་བ། སྣ་བུག་གཉིས་ཀ་དེ་རྒྱུ་དེ་ཤོར་བ་དེ་སྣ་བུག་འཕོ་བ་ཡོད་མ་རེད་ཟེར། ཨ་ནི་ག་རེ་རེད་ཟེར་ན་དཀྱིལ་འཁོར་གྱི་འཕོ་བ་ཟེར། ཁོ་རྩ་བའི་རླུང་ཁོ་རང་བརྗེ་བོ་རྒྱག་ཡོད་རེད། འོ་དེ་ལ་དཀྱིལ་འཁོར་གྱི་འཕོ་བ་ཟེར། རྩ་བའི་རླུང་བགྲོད་པ་གཅིག་རྫོགས་དུས་གཅིག་འགོ་བཙུགས་ཡང་དེ་ལ་ཨ་ནི་དཀྱིལ་འཁོར་གྱི་འཕོ་བ་ཟེར་མིང་བཏགས་རེད། འོ་ད་དེ་ངེས་པ་བྱས་ན་དེ་ནས་གལ་མི་འདུག་བ་རང་ལུགས་ལ། ད་རྩ་འདབ་ཀྱི་འཕོ་བ་ཟེར་ཡ་དེ་དེ་ནི་ག་འདྲ་ཟེར་ན་དཀྱིལ་འཁོར་གྱི་འཕོ་བ་དང་འདྲ་བོ་འདྲ་བོ། དཔེར་ན། སྙིང་ག་གི་རྩ་འདབ་བརྒྱད་ཡོད་རེད་བ། སྙིང་གའི་རྩ་འདབ་བརྒྱད་ཀྱི་ནང་ནས་ཉིན་ཞག་རེ་རེའི་ནང་ནས་རྩ་འདབ་རེ་རེའི་ནང་རླུང་ག་ཚོད་རྒྱུ་དགོས་ན་དེ་རྒྱུ། ཨ་ནི་དེ་ཕར་ཕྱོགས་རྩ་འདབ་དེ་ལ་ཕར་འཕོ། འདུག་སེ་བྱས་ནས་སྐོར་ར་རྒྱག་དེ་ལ་རྩ་འདབ་ཀྱི་འཕོ་བ་ཟེར། འོ་ད་ཐུག་ས་ཡོད་རེད། རྩ་འདབ་འཕོ་བ་དེ་ལ། སྤྱི་བོ་རྩ་འདབ་ཡིན་ན་ཁོ་32་ཡོད་རེད་བ། འཕོ་བ་32། མགྲིན་པ་ལ་ཡིན་ན་16་ཡོད་རེད་བ། སྙིང་ག་ལ་བརྒྱད། ལྟེ་བ་ལ་བྱས་ན་ཨ་ནི་64་རེད་བ། འོ་ད་དེ་ཚོ་ལ་འཕོ་བ་འཕོ་བ་ཟེར་བ་དེ་ངེས་བསྡད་ན་ཨ་ནི་ཕལ་ཆེར་ད་ཨ་ནི་ཅིག་ཁོ་སྒྲོམ་གཞི་འདྲ་བོ་དེ་ངེས་འགྲོ་གི་འདུག་ད་ཡིན་དུས་ནི་ད་འདི་ནས་མ་ད་དཔེར་ན་འདུག་སེ་འདུག་བ། ཨ་ནི་ད་ཆུ་ཚོད་ཟེར་ཡ་གཅིག་ཡོད་རེད། འཕོ་བ་ཟེར་ཡ་གཅིག་ཡོད་རེད། ཨ་ནི་ག་ས་དབྱུ་གུ་ཟེར་ཡ་གཅིག་འོ་དེ་ཚོ་གི་རྩི་སྟངས་འདྲ་བོ་དེ་ཚོ་དེ་ནི་ག་འདྲ་རེད་ཟེར་ནས་ལབ་ཡོང་དུས། ཨ་ནི་འོ་ལགས་སོ། ད་འདི་ལ་ཨ་ནི་ཅིག་གསང་བ་འདུས་པ་རང་གི་ལུགས་ནང་བཞིན་བྱས་ན། ད་ཕལ་ཆེར་རླུང་གི་འཕོ་བ་དེ་ལ་24་ཁས་ལེན་དགོས་འདུག 24། 24་དེ་ད་ལྟ་ང་རང་ཚོ་རྩ་བའི་རླུང་བཞི་དེ་ལ་ཉིན་མཚན་ཆ་གཅིག་གི་ནང་ལོགས་ལ་རྩ་བའི་རླུང་རེ་རེ་ལ་སྐོར་ར་དྲུག་དྲུག་འཁོར་རེད་བ། འོ་དེ་གས་དེ་ཡར་བསྡོམས་འོང་དུས་24། འོ་དྲུག་བཞི་24་ཡོད་རེད་ད། དཔེར་ན་མི་དྲུག་འདྲ་བོ་ཅིག་མི་བཞི་ཡོད་ན། ད་ཕ་གི་ཅིག་སྐུ་སྲུང་འདྲ་བོ་ཅིག་བསྡད་དགོས་ཀྱི་ཡོད་ན་ནི་དེ་ཁོ་ཆུ་ཚོད་རེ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 ་ཉིན་ཞག་ཆ་གཅིག་ནང་ཆུ་ཚོད་རེ་རེ་རེ་བསྡད་དགོས་ཀྱི་ཡོད་ན་ཁོ་རེ་རེ་ལ་ཆུ་ཚོད་གཅིག་བསྡད་ཡང་མི་གཉིས་པ་དེ་བརྗེ་བོ་བརྒྱབ། འོ་དེ་འདྲས་བྱས་ན་ཉིན་ཞག་གཅིག་གི་ནང་ལ་མི་གཅིག་ལ་ཨ་ནི་ག་རེ་ཟེར་ཐེངས་མ་དྲུག་འཁོར་བ་རེད་བ། ཉིན་མོ་ལན་གསུམ་མཚན་མོ་ལན་གསུམ་འཁོར་བ་རེད་བ། འོ་དེ་ནང་བཞིན་རེད། ཁོ་རང་ནི་ཅིག་འཕོ་བ་ཟེར་ཡ་དེ་བརྗེ་བོ་རྒྱག་ཡ་དེ་ལ་གོ། འོ་དེ་ཡིན་ད་འཕོ་བ་24་བརྩི་ཆོག་རེད། འོ་ད་ཐུག་ས་རེད། ཨ་ནི་འཕོ་བ་24། ཨ་ནི་སྡོམ་འབྱུང་དེ་ཚོ་མ་རྒྱུད་དེ་ཚོ་ནི་ཨ་ནི་ཡང་འཕོ་བ་16་བཤད་ཀྱི་འདུག་འཕོ་བ། འཕོ་བ་དེ་16་ལ་བཤད་དེ། ད་དེ་16་བཤད་ཡ་དེ་ག་རེ་ཟེར་ན་དེ་ག་རེ་དབང་དུ་བྱས་རེད། གཙོ་བོ་མགྲིན་པ་གི་རྩ་འཁོར་16་ཡོད་རེད་བ། འོ་དེ་གི་དབང་དུ་བྱས་ནས་ནི་16་བཤད་དེ་ཡང་འདྲ་དེ་འདྲ་ཡོད་རེད། ཡང་ཁ་ཤས་ནང་ལ་ཨ་ནི་འཕོ་བ་12་བཤད་གི་རེད། འཕོ་བ་12། འཕོ་བ་12་བཤད་ཡ་དེ་ག་རེ་ཟེར་ན་ད་ད་ལྟ་དེ་རེད། རྩ་བའི་རླུང་བཞི་དེ་ལ་ཁོ་སྣ་བུག་གི་འཕོ་བ་དེ་ཡོད་མཁན་དེ་ག་རེ་རེད་ཟེར་ན། མཉམ་གནས་དེ་གྱེན་རྒྱུ་གཉིས་ལ་སྣ་བུག་གི་འཕོ་བ་ཡོད་རེད་བ། དེ་ལྟར་མཉམ་གནས་ཀྱི་འཕོ་བ་དྲུག་གྱེན་རྒྱུ་འཕོ་བ་དྲུག་དེ་ཡང་བསྡོམས་ན་12་དེ། འོ་དེ་ཡིན་ཙང་སྣ་བུག་གི་འཕོ་བ་ཡོད་མཁན་དེ་12། སྣ་བུག་གི་འཕོ་བ་མེད་མཁན་དེ་ལ་སྲོག་ཐུར་གཉིས་རེད་བ། ཁོང་གཉིས་12་ཡོད་རེད་བ། དེ་གཉིས་ཡང་བསྡོམས་པའི་སྣ་བུག་གི་འཕོ་བ་དང་། དཀྱིལ་འཁོར་བའི་འཕོ་བ་ཅི་རིགས་བྱས་ན་ཁོ་རྩ་བའི་རླུང་བཞི་ཀ་ལ་ཨ་ནི་འཕོ་བ་24་བྱས། སྣ་བུག་གི་འཕོ་བ་རྐྱང་རྐྱང་ལ་བརྩི་དགོས་ཀྱི་ཡོད་ན་དེ་ནི་ འོ་ལགས་སོ། བྱེད་མཉམ་གཉིས་ནི་མ་གཏོགས་བརྩི་ཡ་མེད་དུས་ཨ་ནི་འཕོ་བ་12ཟེར་བ་ད་ཐུག་ས་རེད། དེ་ཡིན་དུས་འཕོ་བ་12བརྩི་བ་དེ་ཚོ་ཕལ་ཆེར་ད་ག་རེ་ལ་དགོངས་པ་རེད་ཟེར་ན། སྣ་བུག་གི་འཕོ་བ་རྐྱང་རྐྱང་གྲངས་ཀ་བརྒྱབ་བསྡད་པ་འདྲ་བོ་རེད། དེ་ནས་ཡང་དུས་འཁོར་དེ་ཚོ་ལས་འཕོ་བ་12བརྩི་ཡ་དེ་ཚོ་ཨ་ནི་ལྟེ་བའི་རྩ་འདབ་16ཡོད་པའི་ནང་གི་བཞི་སྟོང་པ་བྱས། ལྷག་མ་12དེ་གིས་ནི་ལྟེ་བའི་རྩ་འདབ་12ཀྱི་འཕོ་བ་ལ་ཨ་ནི་གྲངས་ཀ་བརྒྱབ་བསྡད་པའི་བཟོ་འདྲ། འོ་ད་དེ་འདྲའི་འདྲ་མི་འདྲ་འདུག་བ། འོ་དེ་ཚོ་རེད་ད། དེ་ལྟར་འཕོ་བ་དེ་ལ་འདྲ་མི་འདྲ་མང་པོ་ཡོད་རེད། དེ་ནས་ད་ཆུ་ཚོད་རྩི་སྟངས་དེ་ཕལ་ཆེར་གཅིག་པ་གཅིག་པ་འདྲ་བོ་ཡིན་གྱི་རེད་ད། ཆུ་ཚོད་དེ་ནི་32རེད་ད། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32རེད་བ། འོ་དེ་ཚོ་ཆུ་ཚོད་ཕལ་ཆེར་བྱས་ན་32འདྲ་བོ་ཅིག་བརྩི་གི་རེད་ད། ཆུ་ཚོད་32། དེ་ནས་དབྱུ་གུ་བརྩི་ཡ་དེ་ད་ལྟེ་བའི་རྩ་འདབ་64རེད་བ། འོ་དེ་གི་ཚོད་འདྲ་བོ་ཅིག་བརྩི་གི་རེད་ད་དབྱུ་གུ། དབྱུ་གུ་ཟེར་དེ་ཡ་དེ་ཚོ་ག་རེ་རེད་ཟེར་ན་ད་སྔོན་མ་དེ་ལ་རྒྱལ་པོའི་ཕོ་བྲང་ནང་ནས་ད་ག་རེ་ཟེར་ཅི། ཁོ་རང་ཚོ་ཆོས་དང་དེ་ཚོ་གི་རྟགས་འདྲ་བོ་ག་འདྲས་བཞག་གི་ཡོད་ན་དེ་ཚོ་བཞག་ནས་ཨ་ནི་དུས་ཚོད་ཚོད་འཛིན་བྱས། ཨ་ནི་དེ་འདྲའི་དུས་ཚོད་འདྲ་བོ་རེ་རེ་ཟིན་སོང་ན་སྔགས་ལ་དབྱུ་གུ་གི་རེ་རེ་བརྡུང་། དུས་ཚོད་དེ་དེ་འདྲ་བྱེད་དགོས་ས་རེད་བ། ད་ལྟ་འདི་ནི་དྲིལ་བུ་གཅིག་བརྡུང་འདུག་ཆུ་ཚོད་རེ་རེ་ལ། འོ་དེ་བཟོ་འདྲ་ཅིག་འོ་དེ་ཆགས་ནས་ཁོ་ཉིན་ཞག་གཅིག་ལ་64བརྡུང་དགོས་ས་རེད་བ། འོ་ཆ་64བྱས་ན་འོ་དེ་ཆགས་ནས་དབྱུ་གུ་ཟེར་མིང་བཏགས་ཡིན་རོ། ཁོ་དུས་ཚོད་འདྲ་བོ་དེ་ཆ་60 ཉིན་ཞག་གཅིག་ལ་འོ་ལ་སོ་64ཟེར་ཉིན་མོ་32 མཚན་མོ་32བྱས་ནས་ཆུ་ཚོད་32རེད་བ། འོ། ཉིན་མོ་32 མཚན་མོ་32 ཆ་གཉིས་བྱས་ཡོད་དོ། འོ་དེ་དེ་ཡིན་རེད། ད་དབྱུ་གུ་གཉིས་ལ་ཨ་ནི་གཉིས་བསྡོམས་པའི་ཆུ་ཚོད་རེ་རེ་ཡིན་ས་རེད་བ། ཆུ་ཚོད་གཉིས་ཡར་བསྡོམས་ན་ཨ་ནི་དེ་ནས་འཕོ་བ་བརྩི་ཡོང་དུས་འཕོ་བ་16། འོ་ད་འདུག་སེ་བྱས་ནས་ཡང་རྩི་སྟངས་གཅིག་ཡོད་རེད། འོ་ད་དེ་ལ་སོགས་པ་ཅི་རིགས་ཡོད་རེད། ད་དེ་ཚོ་འོ་དེ་འདྲས་ཅིག་ངེས་སོང་ན་དེ་ནས་གཞན་མི་སྲིད་ཀྱི་དེ་འདི་ནང་ལ་ད་དོགས་པ་དོགས་གཅོད་ཏིག་ཏིག་ད་ཡོང་གི་རེད་བ། འོ་དེ་སྒྲོམ་གཞི་དེ་ད་དེ་འདྲས་ཅིག་ཐུགས་ལ་ངེས་པ་བྱས་ན་དེ་ནི་འགྲིག་གི་རེད་ད། འོ་ཡ་ད་དེ་ནས་མ་ཁ་སང་དུས་འཁོར་གྱི་ད་ཅིག་རྩ་འདབ་ཀྱི་འཕོ་བ་ལ་བརྩིས་ནས་རེད་བ། སྣ་བུག་འཕོ་བ་མ་བརྩི་བ་བྱས། རྩ་འདབ་ཀྱི་འཕོ་བ་རྐྱང་རྐྱང་ལ་བརྩིས་ནས་དེ་ནས། འོ་ལགས་སོ། དེ་ནས་འཕོ་བ་12བརྩིས་པ་དེ་ལ་དེ་ནས་ཨ་བྷ་ཡ་ཀ་ར་གིས་ཡང་དུས་འཁོར་དེ་སྒྲ་ཇི་བཞིན་དུ་ཁས་ལེན་དགོས་མེད་པས་སོ་ན་དཔེ་ཁ་ཤས་ཀྱིས་བཀོད་ནས་ཕར་བཀག་པ་རེད་བ། ད་ཡང་ཨ་བྷ་ཡ་གིས་རིམ་ལྔའི་འགྲེལ་པ་ཟླ་འོད་ནང་ལ་ཡང་ལུགས་མང་པོ་ཅིག་བཀོད་ཡོད་དེ་ད། འགྲེལ་པ་ཟླ་འོད་ལས་འདི་ནི་རེད་བ། བཀོད་པ་ལ་སོགས་པ་བསྟན་པ་བཞིན་དུ་ཞེས་བཤད་དོ། འགྲེལ་པ་ཟླ་འོད་ལས་དགོངས་པ་ལུང་སྟོན་ནི་འཕོ་བ་24སོ། དེ་ཚོ་གསང་བ་འདུས་པའི་ལུགས་རེད། འཕོ་བ་24། ད་ཐེངས་ཏན་ཏན་དེ་ག་རང་རེད། རང་ལུགས་འཕོ་བ་24ཡིན་ཟེར་དགོས་རེད། འཕོ་བ་24གསུངས་ལ། ལ་ལ་ན་རེ། སྣ་བུག་གཅིག་ལ་བར་མ་ཆད་པར་འཕོ་བ་གཉིས་བརྒྱུད་པའི་རྗེས་སུ་སྣ་བུག་གཞན་དུ་འཕོ་བས། ཞག་གཅིག་ལ་སྣ་བུག་གི་འཕོ་བ་ནི་12ཡིན་ཟེར། དེ་ལྟར་སྣ་བུག་འཕོ་བ་12། འོ་དེ་འདྲའི་ཡོད་མཁན་ཡོད་རེད། སྣ་བུག་འཕོ་བ་12བརྩི་མཁན། སྣ་བུག་གཅིག་ལ་བར་མ་ཆད་པ། འཕོ་བ་གཉིས་བརྒྱུད་པས་ཟེར། ད་བར་མ་ཆད་པ་ཟེར་འོང་དུས་དཔེར་ན་རྩ་བའི་རླུང་ཐུར་སེལ་གྱི་རླུང་འདྲ་བོ་དེ་ག་ཚོད་རྒྱུ་དགོས་ན་དེ་རྒྱུ། དེའི་གཞུག་དེ་ལ་ཨ་ནི་སྲོག་འཛིན་གྱི་རླུང་རྒྱུ། སྲོག་འཛིན་དང་ཐུར་སེལ་གཉིས་བར་མ་ཆད་པ་ཁོ་གཉིས་བར་མཚམས་མེད་པ་ཨ་ནི་བར་སྟོང་མེད་དེ་བ། སྲོག་འཛིན་རྒྱུ་བའི་རྗེས་སུ་ཐུར་སེལ་རྒྱུ་ནས། གང་ཅི་སྣ་བུག་གཅིག་གི་ནང་ལ་ཨ་ནི་རྩ་བའི་རླུང་གཉིས་བརྒྱུད་པའི་རྗེས་སུ་ཨ་ནི་སྣ་བུག་གཞན་དུ་འཕོ་བ་རེད། དེ་འདྲའི་འདྲ་བོ་བརྩི་ཡོང་དུས་ད་དེ་བྱེད་དུས་ཨ་ནི་འོ་ལགས་སོ། ཞག་གཅིག་ལ་འཕོ་བ་སྤྱིར་བཏང་འཕོ་བ་24ཡོད་རེད་བ། འཕོ་བ་24ཡོད་ཟེར་ཡ་དེ་ཨ་ནི་ཞག་གཅིག་ལ་འཕོ་བ་12ཡོད་ཟེར་མཁན་དེ་གི་སྣ་བུག་རེ་རེ་ནང་ནས་ཨ་ནི་འོ་ལགས་སོ། 24གི་གཉིས་གཉིས་བསྡོམས་བྱས་རེད་བ། འོ་དེ་དུས་12ཡོད་ཟེར། འོ་དེ་ན་འཕོ་བ་12ཡོད། དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། འཕོ་བ་12དེ་ཏོག་ཙམ་ཅིག་ཕྱི་ཟླ་འདི་སོགས་ཀྱི་ག་རེ་ཟེར་ན། ཕྱི་དང་ནང་གི་དུས་ཚོད་བརྩི་སྟངས་དེ་ཆ་འདྲ་བོ་འདྲ་ཅིག་ཡོད་རེད། སྤྱིར་བཏང་བྱས་ན། དཔེར་ན་ང་རང་ཚོ་ཉི་མ་གི་ཁྱིམ་12ཡོད་རེད་བ། ཉི་ཁྱིམ་12། ཀ་ཏྲ་འཁྲིག་པ་སྡིག་པ་སྲང་ཆུ་སྲིན་བུ་མོ་ཟེར་ནས་ང་རང་ཚོ་འདུལ་བའི་ནང་ལ་ཡོད་ཨ། འོ་དེ་ཚོ་དེ་ཉི་མའི་ཁྱིམ་12ཡོད་རེད་བ། ཕྱི་ལོགས་ལ། འོ་ཉི་མའི་ཁྱིམ་12དང་སྒོ་བསྟུན་ནས་ཨ་ནི་ནང་དུ་ཡང་ཨ་ནི་འཕོ་བ་12ཡིན་ཟེར། འོ་དེ་ཡིན་ཙང་འདི་གི་འཕོ་བ་12རེད་ཟེར། གཅིག་གི་འཕོ་བ་24རེད་ཟེར་སོང་གཉིས་བྱས། འཕོ་བ་12ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཕྱིར་ལོ་གཅིག་ལ་ཉི་མའི་འཕོ་བ་12བཞིན་ནོ་ཟེར་བ་དེ་བལྟ་དགོས་རེད། ད་བརྟག་གཉིས་ལས་འཕོ་བ་16བཤད་པ་རེད། འཕོ་བ་16ཡོད་རེད་གསུང་མཁན་ངས་ད་ཅི་ཞུས་ཡིན་པ། ག་རེ་ཟེར་ན་གཙོ་བོ་དགོངས་པ་གཞི་རྩ་དེ་མགྲིན་པའི་རྩ་འདབ་16ཡོད་ས་དེ་ལ་བསམ་དེ་རེད་བ། དེ་ཡིན་ཙང་བརྟག་གཉིས་ལས་འཕོ་བ་16ཏུ་བཤད་པ་ནི་མགྲིན་པའི་རྩ་འདབ་16ལ་དགོངས་སོ་ཟེར། ད་འདི་གི་འཕོ་བ་12འདོད་མཁན་དེ་གི་འོ་ན་བརྟག་གཉིས་ཀྱི་ནང་ལ་16བཤད་འདུག་བ་ཟེར་ན་དེ་རྩ་འདབ་ལ་དགོངས་ཟེར། མགྲིན་པའི་རྩ་འཁོར་ལ་དགོངས་སོ། དེ་འདྲའི་བྱས་ནས། ད་འདི་ལུགས་སྲོལ་འགྲེལ་པ་ཟླ་བའི་ནང་ལ་ད་འདོད་པ་ཁ་ཤས་ཀྱིས་བཀོད་ཡོད་རེད། འདི་ཚོ་འགྲེལ་པ་ཟླ་བའི་ནང་ལ་བཀོད་རྒྱུ་རྒྱུན་ས་རེད། འཕོ་བ་24ཡིན་ཟེར་མཁན་གཅིག 12ཡིན་ཟེར་མཁན་གཅིག་གཉིས་ཐོན་སོང་བ། ད་ཡང་གཅིག་གིས་འགྲེལ་བ་རེད་ཡང་། གཞན་དག་ན་རེ་སྣ་བུག་གཅིག་ལ་འཕོ་བ་24། འཕོ་བ་ཕྱེད་དང་གཉིས་བརྒྱུད་པའི་རྗེས་སུ་སྣ་བུག་གཞན་དུ་ཕྱེད་དང་གཉིས་བརྒྱུད་པས་ཞག་གཅིག་ལ་འཕོ་བ་16ཡིན། ད་གཅིག་དེ་ཕྱེད་ཀ་ཕྱེད་ཀ་རེད་བ་དོན་དག 24དེ། ཨ་ནི་འོ་ལགས་སོ་ཁོ། གཅིག་དེ་ཕྱེད་ཀ་ཕྱེད་ཀ་ཡར་འདོན་16བཟོས་བྱས་ན་དེ་དེ་ཨ་རེད་བ། ཨོ། ནམ་རྒྱུན་16། ཨོ་དེ་རེད་བ། 16། 16ཡོད་ཡོད་རེད་མ་རེད་བ། ཡོད་ཡོད་མ་རེད་བ། དེ་ནི་དེ་ག་དེ་ན་ཨ་ནི་བརྒྱད་དེ་ཕར་ཕྱེད་ཀ་ཕྱེད་ཀ་དགུ་དེ་ཕར་བརྒྱབ་བྱས་གཅིག་དེ་ཕྱེད་ཀ་ཕྱེད་ཀ། ཨོ་དེ་འདྲ་བྱེད་དུས་ཞག་གཅིག་ལ་འཕོ་བ་16ཏུ་འགྱུར་ཏེ། ལྟེ་བའི་པདྨའི་རིམ་པ་གསུམ་ལ་རྩ་འདབ་16ཡོད་པ་བཞི་དོར་ནས་འཕོ་བ་12སུ་བཞག་པས་ཕྱི་རོལ་དང་མཐུན་པ། འདུག་བ་ད། ཞག་གཅིག་ལ་འཕོ་བ་16ཏུ་འདོད་དེ། ལྟེ་བའི་པདྨའི་རིམ་པ་གསུམ་པ་ལ་རྩ་འདབ་16ཡོད་པའི་བཞི་དོར་ནས་འཕོ་བ་12སུ་བཞག་པས་ཕྱི་རོལ་དང་མཐུན་པར་བྱའོ། སྤྱིར་བཏང་རྩ་འདབ་16ཡོད་ཡིན་ཙང་ལྟེ་བའི་ནང་མ་དེ་ལ་16ཡོད་ཡིན་ཙང་ནི་ཨ་ལ་སོགས་དང་། དེ་ཡིན་ཟེར་བ་འདྲ་ད། འཕོ་བ་16ཡིན་ཟེར་ད་དོན་དག་འདྲ་བོ་དེ། ཡིན་ན་ད་དེ་བཞི་སྟོང་པ་རེད་ཟེར་ས་ཕྱི་རོལ་དང་མཐུན་པར་བྱའོ་ཟེར། ཡང་ན་ཕྱི་ནང་ཐམས་ཅད་དུ་མཐུན་པར་བཞག་མི་དགོས་སོ། འོ་དེ་བྱས་ན། ཕྱི་ལུགས་ལ་ཁོ་ཉི་མའི་ཁྱིམ་12ཡོད་ན་ཡོད་མེད་ན་མེད། འཕོ་བ་16ཡིན་ཟེར་བ་དེ་འདྲ་ཕྱོགས་གཉིས་ཀ་ལ་ཕྱི་ནང་དུ་འཕོ་བ་ཕྱེད་དང་གཉིས་ཀྱི་ཕྱེད་དུ་བཞག་པའོ་ཟེར། ད་གང་ཅི་འོ་ལ་སོགས་འཕོ་བ་16བཞག་ན་འདྲ་12བཞག་ན་འདྲ་ལུགས་སྲོལ་གཅིག་རེད། གང་ཅི་མདོར་བསྡུ་ན་འོ་ལ་སོགས་དགུ་བརྒྱ་པ་ཕྲག་གཅིག་ལ་འཕོ་བ་བྱེད་སྟངས་གཅིག་དཀྱིལ་འཁོར་གཉིས་གཉིས་ཀྱི་བར་མ་ཆད་པ་ལ་འཕོ་བ་བརྩི་སྟངས་གཅིག་གཅིག་དང་ཕྱེད་ཀ་ཕྱེད་ཀ་ལ་འཕོ་བ་རེ་བརྩི་སྟངས་གཅིག་འོ་ད་དེ་ནི་མི་འདྲ་བ་གསུམ་རེད་ད་དོན་དག་ཨོ་གཉིས་ཀ་ཕྱི་ནང་དུ་འཕོ་བ་ཕྱེད་དང་གཉིས་ཀྱི་འཇུག་རྡོ་རྗེ་ཕྲེང་བ་སོགས་ལས། ཨོ་ད་ཐུན་ཕྱེད་དུ་བཞག་གོ་ཟེར། ཕྱེད་དང་གཉིས་ཀྱི་ཐུན་ཕྱེད་དུ་བཞག་གོ། རྡོ་རྗེ་ཕྲེང་བ་སོགས་ལས་འཕོ་བ་རེའི་ནང་གི་ཐུན་ཕྱེད་དུ་བཞག་པ་ཙམ་ལས་འགལ་བ་མེད་བཞིན་འཆད་དོ། ད་རྡོ་རྗེ་ཕྲེང་བ་དུ་འཕོ་བ་24བཤད་པ་དེ་མིན་འགྲོ། འཕོ་བ་24འཕོ་བ་གཉིས་གཉིས་ཀྱི་སྣ་བུག་གི་འཕོ་བ་རེ་བྱེད་པའི་ལུགས་ཀྱིས་འཕོ་བ་16བཤད་པ། འོ་ལགས་སོ། འོ་ལགས་སོ། དེ་ནས་ད་འདི་དེ་ཡིན་པ་རེད། འཕོ་བ་24ཟེར། འཕོ་བ་གཉིས་གཉིས་ཀྱི། འོ་ལགས་སོ། སྣ་བུག་གི་འཕོ་བ་རེ་བྱེད་པའི་ལུགས་ཀྱིས། འཕོ་བ་གཉིས་གཉིས་ཀྱི་ཟེར་བ་རེད། སྣ་བུག་གི་འཕོ་བ་རེ་དང་འཕོ་བ་12བྱེད་མཁན་དེ་རེད་བ། བྱེད་པའི་ལུགས་ཀྱིས་འཕོ་བ་16བྱེད་པ་འཛིན་པའི་རྩ་འདབ་ལ་དགོངས་ཀྱི་སྣ་བུག་གི་འཕོ་བ་མིན་པ་དང་། 24ཕྱེད་དང་གཉིས་གཉིས་ཀྱི་སྣ་བུག་གི་འཕོ་བ་རེ་བྱེད་པའི་ལུགས་ཀྱིས་འཕོ་བ་12ཞེས་བཤད་པ། ལྟེ་བའི་རྩ་འདབ་ལ་དགོངས་ནས་ཕྱི་ཡི་འཕོ་བ་དང་མཐུན་པར་བྱེད་ཀྱི་སྣ་བུག་གི་འཕོ་བ་ལ་དགོངས་པ་མིན་པ། དེ་ལྟར་སྣ་བུག་འཕོ་བ་12མ་གཏོགས་མེད་ཟེར་བ་དོན་དག་ག་རེ་24བྱེད་པ་དེ་ལགས་སོ། དགོངས་པ་མ་རེད། ཨ་ནི་12བྱེད་པ་དེ་ཏག་ཏག་ག་ཟེར་16བྱེད་པ་དེ་ཏག་ཏག་དགོངས་པ་མ་རེད། དེ་ལྟར་སྣ་བུག་འཕོ་བ་12ཡིན་ཟེར་ག་རྡོ་རྗེ་ཕྲེང་བ་སོགས་ལས་འཕོ་བ་རེའི་ཐུན་ཕྱེད་དང་དགོངས་པ་ལུང་སྟོན་གྱི། ལགས་སོ། འཕོ་བ་ཕྱེད་དང་གཉིས་ཀྱི་ཐུན་ཕྱེད་རེ་ཡིན་པས་མི་ལྟོས་པར་བཤད་པ་ན་མི་འགལ་བར་འདོད་པའོ། ད་གང་ག་འགྲིག་འདུག་འདུག་མེ་ཉི་ལས། 24གསུངས་པ། ལགས་སོ། ཐུན་ཕྱེད་པ་24བཤད་དོ། ད་རང་ལུགས་ལ་འཕོ་བ་24རེད་བ། ད་འཕོ་བ་16དང་12གང་རུང་ཁས་ལེན་ན། ཨ་ནི་མེ་ཡང་24འཕོ་བ་24བཤད་པ་དེ་ཐུན་ཕྱེད་ལ་དགོངས། ངོ་མ་འཕོ་བ་དེ་ཡང་12ཡིན་ཟེར་བ་དེ་འདྲའི་བཤད་མཁན་ཡོད་རེད། དེ་དག་གིས་ནི་ལྷ་མོ་བཞི་ཡི། ལགས་སོ། རླུང་འཕོ་ཐེངས་རེ་ལ་24བཤད་ཟེར་དགོས་སོ། ད་དེ་ཡང་ནང་གསེས་ཀྱི་ཡོང་སྒོ་རེད་བ། ཐུབ་པ་དཔལ་གྱི་དགོངས་པ་ལུང་སྟོན། ཐུབ་པ་དཔལ་གྱི་དགོངས་པ་ལུང་སྟོན་ལས་ཞག་གཅིག་ལ་དགུ་བརྒྱ་པ་24། ལགས་སོ། དགུ་བརྒྱ་པ་24བཤད་པ་སྣ་བུག་གི་འཕོ་བའི་དབང་དུ་བྱས་ལ། དགུ་བརྒྱ་པ་24བཤད་པ་འོ་རེད། ད་དེ་ཐུགས་དགོངས་ད་དེ་ཟེར་བ། ང་ལ་སོ་ཨ་བྷ་ཡ་ཀ་རེད། ཐུབ་པ་དཔལ་གྱི་མ་རེད། རིམ་ལྔའི་འགྲེལ་བ་ཐུབ་པ་དཔལ་ཟེར་དེ་གི། ཐུབ་པ་དཔལ་གྱི་དགོངས་པ་ལུང་སྟོན་ལས་ད་འཕོ་བ་དགུ་ཁོ་རང་གི། ཐུབ་པ་དཔལ་གྱི་དེ་ག་ཡིན་པར་ད་གསང་བ་འདུས་པ་ནང་བཞིན་བྱས་ན་འཕོ་བ་29་ཡོད་ཟེར་གྱི་ཡོད་ས་མ་རེད། འཕོ་བ་16་དང་12་གང་རུང་ཅིག་ཡོད་ཟེར་གྱི་ཡོད་ས་རེད། དེ་ཚེ་24་དེ་ལ་ད་དགོངས་གཞི་བཞག་འོང་འདུག་བ། ལུང་སྟོན་ལས་ཞག་གཅིག་ལ་འཕོ་བ་24། ལགས་སོ་རེད། དེ་924་བཤད་པ་སྣ་བུག་གི་འཕོ་བའི་དབང་དུ་བྱས་ལ། སྣ་བུག་གི་འཕོ་བའི་དབང་དུ་བྱས་ལ། འཕོ་བ་24་ཟེར་བ་དྲང་དོན་རེད་ཟེར་དོན་དག་ཀྱེ་རྡོ་རྗེ་འཕོ་བ་16་ཏུ་བཤད་པ་ངེས་དོན་ཡིན། ཐུབ་པ་དཔལ་གྱིས། ད་ལྟ་ད་འདི་ཚོ་ག་རེ་ཟེར་ན་ཐུབ་པ་དཔལ་གྱིས། འཕོ་བ་16་བཤད། གསང་བ་འདུས་པའི་ཨ་ནི་24་བཤད་པ་དྲང་དོན་ཡིན། དེ་ཡང་སྣ་བུག་གི་འཕོ་བ་ལ་འདོད་ཟེར། འཕོ་བ་16་དེ། ཇི་ལྟར་ཕྱི་རོལ་དེ་བཞིན་ནང་ཞེས་པ་དང་མཐུན་པས་སོ། དེ་ཟེར་བ་ད། ཇི་ལྟར་ཕྱི་ལོགས་ལ་ད་འཕོ་བ་16་ཟེར་ད་ག་རེ་བ་དེ་བྱེད། དེ་ལ་འདུས་པས་རྩ་རྒྱུད་དང་བཤད་པའི་རྒྱུད་གཞན་གྱིས་ནི་དཀྱིལ་འཁོར་བཞིའི་སྣ་བུག་ནས་རྒྱུ་བའི་འོད་ཟེར་རྩ་བ་བྱེད་པ་མ་བཤད་ལ། དགོངས་པ་ལུང་སྟོན་ད་ལྟར་འགྱུར་བ་ལ་གོང་། ལགས་སོ། རླུང་དཀར་སེར་དམར་ནག་བཞི། རེ་རེ་ལ་ལྷ་མོ་བཞི་ཡི་རླུང་225་པ་ཚན་པ་བཞི་བཞི་རེ་བསྡོམས་པས་བརྒྱ་ཕྲག་དགུ་དང་། དེ་ཡང་ཞག་གཅིག་ལ་900་པ་ཚན་པ་24་རྒྱུ་བའི་རིམ་པས་24600་རྒྱུ་ཞེས་གསུངས་པ་དེ་རྡོ་རྗེ་ཕྲེང་བ་དང་བསྒྲིལ་ན་རྩ་བའི་རླུང་རེ་དང་900་པ་རེ་རེ་རྒྱུ་མཁན་གྱིས་གསུངས། འཕོ་བ་གཅིག་ལ་900་པ་ཕྲག་རེ་རེ་རྒྱུ་མཁན་རྒྱུ་བ་ཅེས་གསུངས་ཡོད་ད། ད་རྒྱུ་མཁན་གྱི་རླུང་དེ་ཡན་ལག་གི་རླུང་ཡིན་དོ། རྩ་བའི་རླུང་ཡིན་པ་དེ་གསལ་པོ་མེད་ན་ཡང་དེ་ཨ་ནི་ག་རེ་ཟེར་ན་རྡོ་རྗེ་ཕྲེང་བ་དང་ཕར་བསྒྲིལ་འོང་དུས་ཨ་ནི་རྩ་བའི་རླུང་ཡིན་པ་གསལ་པོ་རེད་པ། དེ་བསྒྲིལ་བ་ན་ཨ་ནི་འོང་ལགས་སོ། ད་རྩ་བའི་རླུང་ཡིན་དེ་ལ། རྩ་བའི་རླུང་བཞི་དེ་ལ་ཨ་ནི་ཉི་མ་ག་ཟེར་ཞག་གཅིག་ལ་འཕོ་ཐེངས་24་རེད་ཟེར། དེ་ཡང་འཕོ་བ་རེ་རེའི་གཙོ་བོ་བྱས་ནས་གཞན་གསུམ་རང་གི་ནང་དུ་ཆུད་པའི་ཚུལ་གྱིས་རྒྱུ་བ་ལ་900་པ་རེ་བྱེད་པའོ། རྡོ་རྗེ་ཕྲེང་བ་ལས། རླུང་བཞི་པོ་རྒྱུ་བ་ན་ཐུན་བཞི་རེ་གནས་པར་གསལ་བར་བཤད་ལ། དེའི་དོན་བོད་ཀྱི་མཁས་པ་སྔ་མ་རྣམས་རླུང་900་རེ་རྒྱུ་བའི་ཡུན་ལ་བྱེད་ཅིང་ཐུབ་པ་དཔལ་ཡང་འདུས་པའི་ལུགས་ཀྱི་ལགས་སོ། ཐུན་བཞི་དེ་དག་ད་གང་ཉིད་མདོར་བསྡུ་ན་གསང་བ་འདུས་པའི་ལུགས་ལ་ལགས་སོ། འཕོ་བ་24་དེ་རེད་ཟེར་བའི་དོན་དག་ད། དེ་ཡང་རྩ་བའི་རླུང་བཞི་ལ་བརྩི་ཞེས་དང་། ཅེས་དེ་དང་བཅས་ཏོ། ལེའུ་15་པའི་སྒྲོན་གསལ་ལས། རླུང་900་པ་ཕྲག་རེ་རྒྱུ་བའི་དུས་སུ་རྡོར་གདན་དུ་ཞི་སོགས་ཀྱི་ལས་སྒྲུབ་པར་བཤད་ལ། ལེའུ་15་པའི་སྒྲོན་གསལ་དུ་བཤད་པའི་རྒྱུད་ལས་ཞེས་དྲངས་པའི་ལུང་གིས་འབྱུང་བ་བཞི་ཡི་རླུང་ཐུན་ཕྱེད་ཕྱེད་དུ་གནས་པར་གསུངས་པའི་དོན་བཀྲལ་བ་ན། གསང་གནས་ལ་སོགས་པའི་གནས་བཞི་ནས། དཀྱིལ་འཁོར་བཞི་ཡི་རླུང་འབྱུང་སྟེ་འོ་ད་དེ་བཞི་གི་ཉིན་ཞག་རེ་རེ་ལ་ཨ་ནི་900་པ་ཕྲག་24་རྒྱུ་མཁན་དེ་རྩ་བའི་རླུང་ཡིན་པ་དེ་གྲུབ་བདེ་བཞིན་དུ། དཀྱིལ་འཁོར་བཞི་ཡི་རླུང་བྱུང་སྟེ་ཐུན་ཕྱེད་དུ་གནས་པའི་ཚེ་ཞི་བ་ལ་སོགས་པའི་ལས་བཞི་བྱ་བ་ཤེས་འོང་དུས་ནི་ཁོ་ག་རེ་ཟེར་ན། ལས་བཞི་བྱེད་པ་གསུངས་འོང་དུས་དེ་ནི་ལས་བཞི་དེ་རྩ་བའི་རླུང་བཞི་ལ་སྦྱར་དེ་གསལ་པོ་རེད། ག་རེ་ཟེར་ན་ཐུར་སེལ་སེར་པོ་རེད་བ། དེ་གི་རྒྱས་པའི་ལས་སྒྲུབ་པ་དང་། ཡང་དེ་གི་དེ་ད་ཁོ་900་པ་ཕྲག་གཅིག་ཕྲག་24་རྒྱུ་མཁན་དེ་རྩ་བའི་རླུང་ཡིན་པ་གསལ་པོ་རེད་འདུག་གསུངས་རེད། ད་ཞི་བ་ལ་སོགས་པའི་ལས་བཞི་བྱ་བ་བཤད་པས། ཐུན་ཕྱེད་རེ་ཡི་ཡུན་900་རེ་ཡིན་ལ་ཟེར་བ་དེ། རྩ་བའི་རླུང་རྒྱུ་བའི་ད་ཐུན་ཕྱེད་ཀ་ཟེར་མིང་བཏགས་བསྡད་ཡ་དེ་ལ་འོ་ལགས་སོ་900་རེ་ཡིན་ལ། དཀྱིལ་འཁོར་བཞི་ཡི་རླུང་སྣ་སྒོར་རྒྱུ་བ་ན་རྒྱུ་ཐེབས་དེ་ཡུན་ཇི་ཙམ་གནས་པའི་ཚེ། ད་སྐབས་འདིར་ཐུན་ཚད་བཤད་བསྡད་ཡ་དེ་རེད་བ། ཐུན་ཚད་ཀྱིས་མཛེས་པར་སྣང་བས། ཐུན་ཕྱེད་སྔ་མ་ལ་900་དང་ཡང་བར་མ་ཆད་དུ་900་བརྒྱུད་དེ་1800་བརྒྱུད་ནས་སྣ་བུག་གཞན་དུ་འཕོ་བ་བཤད་པ་དགོངས་པ་མིན་ནོ། ཇི་ལྟར་ད་ཡེ་དེ་གི་ག་རེ་ཟེར་ན། རྩ་བའི་རླུང་། སྣ་བུག་གཅིག་གི་ནང་ནས་རྩ་བའི་རླུང་གཉིས་བརྗེ་བོ་རྒྱག་གི་རེད་གསུངས་སོང་བ། དང་པོ་900། དང་པོ་ཨ་ནི་ག་རེ་ཟེར་ཐུར་སེལ་གྱི་རླུང་འདྲ་བོ་གཅིག་བྱས། ཨ་ནི་དེའི་བར་མ་ཆད་དུ་ཡང་འོ་ལགས་སོ་ག་རེ་སྲོག་འཛིན་གྱི་རླུང་ལྟ་བུའི་བརྒྱུད་ནས་ཨ་ནི་འོ་ལགས་སོ། དེ་ནས་འཕོ་བ་རེ་རེ་རྩ་བའི་རླུང་གཉིས་གཉིས། སྣ་བུག་རེ་རེ་ནས་རྩ་བའི་རླུང་གཉིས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 ་འགྲོ་དགོས་རེད་ཟེར་དེ་ལབ་སོང་ཨ། དེ་དགོངས་པ་མ་རེད། འཕོ་བ་རེ་རེ་ལ་རྩ་བའི་རླུང་རེ་རེ་མ་གཏོགས་འགྲོ་གི་ཡོད་མ་རེད། 900་པ་ཕྲག་གཅིག་གི་ནང་ལོགས་ལ་རྩ་བའི་རླུང་རེ་རེ་མ་གཏོགས། འོ་དེ་རེད་ཟེར་བ་དེ། བར་མ་ཆད་པ་དགུ་དགུ་བརྒྱད་བརྒྱད་བརྒྱུད་ནས་སྟོང་བཞི་འཕོ་བ་བྱེད་པ་དགོངས་པ་མིན་ནོ། ད་གིན་གྱི་ལུགས་གསུམ་པ་དེ་ལུགས་གསུམ་ཡོད་ར། སྣ་བུག་གཉིས་ནས་མཉམ་དུ་རྒྱུ་བའི་དཀྱིལ་འཁོར་གཉིས་ལ། སྣ་བུག་གི་འཕོ་བ་མེད་པའི་ཞག་གཅིག་གི་རླུང་ལ་སྣ་བུག་གཡས་གཡོན་དུ་འཕོ་བ་12་ཡིན་ཟེར་སོང་བ། ད་གིན་གཅིག་གི་དང་པོ་མན་ངག་ཉི་མ་རྣམས་འདོད་པ་གསུམ་བསྐུལ་བའི་འཕོ་བ་12་ཡིན་ཟེར་དོ། འོ་དེ་འགྲིག་གི་ཡོད་མ་རེད། རྩ་བའི་རླུང་བཞི་ཀ་ལ་བརྩི། སྣ་བུག་འཕོ་བ་12་མ་གཏོགས་བརྩི་ཡོད་མ་རེད་བ། དེ་ཡིན་ཙང་ཐུར་སེལ་སྲོག་འཛིན་དང་ཐུར་སེལ་གཉིས་ལ་སྣ་བུག་གི་འཕོ་བ་མེད་པ་རེད་བ། འོ་དེ་བྱེད་དུས་ནི་འཕོ་བ་12་བཤད་ཡོད་མ། སྣ་བུག་གཉིས་ནས་མཉམ་དུ་རྒྱུ་བའི་དཀྱིལ་འཁོར་གཉིས་ལ། སྣ་བུག་གི་འཕོ་བ་མེད་པའི་ཞག་གཅིག་གི་རླུང་ལ་སྣ་བུག་གཡས་གཡོན་དུ་འཕོ་བ་12་བྱེད་པའང་མིན་ནོ་ཟེར། བཤད་པའི་རྒྱུད་ལས་བཤད་པའི་རྒྱུད་ནི་དགོངས་པ་ལུང་སྟོན་ ཡིན་པ་ཤེས་བདག་དང་སྐལ་ལྡན་གྲགས་པས་གསུངས་ཏེ་ད་ལྟ་འགྱུར་བ་ལ་མེད་ཀྱང་འཕྲོས་ལས་འདུག་པས་མི་འགལ་ལོ། འོ་དེ་ཅི་འོ་ན་གྲོལ་བའི་ཐིག་ལེ་ལས། ད་འདི་རྩོད་པ་ཅིག་རེད་མ་ད། ད་ང་འོ་ལ་སོགས་དེ། གྲོལ་བའི་ཐིག་ལེ་ལས་ཕྱག་རྒྱ་བཞི་འབྲེལ་རེ་རེ་བཞིན། 225 སྟེ་དེ་བཞིས་བསྒྲིགས་པའི་900འོ། ད་དེ་དེ་ག་རང་རེད། ད་ལྟ་ང་རང་ཚོ་སྣ་བུག་འཕོ་བ་རེ་རེ་ལ་ཨ་ནི་900 པ་ཕྲག་རེ་རེ་བྱས། དེ་ནས་འཕོ་བ་24 བརྩིས་པའི་ཁྲི་ཕྲག་གཉིས་དང་ནི། ཆིག་སྟོང་དང་ནི་600འོ། ཞེས་འཕོ་བ་24གསུངས་པ་ཇི་ལྟར་དྲང་ཞེ་ན་ཟེར། སྣ་བུག་གི་འཕོ་བ་རེ་རེ་རྒྱུ། འདི་ནང་ལ་ག་རེ་ཟེར་ན་འདི་རྩོད་པ་རྒྱག་མཁན་དེ་གིས་ཨ་ནི། ཚུར་རྩོད་འོང་དུས་རང་ལུགས་ཀྱི་ཁས་ལེན་ག་རེ་བྱས་སོང་། ད་གིན་ཁ་ཅིག་གཅིག་གིས་སྣ་བུག་གི་འཕོ་བ་12ཡོད་རེད་ལབ་དུས་ག་ལ་དེ་མ་རེད། རྩ་བའི་རླུང་གཉིས་ལ་སྣ་བུག་གི་འཕོ་བ་ཡོད་མ་རེད་ཟེར་དེ་ཕར་བཀག་གི་རེད་བ། དེ་ཕར་བཀག་འོང་དུས་ཨ་ནི། རྩ་བའི་རླུང་གཉིས་ལ་ཨ་ནི་སྣ་བུག་གི་འཕོ་བ་མེད་ཟེར་ལབ་པ་ནི་འགྲིག་གི་མི་འདུག་ག་རེ་རེད་ཟེར་ན། རླུང་བཞི་ཀ་ལ་སྣ་བུག་གི་འཕོ་བ་24བརྩི་འོང་འདུག་འོ་དེ་ལུང་དེ་དྲངས་འོང་རེད་བ། འཕོ་བ་24གསུངས་པ་ཇི་ལྟར་དྲང་སྙམ་ན་འདི་མཐའ་དབུགས་འཕོ་བ་རེད། འདི་དང་ཞར་རླུང་གཉིས་ཀ་སྣ་བུག་རེ་རེ་ལ་དཀྱིལ་འཁོར་གཉིས་གཉིས་དང་མཉམ་དུ་རྒྱུ་བ་ལ་དཀྱིལ་འཁོར་གཉིས་གཉིས་བཤད་པས། དཀྱིལ་འཁོར་གཅིག་གཉིས་དཀྱིལ་འཁོར་གཉིས་ལ་སྣ་བུག་གཡས་གཡོན་དུ་འཕོ་བ་12། དཀྱིལ་འཁོར་གཞན་གཉིས་ལ་སྣ་བུག་ཏུ་མི་འཕོ་ཡང་ཨ་ནི་ག་རེ་ཟེར། དཀྱིལ་འཁོར་འཕོ་ཐབས་12བྱེད་པ་གཞུང་གི་དོན་རེད་ཟེར། འདི་གྲོལ་བའི་ཐིག་ལེ་གི་ཨ་ནི་ག་རེ་ཟེར་འཕོ་བ་24ཡིན་ཟེར་ཡ་དེ་ཨ་ནི་རྩ་བའི་དཀྱིལ་འཁོར་གྱི་འཕོ་བ་དང་སྣ་བུག་གི་འཕོ་བ་ཅི་རིགས་ཀྱི་དབང་དུ་བྱས་པ་རེད་མ་གཏོགས་ཨ་ནི་སྣ་བུག་རྐྱང་པ་གི་འཕོ་བ་དེ་24བརྩི་ཐུབ་ཀྱི་ཡོད་མ་རེད། ཡོད་མ་རེད། དེ་ཡོད་མ་རེད་ཟེར། འོ་དེ་ཡིན་ཙང་འཕོ་བ་24ཟེར་བ་དེ་འོ་ལགས་སོ། ངས་ད་གིན་གོང་ནས་ནི་ཞུས་ཡིན་པ་ག་རེ་རེད་ཟེར། གྱེན་རྒྱུ་དང་ཨ་ནི་མཉམ་གནས་གཉིས་ལ་སྣ་བུག་གི་འཕོ་བ་12ཡོད་རེད། སྲོག་འཛིན་དང་དུས་གསལ་གཉིས་ལ་དཀྱིལ་འཁོར་གྱི་འཕོ་བ་12ཡོད་རེད། དེ་ཡང་ཅི་རིགས་ཡང་སྡོམ་བརྒྱབ་དུས་ཨ་ནི་འཕོ་བ་24རེད། རེད་མ་གཏོགས་རྩ་བའི་འཕོ་བ་ཨ་ནི་སྣ་བུག་གི་འཕོ་བ་རྐྱང་རྐྱང་བྱས་ན་20ཡོད་མ་རེད་ཟེར་བ་དེ་ཅི་རིགས་ཡོད་པ་གཞུང་གི་དོན་ཡིན་པ་ཅི་རིགས་ཡང་བརྩིས་ནས་ཨ་ནི་ག་རེ་ཟེར་ན་24བཟོ་རྒྱུ་རེད་བ། གཞུང་གི་དོན་ཡིན་པས་གྲོལ་བའི་ཐིག་ལེ། འགྲེལ་པ་ལས་ཀྱང་སྣ་བུག་གཡས་གཡོན་དུ་འཕོ་བ་24བྱེད་པ་གཞུང་གི་དོན་མིན་ནོ། དེ་ཡོང་ཡ་ཡོད་མ་རེད་སྣ་བུག་འཕོ་བ། དེ་ཡིན་ན་སྣ་བུག་འཕོ་བ་24བྱས་སོང་ན་ནི་ཉིན་མཚན་ཆ་གཅིག་ལ་སྣ་བུག་རྐྱང་རྐྱང་ནས་འཕོ་འདུག་དགོས་པ་རེད་བ། དེ་ཡིན་ན་སྲོག་འཛིན་དང་དུས་གསལ་གཉིས་ལ་སྣ་བུག་ནས་འཕོ་འདུག་དགོས་པ་རེད། དོན་མིན་ནོ་ཟེར། གལ་ཏེ་དགོངས་པ་ལུང་སྟོན་གྱི་ལུགས་དེ་དག་ཡིན་ཀྱང་རྡོ་རྗེ་ཕྲེང་བའི་ཐུན་ཚན་ནི་དེ་དག་མིན་ཏེ་ཡང་བསྐྱར་རྩོད་པ་བྱེད་འདུག་བ། དེ་ཉིད་ལས། ཐུན་མཚམས་བརྒྱད་ནི་རབ་དབྱེ་ལས། དེ་ནི་རྗེས་འགྲོ་འདོད་པ་འབྱུང་། ཐུན་མཚམས་སོ་སོར་སྲོག་རྣམས་སུ། རྩོལ་བ་རེ་ནི་བརྟག་པ་སྟེ། 2700གྲངས་དེ་ནི། ཡང་དག་པར་ནི་ངེས་བཟུང་བྱེད། ཞེས་ཐུན་ཚོད་རེ་ཡི་རླུང་2700གསུངས་པས། ཐུན་ཕྱེད། ལགས་སོ། ཐུན་ཕྱེད་ཕྱེད། ཐུན་ཕྱེད་གཉིས། ཕྱེད་དང་བཅས་པས། བརྒྱ་ཕྲག་13འབྱུང་བའི་ཕྱིར་དང་། ཡང་དེ་ཉིད་ལས། དེ་ནས་སྤྲོ་བའི་སྦྱོར་བ་ཡིས། རིམ་གྱིས་ཐུན་ནི་བརྒྱད་བདུན་དུ། ཞེས་གསུངས་པས་ཞག་གཅིག་ལ་ཐུན་ཕྱེད་པ་16ཡིན་ནོ་སྙམ་ན། ད་གིན་ང་རང་ཚོ་གིས་ཨ་ནི་ཐུན་ཕྱེད་24ཡིན་ཟེར་གསུངས་པ་རེད་བ། ཐུན་ཕྱེད་24ཡིན། ཐུན་རེ་རེ་ལ་ཨ་ནི་900པ་ཕྲག་རེ་རེ་བརྩི་ཆོག་གསུངས་པ་རེད་བ། ད་དེ་ལ་ཁ་ཅིག་གིས་རྩོད་པ་འདི་ལ་ག་རེ་གསུང་གི་འདུག་ཟེར་ན། 900པ་ཕྲག་གཅིག་བརྩིས་ན་འགྲིག་གི་མི་འདུག་ཟེར། ག་རེ་ཟེར་ན། ཐུན་ཕྱེད་པ་ཨ་ནི་འདི་ལ་ག་རེ་བརྩི་དགོས་འདུག་ཟེར་ན། 16རེད་བཤད་འདུག་ཟེར་དེ་གསུང་གི་རེད། ཐུན་ཕྱེད་24བརྩི་རྒྱུ་མི་འདུག་ཕྱེད་པ་16རེད་འདུག་ཟེར་སྙམ་ན། ལུང་དང་པོའི་དོན་ནི་རྡོ་རྗེ་ཕྲེང་བ་ལས། བསྐྱེད་རིམ་མཐར་ཕྱིན་པའི་རྗེས་སུ་རྡོར་བཟླས་ཟླ་བ་དྲུག་གསུངས་པའི་ཟླ་བ་གཉིས་པ་ལ་སྒྱུ་འཕྲུལ་བཟླས་པས། རླུང་ལ་རྟོག་པའི་ཚེ་སྔར་ལྟར་གསུངས་པའི་ཞག་གཅིག་ལ་ཆ་མཉམ་བརྒྱད་བྱས་པའི་རླུང་རྣམས། ཆ་རྣམས་ཀྱི་རླུང་རྣམས་རྣལ་འབྱོར་པས་ཆེད་དུ་བྱས་པའི་རྩོལ་བས་མཉམ་པར་བྱེད་པའི་དོན་ཡིན་གྱི། དེ་འདྲ་བ་ལས་གཞན་པ་རྣམས་ཀྱི་རླུང་རྒྱུ་བའི་དབང་དུ་མཛད་པ་མིན་ནོ། ད་དེ་སྐབས་འདིའི་རླུང་གི་རྒྱུ་ཚུལ་དེ་མ་རེད་གསུངས་ཡོད་ཟེར་ད། དེ་ནི་རྗེས་འགྲོ་འདོད་པར་འགྱུར་ཟེར་མི་ཤེས་ད། འདི་སྤྱིར་བཏང་ཟླ་བ་རེ་རེ་རླུང་རྒྱུ་སྟངས་དེ་འོག་ནས་ཡོང་གི་རེད་དོ། འདི་གི་ཉམས་མྱོང་སྤྱིར་བཏང་དེ་རེད་བ། དེ་འདྲ་བ་ལས་གཞན་པ་རྣམས་ནི་རླུང་རྒྱུ་བའི་དབང་དུ་མཛད་པ་མིན་ནོ། ལུང་ཕྱི་མའི་དོན་ནི། རྩ་རོ་རྐྱང་འདུས་སྡེ་གསུམ་ལས་སྤྲོས་པའི་སྙིང་གའི་རྩ་མདུད་ཀྱི་རྩ་འདི། སྙིང་གའི་ཐུན་གྱི་རྩ་བརྒྱད་དུ་འགྱུར་བ་སྟོན་གྱི་རླུང་རྒྱུ་བའི་ཡུན་གྱི་ཚད་སྟོན་པ་མིན་ལ། 2700གྲངས་ཀྱི་ནི་ད་འོག་མ་དེ་དེ་རེད་འདུག་དེ་ཉིད་ལས་སྤྲོ་དང་བསྡུ་བའི་སྦྱོར་བ་ཡིས། རིམ་གྱིས་ཐུན་ནི་བརྒྱད་དུ་འགྱུར། ཐུན་བརྒྱད་གསུངས་འདུག་ཐུན་བརྒྱད་ཡིན་དུས་ད་དེ་ཁ་ཅིག་གིས་རྩོད་པ་ག་རེ་རྒྱག་པ་རེད་ཟེར། ཐུན་གང་ཚང་བརྒྱད་ཡིན་ན་ཐུན་ཕྱེད་པ་16རེད་ཟེར་གྱི་ཡོད་རེད་བ། དེ་ཁྱེད་རང་གི་ཐུན་ཕྱེད་20ཡིན་ཟེར་ཏེ་24ཡིན་ཟེར་ཏེ་འཐད་ཀྱི་མི་འདུག་ཟེར་གྱི་ཡོད་རེད་བ། དེ་སྐྱོན་མི་འདུག་ཐུན་ཕྱེད་འདི་རྡོ་རྗེ་ཕྲེང་བའི་ནང་ལ་ཐུན་ཕྱེད་པ་16ཡིན་ཟེར་ཡ་དང་། ཐུན་ཕྱེད་བརྒྱད་ཡིན་ཟེར་ཡ་དེ་སོགས་སྐབས་འདི་སྣ་བུག་གི་ དཀྱིལ་འཁོར་དང་སྣ་བུག་གི་འཕོ་བ་འདི་སྐད་ཆ་རེད་མི་འདུག་ད་གཞུག་གུ་ལ་གདོན་འདི་ཟླ་བ་མང་པོ་བྱས་ཡོང་དུས་རྣལ་འབྱོར་པ་གིས་དེ་ནས་སྣ་བུག་གི་རྒྱུ་བ་འདི་ཚོ་ཆ་མཉམ་འོང་དུས་གང་ལ་ཨ་ནི་ཅི་ཡང་རྒྱུ་བ་འདྲ་མི་འདྲ་ཡོང་རྒྱུ་རེད། ཉམས་སྣང་འདྲ་མི་འདྲ། ད་ལྟ་འདི་ཕར་འཁྲུགས་ནས། འོ་དེ་དུས་སྐབས་ཀྱི་ཨ་ནི་དེ་ཉམས་སྣང་སྐྱེ་སྟངས་དེ་རེད། འབྱུང་བ་ཆ་མཉམ་འོང་དུས། དེ་རེད་མ་གཏོགས་ད་ལྟ་དེ་ཚོ་ཡོད་མ་རེད་ཟེར། འོ་ད་དེ་རེད། རང་ལུགས་འདྲ་བོ་དེ་རེད་བ། དེ་རེད་མ་གཏོགས་སྐབས་འདི་དེ་འདྲ་གི་ཨ་ནི་ཐུན་ཁྱད་པར་ཡོད་མ་རེད། ཐུན་ཁྱད་པར་16་ཡོད་མ་རེད་གསུངས། དེ་འདྲ་བ་ལས་གཞན་པ་རྣམས་ཀྱི་དབང་དུ་མཛད་པ་མིན་ཏོ། ལུང་ཕྱི་མའི་དོན་ནི་ད་དེ་འདྲའི་གསུངས་བ། འོང་ལ་སོགས་རྩ་མདུད་གསུམ་ལས་གྲུབ་པའི་སྙིང་གའི་ཐུན་གྱིས་རྩ་གྱེན་དུ་རྒྱུ་བ་སྟོན་གྱི། རླུང་རྒྱུ་བའི་ཡུན་གྱིས་འོང་ལ་སོགས་ཚད་སྟོན་པ་མིན་ལ། དཀྱིལ་འཁོར་བཞིའི་རླུང་སྣ་བུག་རྒྱུ་བ་ན་ཐུན་ཕྱེད་ཕྱེད་ཀྱིས་གནས་པར་གསུངས་པ་ནི། གཞི་དང་ལམ་གྱི་དུས་སུ་རང་གར་རྒྱུ་བའི་རླུང་གིས་འོང་ལ་སོགས་ཐུན་ཚད་སྟོན་པ་ཡིན་པས་ད་24་དེ་ཨ་རེད་བ། དེ་ཡི་ཐུན་ཚད་དང་སྟོང་ཉིད་ཀྱི་ཕྱེད་གཉིས་དོན་འདྲ་ཡང་མི་གཅིག་དེ་ཡི་ཕྱིར་མིང་མི་གཅིག་གོ། དེ་དོན་མི་གཅིག་གོ། མིང་འདྲ་ཡང་དོན་མི་གཅིག་དེ་ཡི་ཕྱིར་བཤད་རྒྱུད་ཉིད་དང་རིམ་ལྔར་དྲངས་པའི་གཉིས་མེད་རྣམ་སྦྱར་གྱིས་བཤད་པའི་ཐུན་ཚད་རྣམས་དང་མཐུན་པར་བྱའོ། ད་ལྟ་གང་ཅི་མདོར་ན་འོང་ལ་སོགས་ཐུན་ཁྱད་པར་24་རེད་དོན་དག་འདི་ལ་བླ་མེད་དང་སྐལ་ལྡན་གྲགས་པ་དང་ཨ་ལོང་གི་རླུང་རྒྱུ་བའི་ཡུན་ཚད་ལ་འོང་ལ་སོགས་ཐུན་8་དང་ཐུན་ཁྱད་པར་16་དང་ཐུན་རེ་ལ་ཆུ་ཚོད་8་8་དང་། ཐུན་རེ་ལ་རླུང་འབྱུང་འཇུག་དང་བྲལ་བའི་འོད་གསལ་གྱི་ཆུ་ཚོད་ཕྱེད་ཕྱེད་འཆར་བས་ཞག་གཅིག་ལ་འོད་གསལ་གྱི་ཆུ་ཚོད་ད་ལྟའི་དུས་འཁོར་ནང་བཞིན། འོང་ལ་སོགས་ཐུན། རླུང་རྒྱུ་བའི་རླུང་རྩ་བའི་རླུང་གཅིག་རྒྱུ་དེ་རྒྱུ་བ་རྫོགས་ནས་རྩ་བའི་རླུང་གཅིག་གི་རྒྱུ་བ་འགོ་མ་ཚུགས་པའི་བར་དུ་དེ་ལ་ནི་ཡེ་ཤེས་ཀྱི་རླུང་རེ་རེ་རྒྱུ་དེ་འདྲ་བྱེད་དགོས་ས་འདུག་བ། འོང་ལ་སོགས་འོད་གསལ་གྱི་རླུང་ཐུན་ཚོད་བཞི་ཅན་འཆར་བས། འོང་ལ་སོགས་དེའི་དུས་སུ་ཐིག་ལེ་ལ་སེམས་བཟུང་ན་འོད་གསལ་གྱི་བདག་ཉིད་ཀྱི་སེམས་རྩེ་གཅིག་པ་སྐྱེའོ་ཞེས་ཟེར་རོ། འདུས་པའི་སྐོར་བཞི་ནི་ཞག་གཅིག་གི་ཆུ་ཚོད་ཀྱི་གྲངས་མ་བཤད་ལ། རྡོ་རྗེ་ཕྲེང་བས་ཞག་གཅིག་ལ་ཆུ་ཚོད་60་གསུངས་པས་ལུགས་འདི་ལ་ཆུ་ཚོད་64་བྱེད་པའི་དོན་མེད་ལ། ད་ཆུ་ཚོད་རང་ལུགས་ལ་ཆུ་ཚོད་དེ་རེད། 32་རེད། རྒྱུད་དེ་དབྱུ་གུ་དང་ཆུ་ཚོད་དོན་འདྲ་བར་གསུངས་ཤིང་། རྒྱུད་གཞན་ལས་དབྱུ་གུ་64་བཤད་པས་64་དང་འོང་ལ་སོགས་62་ཀྱི་འགལ་སྤོང་གི་ཆེད་དུ་བྱས་ན། ད་བཞི་དེ་ཕར་ཕུད་ཡ་དེ་ག་རེ་ཟེར་ན། འོད་གསལ་གྱི་ཆུ་ཚོད་ག་ཟེར་ཐུན་གྲངས་བཞི་དེ་རེད་ཟེར་རོ། གཞན་ནས་ཆུ་ཚོད་2་དང་། 32་དང་དབྱུ་གུ་64་བྱེད་པའི་དོན་དང་། འདི་དང་རྡོ་རྗེ་མཁའ་འགྲོ་དང་གདན་བཞི་སྔར་བཤད་པའི་དོན་མི་གཅིག་པས་སྤོང་དགོས་པའི་ཆེད་དང་། ད་དེ་ཚོ་འདྲ་མི་འདྲ་ཡོད་རེད། གཞུང་ནང་ནས་རེད་བ། གང་ག་སྟབས་གཅིག་དང་འདི་སོགས་ཀྱི་གང་ག་སུ་གཅིག་དང་མཐུན་པོ་འདྲ་བ་བྱས་ན་ནི་དགོངས་པ་འགྲེལ་འདུག་གོ་རེད། དེ་ནི་དགོས་མ་རེད་ཟེར། གཞུང་སོ་སོ་གི་སྣ་བུག་འཕོ་བ་ཡིན་ན་འདྲ། དཀྱིལ་འཁོར་འཕོ་བ་ཡིན་ན་འདྲ། གཞུང་སོ་སོ་སོ་བཤད་སྟངས་སོ་སོ་སོ་གཞི་བཞག་བྱས་ནས་ཕར་འགྲོ་བྱས་ན་འགྲིག་གི་འདུག་འོང་ལ་སོགས་ཡིན་གཅིག་མིན་གཉིས་64་དང་ནི་ག་ཟེར། འོང་ལ་སོགས་60་ཐམ་པ་ཉིད་ནི་འགལ་བ་ཡོད་མ་རེད་ཟེར། 64་དེ་འོང་དུས་བཞི་དེ་ག་རེ་ཟེར་ན། དེ་བར་དུ་ལ་བར་དུ་བར་དུ་ལ་ཡེ་ཤེས་ཀྱི་རླུང་རེ་རེ་རྒྱུ་དགོས་འདི་དེ་བརྩི་དགོས་རེད་ཟེར། དོན་དག་60་ཐམ་པ་ཏག་ཏག་རེད་ཟེར། ངས་དེ་འདྲ་བཤད་ཀྱི་འདུག་བ། འོ་དེ་ཚོ་དེ་འདྲའི་དགོས་མ་རེད་གསུངས། སྣ་བུག་རྒྱུ་བའི་ཐུན་གྱི་ཐོག་མར་འབྱུང་འཇུག་དང་བྲལ་བའི་ཆུ་ཚོད་ཕྱེད་ཀྱི་སྣང་རུང་དུས་མ་སྨིན་པར་འཁེལ་བས་ཀྱང་མི་ལེགས་སོ། གཞན་དུ་ཆུ་ཚོད་32་དང་དབྱུ་གུ་64་བྱེད་པའི་དོན་དང་། འདི་དང་རྡོ་རྗེ་མཁའ་འགྲོ་ལས་གདན་བཞི་སྔར་དང་བཤད་པ་ཉིད་དོན་མི་གཅིག་པས་སྤོང་དགོས་པའི་ཆེད་དང་། སྣ་སྒོར་རྒྱུ་བའི་ཐུན་གྱི་ཐོག་མར་འབྱུང་འཇུག་དང་བྲལ་བའི་ཆུ་ཚོད་ཕྱེད་ཀྱི་དུས་སྣང་རུང་མ་སྨིན་པར་འཁེལ་བས་ཀྱང་མི་ལེགས་སོ། ད་ཡོད་མ་རེད་བ། དཔེར་ན་དཀྱིལ་འཁོར་གྱི་འཕོ་བ་དཔེར་ན་ཐུར་སེལ་གྱི་རླུང་གི་རྒྱུ་བ་རྫོགས་འོང་དུས་དེའི་འོག་ལ་ལམ་སང་ནས་དབུགས་གཏོང་རྒྱུ་མེད་མཁན་བར་སྟོང་ལས་ཀྱི་མ་རེད་བ། དེ་ཧ་གོ་འདུག་དབུགས་མི་གཏོང་རྒྱུ་མེད་མཁན་བར་སྟོང་ལས་སོང་ན། སྣ་བུག་གི་རྒྱུ་བ་འགགས་ནས་ཡེ་ཤེས་ཀྱི་རླུང་རྒྱུ་བའི་དུས་ཚོད་ཅིག་ཡོད་ཀྱི་རེད་བ། དེ་ད་ལྟ་ཡོད་མ་རེད་ཁྱོན་ནས། ད་ཅི་བྱས་ན་ཧ་གོ་རེད། འོ་དེ་ཡིན་ཙང་མི་ལེགས་སོ། དུས་འཁོར་ནས་ལྟེ་བའི་རྩ་འདབ་64་ལ་རྩ་འདབ་བཞི་སྟོང་པའི། ལ་སོགས་སྟོང་པ་ཞེས་པའི་དོན་དུ་སེམས་ནའང་དེའི་དོན་མིན་ནོ། ཡེ་ཤེས་རླུང་རྒྱུ་བ་འདུག་ལ་དུས་འཁོར་དུ་བཤད་འདུག་བ་ཟེར་ན་ཁ་ཁ་རེད་བ། སྡོམ་འབྱུང་ལས་འཕོ་བའི་ཡན་ལག་16་ནི། རླུང་ནི་ཉིན་ཞག་གཅིག་གིས་བསྒྱུར། སྣ་ཡི་བུ་ག་ལ་རྟག་ཏུ། ཐུན་ནི་ཕྱེད་ཕྱེད་ཡང་དག་རྒྱུ། ཞག་གཅིག་ལ་ཐུན་ཕྱེད་16་ཏུ་བྱས་ནས། སྣ་བུག་ཏུ། ལ་སོགས་ཐུན་ཕྱེད་རེར་རྒྱུ་བར་བཤད་པས་འཕོ་བ་16་གསུངས་པ་ནི་སྣ་བུག་གཡས་གཡོན་དུ་འཕོ་ཐུན་16་ལ་མི་གསུངས་ཏེ། རྒྱུད་དེ་མེ་ལོང་གི་ད་དེ་གཅིག་པ་རེད། འཕོ་བ་16་གསུངས་ཡིན་ན་ག་རེ་ཟེར་ན་དཀྱིལ་འཁོར་བཞི་ཀ་ལ་བརྩིས་འོང་ན་སྣ་བུག་འཕོ་བ་16་ཡོད་མ་རེད། མེ་ལོང་གི་དཀྱིལ་འཁོར་གཉིས་སྣ་བུག་གཡས་གཡོན་རེ་རེ་བ་དང་ཟེར། ད་ས་འདི་སྲོག་འཛིན་དང་ཐུར་སེལ་གཉིས་ལ་སྣ་བུག་འཕོ་བ་ཡོད་མ་རེད་བ། དེ་ཡིན་ཙང་ས་ཆུ་གཉིས་སྣ་བུག་ལས་མཉམ་དུ་རྒྱུ་བར་བཤད་པས་སོ་ཅི་རིགས་པ་རེད། དེས་ན་སྣ་བུག་གཡས་གཡོན་དུ་འཕོ་ཐེབས་བརྒྱད་དང་། སྣ་བུག་ཏུ་མང་པོ་ཡང་། ལ་སོགས་དཀྱིལ་འཁོར་བརྒྱད་བརྒྱད་ལ་བྱའོ། དགྲ་ནག་གི་འགྲེལ་པ་ལྷན་ཅིག་སྐྱེས་པའི་སྣང་བ་ལས་སྣ་བུག་གཉིས་གང་རུང་དུ། ཐུན་ཕྱེད་གནས་ནས་སྤྱི་གཙུག་ཏུ་འཕོ་བ་ཉིན་མོ་བརྒྱད་དང་མཚན་མོ་བརྒྱད་ཅེས་བཤད་ཅིང་། དམ་ཚིག་རྡོ་རྗེའི་ཐུབ་པ་པོ་ཡང་དེ་བཞིན་དུ་འདོད་དོ། ད་འདི་གི་དེ་འདོད་པ་མི་འདྲ་བ་མང་པོ་ཅིག་བཤད་བཞག་ད་གཉིས་པ་ནི་ག་རེ། ཨོ་ཡ་ཡ་ད། དེ་ལྟར་ད་འདི་གི་དེ། འཕོ་བ་12་ཡིན། 16་ཡིན། ཐུན་ཁྱད་པར་16་ཡིན། 24་ཡིན། 12་ཡིན། ད་ཅི་རིགས་པ་ཅིག་གསུངས་སོང་བ། ད་རྩ་འདབ་སྡོམ་འབྱུང་ལས། རྩ་ནི་32་ཞེས་བྱ། ཐུན་གཅིག་གིས་ནི་བཞི་ཆ་རྣམས། རྩ་དང་ཆུ་སོལ་ཞེས་ཀྱང་བརྗོད། ད་ཆུ་སོལ་གྱི་གཏན་འབེབས་དེ་རེད་བ། ཉིན་དང་མཚན་མོ་དབྱུག་གུའི་ཚེ། ལགས་སོ། 64དག་ཏུ་འགྱུར། རྩ་ཕྱེད་ཆུ་སོལ་ཕྱེད་དབྱུག་གུ། ཐུན་ནི་བརྒྱད་ཆ་ཞེས་པའི་དྲན་ཞེས་གསུངས། ད་འདི་སྐར་རྩིས་པ་ནང་གི་ལུགས་སྲོལ་ནང་ཡི་ད་ཐུན་དེ་ཐུན་ཟེར་དང་པོ་དེ་ལ། དེ་ནས་འཕོ་བ་བྱས། དེ་ནས་ཆུ་སོལ་བྱས། དེ་ནས་དབྱུག་གུ་བྱས། ད་རྩ་འདབ་ལ་སྦྱར་འོང་རེད་བ། དང་པོ་ཐུན་བརྩི་འོང་དུས་སྙིང་གའི་རྩ་འདབ་བརྒྱད་ཡོད་ཚེ་ཉིན་ཞག་གཅིག་ལ་ཐུན་བརྒྱད་རེད་བ། ད་དེ་དེ་ག་རེད། ནམ་རྒྱུན་ཡོངས་གྲགས་དེ་ག་རེད་བ། ཉིན་མོ་ཐུན་བཞི་མཚན་མོ་ཐུན་བཞི་ཟེར་རེད་བ། ཐུན་བརྒྱད། སྙིང་གའི་རྩ་འདབ་བརྒྱད་དྲན་པ་བྱས། ཨོ་དེའི་དབང་དུ་བྱས་ནས་ཐུན་བརྒྱད་ཟེར། ཉིན་ཞག་གཅིག་ལ་ཐུན་བརྒྱད། ད་དེ་ཕྱེད་ཀ་ཕྱེད་ཀ་དེ་ཨ་ནི་འཕོ་བ་བྱས་ནས། མགྲིན་པའི་རྩ་འདབ་16གི་དབང་དུ་བྱས་ན་འཕོ་བ་16། དེའི་ཕྱེད་ཀ་ཕྱེད་ཀ་དེ་ཆུ་སོལ་བྱས་ཡོང་དུས། 16ཚན་པ་གཉིས་ཀྱི་32བྱས། དེ་སྤྱི་བོའི་རྩ་འདབ་ལ་བྱས་སྦྱར་བ་ཡིན་ན་ཆུ་སོལ་32ཡོད་རེད། ད་དེ་ཕལ་ཆེར་ཡོངས་གྲགས་རྩི་སྟངས་གཅིག་པ་རེད། ད་དེ་མ་རྒྱུད་གཞི་བཞག་བྱས་ནས་བརྩིས་ན་དེ་ག་རང་བརྩི་གི་རེད། ཉིན་ཞག་གཅིག་ལ་ཆུ་སོལ་32ཡོད་རེད། ད་ཆུ་ཚོད་རེ་རེ་ལ་ཨ་ནི་ཆ་གཉིས་གཉིས་སུ་ཕྱེ་འོང་དུས། ཆུ་ཚོད་32་32དེ་ཨ་ནི་གཉིས་གཉིས་སུ་ཕྱེ་འོང་དུས་ད་64། ཨོ་དེ་ལ་དེ་ལྟེ་བའི་རྩ་འདབ་64། ཨོ་དེ་ལ་དེ་ནས་དབྱུག་གུ་ཟེར། ཇི་ལྟ་བ་ད་ལྟ་ཉིན་ཞག་གཅིག་ལ་ད་མདོར་བསྡུ་ན་དབྱུག་གུ་64། ཆུ་ཚོད་32། འཕོ་བ་16། ཐུན་བརྒྱད། ཨོ་ད་དེ་རེད། ནམ་རྒྱུན་ཡོངས་གྲགས་རྩི་སྟངས་འདྲ་བ་དེ། ཨོ་ད་དེ་རེད། རྩ་ནི་32ཀྱི། ཐུན་གཅིག་གིས་ནི་བཞི་ཆ་རྣམས། རྩ་དང་ཆུ་སོལ་ཞེས་ཀྱང་བརྗོད། ཉིན་དང་མཚན་མོ་དབྱུག་གུའི་ཚེ། 64དག་ཏུ་འགྱུར། རྩ་གི་ཕྱེད་ཀ་དེ་ག་རེ་ཟེར་ན། ཆུ་སོལ། ཕྱེད་དབྱུག་གུ། ཆུ་སོལ་ཕྱེད་ཀ་དེ་དབྱུག་གུ་རེད་བ། ཐུན་ནི་བརྒྱད་ཡིན་ཞེས་གསུངས་ཏེ། སྐར་རྩིས་པ་རྣམས་ཀྱིས་ཞག་གཅིག་གི་བརྒྱད་ཆ་ལ་ཐུན་ཚོད་དུ་བྱིན་པས་ཐུན་ཚོད་བརྒྱད་རེད། ད་སྐར་རྩིས་པ་ནི། དེ་ཡི་ཕྱེད་ལ་འཕོ་བ་བྱས་པའི་ཚེ་འཕོ་བ་16རེད། སྔ་མའི་བཞི་ཆ་ལ་ཟེར་ད་ནི་ཐུན་རེད་བ། ཐུན་ཚོད་བརྒྱད་རེད་བ། དེ་རེ་རེ་ལ་ཆ་བཞི་བཞི་བརྩི་འོང་དུས་གང་ཅི་ད་ཆུ་ཚོད་32། ཆུ་ཚོད་32། དེའི་ཕྱེད་ལ་དབྱུག་གུར་བྱས་པའི་ཚེ་དབྱུག་གུ་64འགྱུར་རོ། ད་དེ་ནམ་རྒྱུན་ཡོངས་གྲགས་ཀྱི་མ་རྒྱུད་སྡོམ་འབྱུང་མདོ་དེ་སོགས་ཀྱི་ནང་ལ་བརྩི་ཡ། ད་ནམ་རྒྱུན་ཡོངས་གྲགས་འདི་བརྩི་བསྡད་ཀྱི་རེད། སྡོམ་འབྱུང་འགྲེལ་བ་ལ་སོགས་སྦ་ས་ཏིས་མཛད་པའི་ཞག་གཅིག་ལ་དབྱུག་གུ་བརྒྱད་བྱས་པའི་ནང་། བརྒྱར་རེད་བ། བརྒྱར་བྱས་པའི་ནང་ཟེར། དབྱུག་གུ་ཚེ་ནི། རྩིས་བྱེད་རྣམས་ཀྱིས་རང་རང་གི་འདོད་པས་འཇུག་པ་ཞེས་ཟེར། ད་མཐའ་གཅིག་ཏུ་ངེས་པ་ཡོད་ས་མ་རེད་བ། ཆུ་སོལ་སོགས་ལ་ཡང་དེ་དང་འདྲ་བས་དེ་དང་མཐུན་པར་རྒྱུད་ལས་ཀྱང་ཟེར། ཞག་གཅིག་ཏུ། ཁ་ཅིག་ཏུ་ཞག་གཅིག་ལ་ཆུ་ཚོད་32དང་། ཁ་ཅིག་ཏུ་ཆུ་ཚོད་60དང་། ཁ་ཅིག་ཏུ་ཆུ་ཚོད་རེ་ལ་དབྱུག་གུ་རེ་གསུངས། ད་སྣ་ཚོགས་ཀྱི་ཡོད་ས་རེད། ཆུ་ཚོད་དེ་ལ་ཡང་། ནང་དུ་ནི་སྙིང་གའི་རྩ་འདབ་གཅིག་ལ། ད་འདི་ད་ནང་ལ་བགོ་བ་བརྒྱབ་ན། བགོ་བཤའ་བརྒྱབ་ན། ད་སྙིང་གའི་རྩ་འདབ་གཅིག་ལ་རླུང་། ད་དེ་རེད་བ། སྙིང་ག་ལ་ཉིན་ཞག་གཅིག་ལ། སྤྱིར་བཏང་ཉིན་ཞག་གཅིག་ལ་རླུང་ག་ཚོད། 21600རེད་བ། 21600དེ་ཁག་བརྒྱད་ལ་བགོ་དགོས་རེད་ད། རེད། ཐུན་བརྒྱད་བཟོ་འོང་དུས། 21600དེ་ཁག་བརྒྱད་ལ་བགོས་འོང་དུས་ཐོབ་བྱ་དེ་ཨ་ནི་2700རེ་འགྱུར་བ་རེད་བཞག་ཟེར་ཟེར། ད་དེ་ཐུན་ཚོད་རེ་ཡི་རླུང་ཡིན་ཟེར། ཐུན་བརྒྱད་ཟེར་དེ་རེད། ད་ཐུན་ཚོད་རེ་ཡི་རླུང་དང་། དེ་ཡི་ཕྱེད་ཀྱི་ད་དེ། 2700དེ་ཕྱེད་ཀ་ཕྱེད་ཀ་བགོ་འོང་དུས་དེ་འཕོ་བ་རེའི་རླུང་རེད་བ། ད་མགྲིན་པ་ནས་དེ་ཡི་ཕྱེད་ཀྱི་བརྒྱ་ཕྲག་ཕྱེད། བརྒྱ་ཕྲག་ཕྱེད་ཀྱི་13། ཕྱེད་དང་བཅས་པའི་13དེ་མགྲིན་པའི་རྩ་འདབ། ད་དེ་ཕྱེད་ཀ་དེ་རེད། མགྲིན་པའི་རྩ་འདབ་གཅིག་ལ་རྒྱུ་བའི་འཕོ་བ་རེ་དང་། སྙིང་གའི་རྩ་འདབ་ཀྱི་བཞི་ཆའི་ད་175རེ་ཡོད་ས་རེད། ད་འདི་ཚོ་པ་ང་རང་ཚོ་དེ་རྩིས་འཁོར་དེ་མནན་བྱས་ན་ལས་སླ་བོ་རེད། 75 སྤྱི་བོའི་རྩ་འདབ་ལ་རྒྱུ་བ་ཆུ་ཚོད་རེ་དང་། སྙིང་གའི་རྩ་རེའི་བརྒྱད་ཆའི་རླུང་300 དང་ཕྱེད་ཀྱི་ད། 37། ལྟེ་བའི་རྩ་འདབ་གཅིག་ལ་རྒྱུ་བ་ལ། ལགས་སོ། 900 དབྱུག་གུ་རེའི་རླུང་། ཕལ་ཆེར་དེ་ཚོ་ཡོད་ས་རེད་བ་ད། ལགས་སོ། ཉིན་ཞག་གཅིག་ལ་21600དེ་ཁག་64ལ་བགོས་ན། ཐོབ་བྱ་དེ་300 དང་ཕྱེད་ཀ་ཟེར་དེ་འདྲ་ཡོད་ས་རེད། འོ་དེ་ད་དེ་རེད། ལྟེ་བའི་རྩ་འདབ་ལ་ཡིན་པར། འོ་དེ་དབྱུག་གུ་རེ་ཡི་དེ་ནས་རླུང་ཡིན་པ་དང་། ལྟེ་བ་དང་སྤྱི་བོ་དང་མགྲིན་པ་དང་སྙིང་གའི་རྩ་འདབ་རེའི་རླུང་སྔ་མ་སྔ་མ་ལས་ད་ཉིས་འགྱུར་ཉིས་འགྱུར་བརྩི་ཡས་དེ་ག་རེད་བ། ཉིས་འགྱུར་ཕྱི་མ་ཕྱི་མ་ལ་བབ་པ་ཀྱེ་རྡོར་དང་སྡོམ་འབྱུང་གཉིས་ཀྱི་དོན་ཡིན་པ་སྡོམ་འབྱུང་གི་འགྲེལ་པར་བཤད་ལ། ཀྱེ་རྡོར་གྱི་དོན་ཡིན་པ་མེ་ཉི་ལས་ཀྱང་བཤད་དོ། ད་འདི་འོ་ད་ནམ་རྒྱུན་ཡོངས་གྲགས་བརྩི་སྟངས་དེ་རེད་ད་ང་རང་ཚོ། དཔེར་ན་ད་ང་ཚོ་དེ་འདུག་བ། ད་ཉིན་ཞག་གཅིག་ལ། ད་ཆུ་ཚོད་64་བརྩིས་འདུག་ཆུ་ཚོད་64་རེད། ད་ད་ལྟ་ང་རང་ཚོ་ཡོངས་གྲགས་བརྩི་ཡ་དེ་ཉིན་ཞག་གཅིག་ལ་ཨ་ནི་ཆུ་ཚོད་24་བརྩི་ཡ་དེ་ཕལ་ཆེར་དགོངས་པ་ལུང་སྟོན་གྱི་ཨ་ནི་ཁོ་འཕོ་བ་24་བརྩི་ཡ་དེ་དང་འདྲ་བོ་རེད་འདུག་གཅིག་པ་གཅིག་པ་ཡོང་དགོས་ས་རེད་ད། བབས་ས་འདྲ་བ་དེ། ཉིན་ཞག་གཅིག་ལ་ཆུ་ཚོད་24་བརྩིས་བཞག་གི་རེད་བ། ང་རང་ཚོ། སྤྱིར་བཏང་ཆུ་ཚོད་ལ་ཨ་ནི་32་བརྩི་ཡ་འདུག་བ། ད་དེ་ཚང་གི་བརྩི་བྱེད་དེ་རེད་ད། ད་དེ་བྱེད་དུས་ཨ་ནི། ཨོ་ད་དེ་འདྲ་བྱེད། ད་དེ་དང་མཉམ་དེ་ནས་ནི་ད་ཅིག་དབྱུག་གུ་ཚོ་ཡང་བརྩི་སྟངས་དེ་དེའི་དབང་དུ་བྱས་ན་བརྩི་ཡ་ཡོད་ཀྱི་རེད་དེ། དེ་སྤྱིར་བཏང་ད་ད་ལྟ་ང་རང་ཚོ་ལ་སོ་ཉིན་ཞག་གཅིག་ལ་ད་ལྟེ་བའི་རྩ་འདབ་64་ཡོད་རེད་བ། རྩ་འདབ་64་ནས་རྩ་འདབ་རེ་རེ་ནས་ད་རླུང་300་ལྷག་ཙམ་ལྷག་ཙམ་ལྷག་ཙམ་རྒྱུ་གི་ཡོད་རེད། ཨོ་དེ་བྱེད་དུས་64་དེ་ལ་དེ་ནི་འདུག་སེ་300་ལྷག་ཙམ་རྒྱུ་ནས་དེ་ཕར་ཕྱོགས་ཀྱི་རྩ་འདབ་དེ་ནས་རྒྱུ། དེ་ཕར་ཕྱོགས་ཀྱི་རྩ་འདབ་དེ་ནས་རྒྱུ་ནས་ད་འདུག་སེ་སྐོར་ར་རྒྱག་འོང་དུས་ཉིན་ཞག་གཅིག་ལ་ལྟེ་བའི་རྩ་འདབ་64་དེ་ལ་རླུང་འཕོ་ཐེབས་དེ་སྐོར་ར་64་རྒྱག་དགོས་རེད་ཟེར་བ་རེད། ཨོ་ཡ། ད་དེ། དེ་གི་དབྱུག་གུ་64་དེ་གི་རླུང་གི་རྒྱུ་བ་64་དེ་རླུང་དེ་ག་རེ་རེད་ཟེར་ལབ་ན། གཙོ་བོ་རོ་རྐྱང་གི་རླུང་། རླུང་རགས་པ་དེ་རེད། རླུང་རགས་པ་དེ། ད་དེ་ཡིན་དུས་ལས་རླུང་གི་རྒྱུ་བ་རགས་པ་དེ་ཉིན་ཞག་གཅིག་ལ་64། དེ་ཡོད་རེད་བ། ད་ཉིན་ཞག་གཅིག་ལ་64་ཡོད་རེད། དེ་བྱེད་དུས་ད་ང་རང་ཚོ་ད་ལྟ་དབྱུག་གུ་64་གི་གཏོར་མ་64་འདུག་བ། དེ་ལ་དབྱུག་གུ་རེ་རེ་སྒང་ལ། དབྱུག་གུ་དེ་གྲུ་གསུམ་རེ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 ་སྒང་ལ་གསུམ་རེ་གསུམ་རེ་བཞག་པ་ཡིན་ན་16་16་ཡོང་གི་རེད། 16་16། གཅིག་སྒང་ལ་བདུན་དུ་བཞག་ན་64། རི་མོ་གྲུ་གསུམ་དེ་64་ཡོང་གི་རེད་བ། ཨོ་ད་དེ། ད་དེ་ག་འདྲ་ཞིག་རེད་ཟེར་ན། ཉིན་ཞག་ཆ་གཅིག་གི་ལས་རླུང་གི་རྒྱུ་བ་64་དེ། ཨ་ནི་གཏོར་མ་64་གི་ངོ་བོ་ལ་བརྒྱུད་ནས། ལགས་སོ། ཨ་ནི་བར་དེ། ད་ཉིན་ཞག་གི་ཆ་རགས་པ་ལས་རླུང་གི་རྒྱུ་བ་ཆ་64་དེ། ཨ་ནི་གཏོར་མ་64་གི་ངོ་བོ་བརྒྱུད་ནས། ད་དེ་བར་ལས་རླུང་གི་ཆ་64་དེ་ཨ་ནི་བདེ་སྟོང་གི་དབྱིངས་སུ་ཕར་བསྟིམ་ཡག་ཅིག་རེད་དོ། ཨོ་དེ་བསྟིམ། བསྟིམ་ནས་ནི་དེ་བྱེད་དུས་བོད་ཀྱི་ང་རང་ཚོ་དངོས་གནས་ཡིན་ན་60་གྲངས་ངོ་བྱེད་དུས། དེ་ནས་དབྱུག་གུ་དེ་གི་ལོགས་སུ་བཞག་དེ་ནས་བུཉྫ་རཏྣ་འདོན་དུས་ཀྱི་ཕ་གི་ལྕགས་སྣོད་ནང་ལ་ཕར། གྲུ་གསུམ་ལྕགས་སྣོད་ནང་ལ་ཕར་བླུགས་གཏོང་བ་ར། ཕར་བླུགས་གཏོང་ཡ་དེ། གྲུ་གསུམ་ལྕགས་སྣོད་དེ་ད་རྩ་དབུ་མ་གི་བདེ་སྟོང་གི་ཡེ་ཤེས་དེ་མཚོན་དགོས་རེད་ད། འོ་དེ་བྱེད་དུས་ལས་རོ་རྐྱང་གི་རྒྱུ་བ་64་དེ་ཨ་ནི་བདེ་སྟོང་གི་དབྱིངས་སུ་ཕར་བསྲེ། འོ་ད་དེ་བྱས་ནས། དེ་བྱས་འོང་དུས་ཉི་མ་རེ་རེ་ལ་དབྱུག་གུ་64་དེ་གི་ལས་རླུང་གི་ཆ་64་དེ་ལ་སོ་སོ་དམིགས་པ་བྱས་ཏེ། ཨ་ནི་རྩ་འདབ་རེ་རེ་གི་འཕོ་བའི་ཡུལ་དེ་ལ་ཨ་ནི་ག་ས་300་ན་གཅིག་འདུག་བ། དབུགས་ཀྱི་རྒྱུ་བ། འོ་དེའི་ཡུལ་གྱི་རྣམ་རྟོག་གི་གྲངས་ག་རེ་ཡིན་ན་དེ་ཐམས་ཅད་ཕར་གཏོར་མའི་ངོ་བོ་བྱས་ནས་ཨ་ནི་བདེ་སྟོང་གི་དབྱིངས་སུ་ཕར་དམིགས་མེད་དུ་རྒྱས་འདེབས་པ། འོ་དེ་འདྲ་བྱེད་ཀྱི་ཡིན་ན། དེ་ནས་ཉིན་ཞག་64་གི་ནང་ལོགས་ལ་ཨ་ནི་ལས་རླུང་གི་རྒྱུ་བ་64་དེ་བཀག་ཐུབ་ཀྱི་རེད། འོ་དེ་བཀག་འོང་དུས་བདེ་སྟོང་གི་ཆ་64་དེ་ནི་མངོན་དུ་གྱུར། འོ་ད་འདུག་སེ་བྱས་ནས་ད་དོན་དག་64་མ་ཕུལ་ཡ་དེ། དོན་དག་ང་རང་ཚོ་ཅིག་ཕྱི་ལོགས་ལ་བྱས་ན་ནི་ཁོ་60་མ་དམར་པོ་བཟོ་ནས་ཅིག་གཏོར་མ། ཡང་ན་ཅིག་དགྲ་བགེགས་བསྒྲལ་བའི་ཤ་ཁྲག་འདྲ་བོ་གི་རྣམ་པ་འདྲ་བོ་བྱས་ནས་ཕུལ་གྱི་ཡོད་རེད་བ། ང་རང་ཚོ་ཕྱི་ལོགས་བྱས་ན་ད་ངོ་མ་དེ་སོ་སོ་གི་ལུས་རླུང་གི་རྒྱུ་བ་64་དེ་རེད་དོ། ཨོ་དེ་ཕར་བདེ་སྟོང་གི་དབྱིངས་སུ་འཕོ་ཡ་ཡིན་པ་རེད་ད་དོན་དག་ཨོ་དེ་དེ་འདྲའི་ཅིག་བསམ་བློ་གཏོང་ནས་ཨ་ནི་གཙོ་བོ་རྩ་དབུ་མ་གི་ནང་ལོགས་ཀྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཉམས་ལེན་དེ་ཡག་པོ་ཅིག་བྱུང་ན་ཉིན་མཚན་ཆ་གཅིག་ལ་བདེ་སྟོང་གི་ངང་དུ་མཉམ་པར་བཞག་ཐུབ་ན་ཨ་ནི་ཁོ་དེ་ག་རང་ཆ་64་དེ་འགག་ཡ་ཡིན་མ་རེད་བ། གལ་སྲིད་ལུས་རླུང་གི་ཆ་64་དེ་གི་དེ་རྒྱུ་གི་དེ་ཡིན་ན་དེ་ཐམས་ཅད་ཨ་ནི་ཕར་ཨ་ལ་སོགས་རྟོག་མེད་ངོ་བོ་ལ་བརྗོད་ནས་ཡང་བདེ་སྟོང་གི་དབྱིངས་སུ་བསྲེ། ཨོ་ད་དེ་འདྲའི་དེ་འདྲ་བྱེད། ཨོ་ད་ཐུགས་སུ་བྱས་ནས་ཨ་ནི་ལུས་རླུང་གི་རྒྱུ་བ་བཀག་ནས་བདེ་སྟོང་གི་ཡེ་ཤེས་མངོན་དུ་བྱེད་པ། ཨོ་ད་དེ་60་མ་ངེས་དོན་འདྲ་བོ་ཅིག་དེ་འདྲ་ཅིག་བཤད་ཀྱི་འདུག་ད་ངས་འདི་ཡག་པོ་བཤད་མི་ཤེས། ང་དེ་ཟེར་འདུག་དེ་དེ་འདྲའི་གི་ད་ཅིག་ཉམས་ལེན་འདྲ་བོ་ཏོག་ཙམ་ཡོད་པ་ཡིན་ན་ཨ་ནི་60་མ་ཐུན་གཅིག་ཕུལ་ན་ཨ་ནི་དམིགས་བརྩེ་མ་འབུམ་ཕྲག་གཅིག་བཟླས་པའི་ཕན་ཡོན་ཡོད་ཟེར། ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་རེད་ཟེར། ཨོ་དེ་འདྲའི་འདྲ་བོ་ཅིག་ཟེར་ཡོད་རེད། ད་དེ་ཚོ་བྱེད་སྟངས་ཉམས་ལེན་གྱི་ཚད་མཐོན་པོ་ཅིག་ཡིན་པ་འདྲ་རེད་རྒྱུ། ད་ད་ལྟ་དབྱུག་གུ་64་གི་གཏོར་མ་དེ་ལུས་རླུང་གི་རྒྱུ་བ་64་བཀག་ཡག་གི་ཆེད་དུ་ཡིན་རེད་དོ། ཨོ་ཡ། ད་བྱུང་ན་ང་རང་ཚོ་དུས་སོ་སོ་དྲན་པ་བྱས་ནས་རེད་བ། ཉིན་ཞག་གཅིག་ལ་བདེ་སྟོང་ཡེ་ཤེས་ཚར་64་དྲན་ཐུབ་ན། ཨ་ནི་དེའི་ཚོད་ཀྱིས་རྣམ་རྟོག་ལུས་རླུང་གི་རྒྱུ་བ་64་གི་ཆ་མང་པོ་ཅིག་འགག་གི་རེད། དེ་འགག་གི་རེད་བ། བྱུང་ན་ད་དེ་འདྲ་དགོས་ཀྱི་ཡོད་ཚོད་རེད་ད། འོ་ད་དེ་དཀའ་ལས་ཁག་པོ་རེད་བ། དེ་དུས་ཚོད་ང་རང་ཚོ་དམ་འཛིན་བྱེད་ཐུབ་ཀྱི་མ་རེད་བ། ད་ཁོ་སྟབས་གཅིག་ལ་ད་དེ་འདྲ་བྱེད་ཡ་དེ་འདྲ་གསུངས་འདུག་བ། འོ་ད་དེ་ཚོ་དེ་ཉམས་ལེན་གྱི་ཚད་མཐོན་པོ་འདྲ་བོ་ཅིག་རེད་ཟེར་ན་རྫོགས་རིམ་དུ་སྦྱར་ནས་ད་བཤད་པ་དེ་འདྲ་ཅིག་གནང་དགོས་རེད་ད། ཨོ་ད་དེ་ཚོ་རེད། ད་ནམ་རྒྱུན་རྩི་སྟངས་དེ་རེད། ད་མན་ངག་ནས་བཤད་པའི་དཀྱིལ་འཁོར་གསུམ་སྦྱོར་བ་ནི་ག་རེ་ཟེར་ད་ད་གིན། སྤྱིར་དོན་ཡིན་པ་སྡོམ་འབྱུང་གི་འགྲེལ་པར་བཤད་ལ། ཀྱེ་རྡོར་གྱི་དོན་ཡིན་པ་མན་སྙེ་ལས་བཤད་དོ། དཀྱིལ་འཁོར་བཞི་ཡི་རླུང་རྣམས་ཟེར། རྩ་ཡི་གཙོ་མོ་གསུམ་གང་ལས་རྒྱུ་བ་ནི་ཟེར་ད། ད་འདི་ལྟར་ལས་སླ་པོ་རེད་བ་ཁོ། ད་འདི་འཕོ་བ་དེ་ཚོ་ད་ཏོག་ཙམ་ཅིག་ཁོ་ངེས་པོ་འདྲ་བོ་བྱས་ན་ནི་རྩི་ལས་སླ་པོ་ཡོད་རེད། རྩ་བའི་རླུང་དེའང་ད་ལྟ་གསར་པ་གསར་པ་ཡིན་ན་ཏོག་ཙམ་ཡང་དཀའ་ལས་ཁག་པོ་འདྲ་ཡིན་འདུག་ཁོ་ཐ་སྙད་དེ་ལ་གང་ཡོང་མ་རེད། ད་ད་ལྟ་འདི་ནི་མ་ད་དེ་རེད་ད། འོ་ལགས་སོ། དཀྱིལ་འཁོར་བཞི་ཡི་རླུང་རྣམས་རྩ་ཡི་གཙོ་མོ་གསུམ་གང་ལས་རྒྱུ་བ་ནི་ཟེར། རྡོ་རྗེ་ཕྲེང་བ་ལས། སྲོག་དང་ཐུར་སེལ་རྒྱུ་བ་གཅིག་དེ་ཉིད་རྟོག་དང་བཅས་པ་ཡི། རླུང་གཉིས་སུ་ནི་གསལ་བར་གསུངས། སྐུ་དང་གསུང་གི་སྙིང་པོ་གཉིས། ལ་ལ་ནཱ་ད་ར་ས་འདི། ད་དེ་དག་ད་ལྟ་གང་རེད་སོ་ལ་ད་རྩ་གསུམ་གར་རྒྱུ་བ་ཟེར་རོ་རྐྱང་གཉིས་ནང་དུ་རྒྱུ་ཡ་ཡིན་མ་རེད་བ། ལ་ལ་ནཱ་ད་ར་ས་ནི་ཨ་ཝ་ཏི་ཏི་མཆོག་གི་རྩ། དེ་ཉིད་དབུས་ན་མཆོག་གི་མཆོག་རྣམ་རྟོག་མེད་པའི་རླུང་ཡིན་ཟེར་ཡིན་པ་རེད་ད། རྩ་དབུ་མ་ནས་རླུང་རྒྱུ་ན་རྣམ་རྟོག་མེད་པའི་རླུང་། རོ་རྐྱང་ནས་རྒྱུ་ན་རྣམ་རྟོག་བཅས་པའི་རླུང་ཡིན་ཟེར། རྣམ་རྟོག་མེད་པའི་རླུང་གང་ཡིན། རྟག་ཏུ་རྒྱུ་ཞིང་ཀུན་ལ་ཁྱབ། ཅེས་སྲོག་ཐུར་གཉིས་རྟོག་པ་བཅས་པའི་རླུང་ཡིན་ཟེར། བདུད་སྡེ་ཞུགས་པའི་རླུང་ན་རྣམ་རྟོག་འགུགས་པའི་རླུང་དུ་གསུངས་ལ་ཟེར། འོ་ལགས་སོ། རྣམ་པར་རྟོག་པའི་རླུང་ཉིད་ནི། དེ་ནི་བཅད་ནས་རྣམ་པར་འགྲོ། རྣམ་རྟོག་མེད་པའི་རླུང་ཆེན་པོ། སྐུ་གསུང་རྡོ་རྗེ་བཅད་ནས་ནི། ད་སྐུ་གསུང་ཐུགས་ཀྱི་རྩ་དེ་དབུ་མ་དེ་རེད་བ། སྐུ་ཡི་རྩ། སྐུ་ཡི་རྩ་གསུང་གི་རྩ་རོ་རྐྱང་གཉིས་དེ་རེད། འོ་རོ་རྐྱང་གཉིས་ཀྱི་རྩ་དེ་ཕར་བཅད། རྒྱུ་བ་དེ་བཅད་ནས་ཐུགས་རྡོ་རྗེ་གཅིག་ལ་སྡོམ་དགོས་རེད་བ། དེ་སྐུ་གསུང་རྡོ་རྗེ་བཅད་ནས་ནི་ཞེས་རླུང་དེ་ཉིད་བཅད་པ་ལ་སྐུ་དང་གསུང་རྡོ་རྗེ་བཅད་པར་གསུངས་པས། ད་གང་གི་སྐུ་དང་གསུང་གི་སྙིང་པོ་གཉིས་ཞེས་པ་ནི་ད་སྲོག་ཐུར་གཉིས་རེད། སྲོག་ཐུར་གཉིས་ཡིན་ལ། དེ་ཡང་རྩ་གཉིས་ལ་རྒྱུ་བར་བསྟན་པས། ད་གང་གི་མདོར་བསྡུ་ན་ཨ་ནི་རླུང་བཞི་དེ་ག་བ་ནས་རྒྱུ་དགོས་རེད་ཟེར་ན། ད་ལྟ་ད། འོ་ལགས་སོ། རོ་རྐྱང་གཉིས་ནས་རྒྱུ་དགོས་རེད་ཟེར། སྲོག་ཐུར་གཉིས་ནས་རྣལ་འབྱོར་པའི་སྟོབས་ཀྱིས་འོ་ལགས་སོ་བདུད་སྡེ་སྤྱུགས་པ་དང་འཆི་བའི་དུས་ལ་སོགས་པ་མ་གཏོགས་པ་ག་བ་རྒྱུ་དགོས་རེད་ཟེར་ན་རོ་རྐྱང་ཁོ་རང་ནས་རྒྱུ་བསྡད་དགོས་རེད། ད་ལྟ་ད། མ་གཏོགས་པ་བདུད་སྡེར་མི་རྒྱུ་བའི་ལུགས་སོ། རང་ལུགས་དེ་ག་རེད་བ་ད། ཡང་དེ་ཉིད་ལས་རྣམ་པར་རྟོག་པའི་རླུང་ཉིད་ནི་སྣ་ཡི་བུ་ག་ད་སྣ་བུག་ནས་དེ་བ་རྒྱུ་བ་རེད་ཅེས་པ་རེད། རོ་རྐྱང་ནས་རྒྱུ་བ་ཡིན་ན་སྣ་བུག་ནས་རྒྱུ་བ་ཡིན་རེད་ད། འོ་ལགས་སོ། སྣ་ཡི་བུ་ག་བྱུང་ནས་ནི་ད་ནི་ཉི་མ་ཟླ་བ་ཉིད། ཡང་དག་ཉི་མ་ཟླ་བ་ཉིད། སྦས་པ་ནང་ནས་རྒྱུ་བར་བྱེད། ཅེས་ཀྱང་གསུངས་པས། དེ་ཉིད་ནི་ཉི་མ་རོ་མ་དང་ཟླ་བ་རྐྱང་མའི་ནང་ནས་རྒྱུ་བས་ལུགས་འདི་ལ་ནི་མཉམ་རྒྱུ་བྱས་པས་དབུ་མ་འཇུག་མི་ནུས་སོ། ཇི་ལྟར་སྲོག་ཐུར་གཉིས་དེ་མཉམ་རྒྱུ་ལས་མཉམ་རྒྱུ་མཉམ་རྒྱུ་འཇུག་གོ་རེད་བ། འོ་མཉམ་རྒྱུ་བྱས་པས་དབུ་མ་འཇུག་མི་ནུས་སོ། མེ་མཉམ་དང་གྱེན་རེ་དང་གྱེན་རྒྱུ་དང་ཁོ་གཉིས་ལ་ད་སྣ་བུག་གཡས་གཡོན་རེ་རེ་བ་རེད་བ། མེ་མཉམ་དང་གྱེན་རྒྱུ་གཉིས་ལ་གསལ་བ་མ་བཤད་ཀྱང་དེ་གཉིས་ཀྱང་རོ་རྐྱང་ནས་རྒྱུ་བ་གཅིག་པ་རེད། ད་སྲོག་ཐུར་གཉིས་རོ་རྐྱང་རྒྱུ་བ་བཤད་ན་གཞན་གཉིས་གཅིག་པ་ཡིན་མ་རེད། དེས་ན་རོ་རྐྱང་ནས་རྒྱུ་བ་ལ་དེ་ནི་རེས་འཇོག་དང་དུས་མཉམ་དུ་རྒྱུ་བ་གཉིས་ཡོད་དོ། དེ་ལྟར་ད་ལྟ་ང་རང་ཚོ་ གཟུང་འཛིན་དང་དུས་ཚོད་གཉིས་མཉམ་འུ་གཉིས་མཉམ་དུ་འཇུག་གི་ཡང་དུ་རོ་རྐྱང་གཉིས་ནི་ཁོ་མཉམ་དུ་འཇུག་གི་གཅིག་པ་རེད། ཨ་ལགས་སོ། མེ་མཉམ་གཉིས། མེ་མཉམ། མེ་དང་མཉམ་གནས་གཉིས་ཀྱི་གཙོ་བོ་བྱས་ནས་བརྗོད་ན། ཨ་ལགས་སོ། རོ་མ་དང་རྐྱང་མ་རེ་རེ་ནས། སྲོག་ཐུན་གཉིས་གཙོ་བོ་བྱས་ནས་བརྗོད་ན། རོ་རྐྱང་གཉིས་དུས་མཉམ་དུ་བརྗོད་ལ། དཀྱིལ་འཁོར་དུ་འཁོར་དུ་བརྗོད་ན་ངེས་པ་མེད་དེ། རླུང་གི་དཀྱིལ་འཁོར་གཅིག་ནས་གཅིག་ཏུ་འཕོ་བ་ནི། དཀྱིལ་འཁོར་ཆེ་བའི་དབང་དུ་བྱས་ན། རེ་རེ་ལ་ཞག་གཅིག་ལ་འཕོ་ཐེངས་དྲུག་དྲུག་ཡོད་པས། རེད། ད་ད་འདི་ཞུ་ཚར་ཡིན་པ། ཁོ་རེ་ལ་དཔེར་ན། ཀྲུང་ཆ་འདྲ་མ་སོང་། ཆུ་ཚོད་རེ་རེ་བསྡད་དགོས་ན་ཉིན་ཞག་གཅིག་ལ་སྐོར་ར་དྲུག་དྲུག་འཁོར་བ་རེད་བ། དེ་ཡིན་ཙང་འཕོ་ཐེངས་དྲུག་དྲུག་ཡོད་པས་24་དང་། ཆུང་བའི་དབང་དུ་བྱས་ན། ཨ་ལགས་སོ། སྔ་མ་རེ་རེའི་འཕོ་ཐེངས་དྲུག་པོ་རེ་རེ་ལ་བཞི་བཞི་ཡོད་པས་96་ནི་བརྗོད་ད་དེ་རེད་བ། དཔེར་ན་ཁ་སང་དེ་བཞག་སོང་། དཔེར་ན་སྣ་བུག་གི་འཕོ་བ་གཅིག་ལ་901། དེ་ལ་འབྱུང་ཆུང་གི་འཕོ་བ་དེ་ག་ཚོད་ཡོད་རེད་ཟེར་ན་ལྷ་མོ་བཞི་རླུང་བཞི་ཡོད་རེད་བ། ཉིན་ཞག་25 25་ཡོད་རེད་བ། འོ་དེ་འདྲ་བརྩིས་འོང་ན་ནི་ད་འོ་ལགས་སོ། ག་རེ་ཟེར། 96། འོ་དེ་རེད་བ། ད་96་ཏུ་འགྱུར་བ་འཕོ་བ། 96་ཏུ་འགྱུར་བ་ནི་འབྱུང་བ་ཆུང་བའི་དབང་དུ་བྱས་ན་འཕོ་བ་96། ཆེ་བའི་དབང་དུ་བྱས་ན་24་ཡོད། འདུས་པའི་བཤད་རྒྱུད་རྣམས་ཀྱི་ལུགས་སོ། སྡོམ་འབྱུང་གི་ལུགས་ལ་ནི་འཕོ་བ་ཆུང་བའི་དཀྱིལ་འཁོར་རེ་བཞི་བྱ་དགོས་སོ། ད་དེ་ཡིན་གྱི་རེད་ད། ཨ་ལགས་སོ། འགྲེལ་པ་96་ཏུ་བྱེད་པ་སྐབས་སུ་མ་བབ། དགོངས་པ་ལུང་སྟོན་ནས་དཀྱིལ་འཁོར་བཞི་ཡི་རླུང་རེ་རེ་འཕོ་ཚད་900་པ་འདྲ་བར་གསུངས་ཤིང་། སྡོམ་ཕྲེང་དང་སྡོམ་འབྱུང་དང་། ཨ་ལགས་སོ། སྡོམ་འབྱུང་དང་ཞལ་ལུང་ནི་སྣ་བུག་རེ་ལ་དཀྱིལ་འཁོར་གཉིས་གཉིས་དང་། མཉམ་དུས་དཀྱིལ་འཁོར་གཉིས་ནི་བཤད་པས། སྣ་བུག་གཡས་གཡོན་རྐྱང་པ་རེ་ལ་རྒྱུ་བ་གཉིས་ཀྱི། རྒྱུ་བ་གཉིས་ཀྱི་རླུང་གིས་ཞག་གཅིག་གི་རླུང་གི་ཕྱེད་དང་། སྣ་བུག་གཉིས་ཀ་ལ་སྙོམས་པར་རྒྱུ་བའི་རླུང་གི་ཕྱེད་ཐོབ་པ་དང་། དེ་ལྟར་བྱས་ན་མཉམ་རྒྱུ་ཁུག་པ་རེ་དང་གཡས་གཡོན་རེ་བའི་རྐྱང་པ་རེ་ཡུད་མཉམ་པས། དེ་ག་རེ་ཟེར་ད། ལགས་སོ་ཟེར། དེ་ནས་སྣ་བུག་རེ་ལ་དཀྱིལ་འཁོར་གཉིས་དང་ཟེར། མཉམ་རྒྱུ་དཀྱིལ་འཁོར་གཉིས་བཤད། འོ་རེད་ད། སྣ་བུག་རེ་ལ་དཀྱིལ་འཁོར་གཉིས་བྱས། མཉམ་རྒྱུ་དཀྱིལ་འཁོར་གཉིས་སྲོག་ཐུན་གཉིས་བཤད་པས། སྣ་བུག་གཡས་གཡོན་རྐྱང་པ་རེ་ལ་རྒྱུ་བ། རྒྱུ་བ་གཉིས་ཀྱི་རླུང་གི་ཞག་གཅིག་གི་ཕྱེད་དང་ཟེར། ད་རེད་ད། ད་རེད། དེ་ནས་འོ་ལགས་སོ། བྱེད་མཉམ་གཉིས་ཀྱི། ད་ཉིན་ཞག་གཅིག་གི་ཕྱེད་ཀ་དེ་བྱེད་མཉམ་གཉིས་ཀྱིས་རྫོགས་འགྲོ་གི་རེད་བ། འོ་དེ་ག་རེད། ཁོ་འཕོ་བ་24་ཡོད་དུས་ཨ་ནི་བྱེད་མཉམ་གཉིས་ཀྱི་འཕོ་བ་དེ་12་ཡོད་རེད་བ། གཟུང་འཛིན་དང་དུས་ཚོད་གཉིས་ཀྱི་འཕོ་བ་དེ་12་ཡོད་རེད་བ། འོ་དེ་ཡིན་ཙང་བྱེད་མཉམ་གཉིས་ཀྱི་ཨ་ལགས་སོ། ཞག་གཅིག་གི་རླུང་གི་ཕྱེད་ཀ་རྫོགས་ཀྱི་རེད། སྣ་བུག་གཉིས་ཀ་ལ་མཉམ་པོ་རྒྱུ་བ་སྲོག་ཐུན་གཉིས་ཀྱི་ཞག་གཅིག་གི་ཕྱེད་ཀ་རྫོགས་ཀྱི་རེད། རླུང་གི་ཕྱེད་ཀ་ཐུབ་པ་དང་། དེ་ལྟར་བྱས་ན་མཉམ་རྒྱུ་ཁུག་པ་རེ་དང་། དེ་ལྟར་བྱས་ན་ཟེར། འོ་ལགས་སོ། མཉམ་རྒྱུ་ཁུག་པ་རེ་རེ་གཡས་གཡོན་རེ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 ་བའི་རྐྱང་པ་རེ་དང་ཡུད་མཉམ་པས། ཨ་ལགས་སོ། མཉམ་རྒྱུ་900་པ་ཕྲག་རེ་བརྩི་ཚུལ་ནི་གཡས་གཡོན་གཉིས་ཀ་བསྡོམས་པས་འབྱུང་འཇུག་གཉིས་གཉིས་ལ་བྱ་དགོས་པས་གཡས་གཡོན་རེ་རེ་བའི་བརྩི་ཚུལ་དང་མི་འདྲ་བ་དགོས་ཚུལ་བརྟག་པར་བྱའོ། ད་དེ་རེད། གཡས་གཡོན་རེ་རེ་བའི་རྐྱང་པ་རེ་དང་ཡུད་མཉམ། གཅིག་པ་རེད་བ། ད་གཟུང་འཛིན་རྒྱུ་དུས་ཁོ་རང་འདུག་སེ་སྣ་བུག་གཉིས་ཀ་ནས་འདུག་སེ་མར་གཟུང་འཛིན་གཉིས་མར་རྒྱུ་གཉིས་འདུག་སེ་ཡང་ཁོ་གཉིས་ཆ་མཉམ་པ་རེད་བ། ད་གཡས་གཡོན་རེ་རེ་བའི་རྒྱུ་བ་ན་ཁོ་འདུག་སེ་ཆ་གཅིག་གཟུང་འཛིན་དེ་ལ་ཆ་གཉིས་ཡོད། རྒྱུ་ཐེངས་གཉིས། ཁོ་དེ་དེ་རྐྱང་པ་གཉིས་དང་ཕར་ཕྱོགས་ཀྱི་རྐྱང་པ་གཅིག་དང་ཡུད་མཉམ་པ་རེད། ད་དོན་དག་ག་རེ་ཟེར་ན་ཁོ་རང་རྒྱུ་བ་གཅིག་བརྩི་རྒྱུ་རེད་ད། དུས་ཚོད་གཅིག་པ་རེད། མཉམ་དུ་རྒྱུ་ན་འདུག་སེ་མར་འགྲོ་ན་ཡང་ཡོང་དུས་སྐར་ཆ་གཅིག་རེ་རེ་རྒྱུ་དུས་གཅིག་མ་ཡོང་ན་སྐར་ཆ་གཅིག་གཅིག་པ་རེད། འོ་དེ་ཡིན་ཙང་ནི་མཉམ་རྒྱུ་ཁུག་པ་རེ་དང་ཟེར་རོ། མཉམ་རྒྱུ་ཁུག་པ་རེ་དང་ཟེར། གཡས་གཡོན་རེ་རེ་བའི་རྐྱང་པ་རེ་ཡུད་མཉམ། ད་དེ་ག་རེད། གཅིག་པ་རེད་ད། ཨ་ལགས་སོ། མཉམ་རྒྱུ་900་པ་ཕྲག་རེ། མཉམ་རྒྱུ་900་པ་ཕྲག་རེ་བརྩི་ཚུལ་ནི་གཡས་གཡོན་གཉིས་ཀ་བསྡོམས་པ་དེ་བརྩི་ཡ་ཡིན་མ་རེད་བ། འདུག་གཟུང་འཛིན་འདུག་སེ་མར་རླུང་མར་ཡོང་ཡར་ཡོང་དུས་ག་ལ། ཡར་གཅིག་དེ་གཅིག་ལ་བརྩི། ཡར་གཅིག་དེ་གཅིག་ལ་བརྩི་གི་མ་རེད་བ། ཁོ་གཉིས་ཡུད་མཉམ་པ་རེད། གཅིག་ལ་བརྩི་དགོས་རེད། ཁོ་གཉིས་བསྡོམས་པས་གཅིག་ལ་བརྩི་དགོས་རེད། རེ་རེ་བའི་བརྩི་ཚུལ་དང་མི་འདྲ། ད་མི་འདྲ་རེད། དེ་ལྟར་བལྟ་དགོས་ཚུལ་དང་། དེ་ལྟར་བྱས་ན་གཡས་གཡོན་གྱི་རླུང་གཉིས་དྲག་ཞན་མཚུངས་པས་མཉམ་རྒྱུ་ཡུན་རིང་ཡང་རེད། དེ་ལྟར་བྱས་ན་གཡས་གཡོན་གྱི་རླུང་གཉིས་དྲག་ཞན་མཚུངས་པའི་མཉམ་རྒྱུ་ནི། ཨ་ལགས་སོ། ཡུན་ཐུང་ཡང་ཟེར་བ་རེད། དྲག་ཞན་མཚུངས་པའི་ད་འདི་དེ་སྲིད་ད་ང་ཚོ་ཨ་ལགས་སོ། དེ་ག་རང་མངོན་སུམ་ལ་ཕར་སྦྱར་ནས་བཤད་ཀྱི་འདུག་དེ་ལྟར་ན་གཡས་གཡོན་གྱི་རླུང་གཉིས་དྲག་ཞན་མཚུངས་པའི་མཉམ་རྒྱུ་ནི་ཡུན་ཐུང་ཡང་། དྲག་ཞན་སྤེལ་བའི་མཉམ་རྒྱུ་ནི་ཡུན་རིང་དུ་འོང་བར་སྣང་བས་གཉིས་ཀ་མཉམ་རྒྱུ་བྱེད་པའོ། ད་དེ་འགྲིག་རེད། དཔེར་ན་དེ་ལས་སླ་པོ་རེད། དཔེར་ན་ག་རེ་ཟེར་ན་སྣ་བུག་གཡས་རྐྱང་པ་ནས་རྒྱུ་མཁན་དེ་གིས་དཔེར་ན་100%་དེ་ད་ཤུགས་ཆེན་པོ། བྱེད་ཡ་དེ་100%ཐམ་པ་ཤུགས་དེ་ཤུགས་ཚད་དེ་100%ཟིན་གྱི་ཡོད་ན། ད་སྣ་བུག་གཡོན་པ་ལ་ཕར་འཕོ་དགོས་ན་རང་སོང་ནས་འདི་ཤུགས་ཚད་100%དེ་ལམ་སང་གཡོན་མ་ལ་འཕོ་ཆོག་ཆོག་ཡོད་མ་རེད། འདི་བརྒྱ་ཆ་དེ་མར་དམའ་དགོས་རེད། ག་ལེ་བརྒྱ་ཆ་རེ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 ་མར་བརྒྱ་ཆ་1་100%ནས་99ཆ་ནས་གཅིག་ཆག་སོང་ན་འདི་ལ་སླེབས་ཚར་རེད། ཆ་གཅིག་དེ་ཕར་ནང་ལ་ཕར། ད་འདི་ཡར་འཕར་འགྲོ་གི་རེད་བ། ཨ་ནི་ཡར་ཡར་འཕོ་དེ་འདི་གི་རྒྱུ་བ་དེ་མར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 ་འགྲོ་གི་རེད་བ། འོ་དེ་ཡིན་ད་ཁོ་དྲག་ཞན་སྤེལ་བའི་ཨ་ནི་མཉམ་རྒྱུ་རེད་ཚར་རེད་བ། ག་རེ་ཟེར་ན་འདི་ནི་བརྒྱ་ཆ་1་དེ་ཕར་ཕྱོགས་ལ་ཕར་འགྲོ་ཚར་དུས་འདི་ཨ་ལ་སོ་99ཡོད་རེད། འདི་ཆ་གཅིག་ལས་ཚར་དུས་ཁོ་གཉིས་མཉམ་དུ་རྒྱུ་དེ་ཤོར་བ། ཨ་ནི་དྲག་ཞན་སྤེལ་བ་རེད། འདི་དྲག་པ་རེད། འདི་ཞན་པ་རེད། འོ་དེ་ནི་ཁོ་མཉམ་རྒྱུ་དེ་འདི་རྒྱུ་བ་མ་རྫོགས་ཀྱི་བར་དུ་ལ་ཕར་ཕྱོགས་ཕར་འཕོ་མ་ཚར་བར་དུ་དྲག་ཞན་སྤེལ་བའི་མཉམ་རྒྱུ་ཡོང་རེད། ད་འདི་རྒྱུ་བ་དེ་50ཐམ་པ་ཆགས། འདི་རྒྱུ་བ་དེ་50ཐམ་པ་ཆགས་ཡ་དེ་ཁོ་སྐད་ཅིག་མ་གཅིག་ལ་རེད། ལམ་སང་ནི་སྐད་ཅིག་གཉིས་པ་ནས་འདི་གི་ཆ་གཅིག་ཕར་ནང་ལ་སླེབས་ཚར་དུས་49མ་གཏོགས་འདིར་ལྷག་ཡོད་མ་རེད། འོ་དེ་ཡིན་དུས་ཁོ་དྲག་ཞན་མཚུངས་པའི་མཉམ་རྒྱུ་ནི་ཡུན་ཐུང་ཟེར་ཡ་དེ་དེ་ག་རེད་བ། ཁོ་ཕྱེད་ཀ་ཕྱེད་ཀ་བྱེད་ཡ་མ་ནི་དུས་ཚོད་ཆུང་ཆུང་ཅིག་མ་གཏོགས་ཁེལ་ཡ་མེད་བ། འོ་ད་དེ་སོང་ད་དེ་ཚོ། དེ་ལྟར་གཡས་ནས་གཡོན་ལ་འཕོ་བ་དེ་འདུག་སེ་བྱས་ནས་ཕར་འཕོ་དགོས་འདུག་ག་ལེ་ག་ལེ་ཕར་འཕོ་དགོས་རེད། དེ་ལྟར་བྱས་ན་གཡས་གཡོན་གྱི་རླུང་གཉིས་དྲག་ཞན་མཚུངས་པའི་མཉམ་རྒྱུ་ནི་ཡུན་ཐུང་ཡང་། ཁོ་50་50ཟེར་ཡ་དེ་སྐྱེས་སུ་མ་གཏོགས་ཡོང་མ་དེ་གཞུག་དེ་ནས་ཨ་ནི་ཆ་གཅིག་ཕར་ཕྱོགས་ཕར་འཕོ་ཟེར་ན་འདི་49མ་གཏོགས་ལྷག་ཡོད་མ་རེད་བ། ད་འདུག་སེ་རེད། དྲག་ཞན་སྤེལ་བའི་མཉམ་རྒྱུ་ནི་ཡུན་རིང་བ་དང་འདི་གི་དགུ་བརྒྱ་དགུ་ག་ཟེར་99དེ་མར་མར་ཆག་དགོས་རེད་བ། ནི་ཕར་ཕྱོགས་ལ་ཕར་སླེབས་དགོས་རེད་བ། འདུག་སེ་བྱས་ནས་འོང་བ་ནོར་བུ་གཉིས་ཀ་མཉམ་རྒྱུ་གཉིས་ཀ་མཉམ་རྒྱུ་རེད་ཟེར། ད་དེ་ནི། ལགས་སོ། གཡས་གཡོན་དུ་འཕོ་མཚམས་སུ་མཉམ་རྒྱུ་འོང་ཚུལ་ནི། གཡས་ཀྱི་རླུང་གིས་འཐེན་ཏེ་རྒྱུ་བ་ཞན་དུ་སོང་བ་དེ་ཙམ་དུ་མི་མངོན་པའི་མཚམས་ཤིག་དེ་དང་དེ་རེད་ད། གཡོན་དུ་རྒྱུ་བ་ཤིན་ཏུ་ཞན་པ་གཅིག་དབུ་མ་ནས་བཟུང་སྟེ་ཞེ་ད་འདི་ནས་ཏོག་ཙམ་ཤུགས་ཆུང་འགྲོ་དུས་ཕར་ཕྱོགས་ལ་ཤུགས་ཆུང་ཆུང་ཅིག་སླེབས་ཀྱི་རེད། ཞན་པ་གཅིག་དེའི་རྒྱུ་བ་ཅུང་ཟད་རེ་ཇེ་དྲག་དང་འདི་ཡར་དྲག་རུ་དྲག་རུ་འགྲོ། འདི་མར་ཤུགས་ཆུང་རུ་ཆུང་འགྲོ་ར། གཡས་ཀྱི་རྒྱུ་བ་ཇེ་ཞན་དུ་སོང་བའི་མཐར་དེ་འདི་ལ་ཕྲ་མོ་ཡང་རྒྱུ་བ་མེད་པ། ད་ད་ལྟ་འདུག་སེ་བརྟག་དཔྱད་བྱས་ན་དབུགས་གཏོང་དུས་གང་ལ་འདི་རེད་མ་གཏོགས་དངོས་གནས་ཡིན་ན། འདི་ནི་རླུང་གཡོན་མ་ནས་རྒྱུ་བདེ་བ་དེའི་ཚེ་གཡས་ནས་རྒྱུ་བ་ཕྲ་མོ་ཡང་ཡོད་མ་རེད་ཟེར་གི་རེད། ད་ལྟ། འོ་དེ་ཡིན་དུས། འོ་ཕྲ་མོ་ཡང་དེ་ནས་རྒྱུ་བ་མེད་པར་སོང་མ་ཐག་གཡོན་ཕྱོགས་ལ་རྒྱུ་བའི་འགོ་བརྩམས་ཏེ་ཟེར། གཡས་གཡོན་དུ་འཕོ་བ་ནི་དེ་བཞིན་ཡིན་པས་ཟེར། སྣ་བུག་སྔར་མི་རྒྱུ་བའི་ངོས་སུ་རླུང་གསར་དུ་རྒྱུ་བ་ཡིན་ཀྱང་ཟེར། སྔར་རྒྱུ་བ་ངོས་ཀྱི་རླུང་འཕོས་མ་འཕོས་གཉིས་ཡོད་དོ། ད་དེ་ག་རེད་ཅེས་པ། འོ་ནའང་འདུས་པའི་བཤད་རྒྱུད་ལྟར་ན་ཞག་གཅིག་གི་རླུང་གི་ཕྱེད་ལ་སྣ་བུག་འཕོ་བ་12དང་། ད་དེ་ག་རེད། རང་ལུགས་ལ་སྣ་བུག་འཕོ་བ་12། དཀྱིལ་འཁོར་འཕོ་བ་བསྡོམས་ན་24རེད་བ། སྡོམ་འབྱུང་ལྟར་ན་དེ་ནི་བརྒྱད་དང་། དུས་འཁོར་ལྟར་ན་འོ་ལགས་སོ་675མ་གཏོགས་པ་ཞག་གཅིག་གི་རླུང་རེ་པོ་ལ་སྣ་བུག་འཕོ་བ་12དང་། 12སུ་གསུངས་པ་ནི་འགལ་མི་འགལ་དེ་ཇི་ལྟར། ད་དེ་གའི་གཅིག་ཏུ་སྒྲིག་དགོས་རེད་པས་ཟེར་ན་གཅིག་ཏུ་སྒྲིག་དགོས་མ་རེད། འགལ་མི་འགལ་ན་ཇི་ལྟར་ཡིན་སྙམ་ན་ཟེར། འདུས་པའི་ལུགས་ལ་ནི་འཇམ་དཔལ་ཞལ་ལུང་དང་། འཕགས་པ་ཡབ་སྲས་ཀྱི་འགྲེལ་བ་ན་སོར་བཞག་ནས་མཛད་ཅིང་། འོ་ལགས་སོ། སྡོམ་འབྱུང་ད་འདི་དོན་དག་ག་རེ་ཟེར་ན་འཕོ་བ་24བྱེད་པ་དང་12བྱེད་པ་དེ་ཚོ་རེ་བ་མི་འདྲ་བ། སྡོམ་འབྱུང་དེ་ཡང་རྒྱུད་དེ་ཡི་དོན་དུ་སྣང་བས་ལུང་དེ་དག་གི་དོན་གཅིག་ཏུ་བཤད་དུ་མི་རུང་ལ་ཟེར། སྣ་བུག་ཏུ་རྒྱུ་བ་ལ་ལུགས་འདི་ལ་མངོན་སུམ་གྱིས་གྲུབ་ལ་གཞན་ལ་མི་འགྲུབ་པའི་ཁྱད་པར་བཞག་དཀའ་བ་བྱས་ཙང་། ད་རླུང་གི་འཕོ་བ་འདི་ཚོ་སེམས་ཅན་གྱི་ཅིག་ལུས་ཆགས་སྟངས་དང་། ཅིག་འབྱུང་བ་ལུང་པ་སོ་སོ་གི་འབྱུང་བའི་རླུང་གི་ཁམས། ས་ཆུ་མེ་རླུང་འབྱུང་བའི་ཁམས་ཀྱི་འདུ་འཕྲོད་དེ་ཚོ་ལ་བརྟེན་ནས་དབུགས་ཀྱི་རྒྱུ་བ་འདྲ་མི་འདྲ་ཡོང་དགོས་ས་རེད། ཨ་ནི་ཁམས་ཀྱི་ལ་སོགས་འཆར་ནུབ་དེ་ཡང་ཁམས་དཀར་དམར་གྱི་འཕེལ་འགྲིབ་དེ་ཚོ་འདྲ་མི་འདྲ་ཡོང་དགོས་རེད་ཟེར། གཅིག་ལྡན་ལ་གཅིག་མི་ལྡན་ལ་ཡང་ཡོད་མ་རེད་གསུངས་འདུག་ཨ། གཞན་འགྲུབ་ཅིང་གཞན་མི་འགྲུབ་པའི་ཁྱད་པར་བཞག་དཀའ་བར་སྣང་བའི་ཕྱིར་དང་། གདུལ་བྱའི་དབང་གིས་གསུངས་པས་མི་འགལ་བར་བྱའོ། གང་ག་བདེན་པ་རེད་ཟེར། རྒྱུད་གང་ག་ཁོ་རྩ་རླུང་ཐིག་ལེ་ལ་ཅི་རིགས་ཡོང་དགོས་རེད་བ། དེ་རེད། རྩ་རླུང་གི་སྐོར་ལ་དེ་འདྲའི་མི་མཐུན་པ་གཞན་ཡང་སྣང་མོད་ཀྱང་། དེ་རྣམས་གཏན་ལ་འབེབས་པའི་དགོས་པ་དེ་དག་ཤེས་ནས་ལུས་ལ་གནད་དུ་བསྣུན་པ་ན། རླུང་དུས་མཐུན་དུས་དེ་ཐུབ་པ་ལས་བྱུང་བའི་བདེ་བ་ཆེན་པོ་སྐྱེ་གནས་ཐིག་དང་སྟོང་ཉིད་འབྱུང་བའི་ལམ་གྱི་སྙིང་པོ་བསྟན་པ། དེས་ན་ཀུན་གྱི་ལུགས་སུ་སྣང་བའི་ལམ་དེ་ལ་མི་མཐུན་པ་འོང་བའི་རྒྱུ་ཅན་ནི་མི་འགྲོ་བའི་ཞག་གཅིག་གི་ཐོག་མ་ཡིན་འཕོ་བའི་མེ་ལོང་རྒྱུ་བ་སྐལ་ལྡན་གྲགས་པས་བཤད་མོད་ཀྱང་འོང་རེད་ད། ད་ཞག་གཅིག་གི་ཐོག་མར། ད་དཔེར་ན་ད་ཚེས་པ་1ལྟ་བུ་ད་ཟླ་བ་1གི་ཆ་ནས་ད་ཞོགས་ཀའི་ཐོ་རངས་ནས་འགོ་བཙུགས་དུས་ནི་དང་པོ་རླུང་དེ་ག་རེ་སླེབས་ཀྱི་རེད་ཟེར། ད་རླུང་བཞི་འདུག་བ། འོ་དང་པོ་ག་རེ་སླེབས་ཀྱི་རེད་ཟེར་ན། དེ་ནི་ཞག་གཅིག་གི་ཐོག་མར་སྣ་བུག་གཡས་པས་ཟེར་མེ་ཡི་རླུང་རྒྱུ་བ་སྐལ་ལྡན་གྲགས་པས་བཤད་མོད་ཀྱང་། སྡོམ་འབྱུང་ལས་དཀར་པོ་རྣམས་ཀྱི་ཚེས་ཀྱིས་ནི་ཟེར་ཡ་དེ་དང་། ད་ག་དུས་ཡིན་ན་ཡིན་ས་མ་རེད། སྡོམ་འབྱུང་ལས་ད་འདི་རེད། ད་འདི་ང་རང་ཚོ་ཕལ་ཆེར་ད་འདིའི་ཐོག་ནས་ད་ལྟ་རླུང་བརྟག་དཔྱད་བྱེད་མཁན་ཅིག་ཡིན་ན་ཕལ་ཆེར་ད་ཚེ་བདེ་བོ་ཡོང་ཡག་གི་རེ་བ་ཅིག་འདུག་འདི་ཁོ་ཚེ་ངེས་བཟུང་བྱེད་བཞིན་འདུག་ གང་འདྲས་བྱས་འདུག་ཟེར་ན། དཀར་པོ་རྣམས་ཀྱི་ཚེ་ཟླ་བ་ཡར་ངོ་གི་རེད་བ། ཟླ་བ་ཡར་ངོ་གི་ཚེས་པ་1་གི་ཞོགས་ཀའི་ཐོ་རངས་དེ་ལ་ལྟ་རྒྱུ་རེད། ཟླ་བ་ཡར་ངོ་གི་ཞོགས་ཀའི་ཐོ་རངས་ཀྱི་ཚེས་པ་1་དེ་ནི། ཚེས་པ་1་གི་ཐོ་རངས་དེ་ནི་ད་ནི་རླུང་གི་འཕོ་མཚམས་གཅིག་ངོས་ཟིན་ན་གཅིག་ངོས་ཟིན་ན། ད་ཐོ་རངས་ཆུ་ཚོད་3་པ་4་པ་5་པ་ད་དེ་ག་ག་ཡིན་ན་དེ་བ་གཅིག་ནི་ངོས་ཅིག་ཟིན་སོང་ན་དེ་ནི་འགོ་བརྩམས་ནས་ཨ་ནི་དང་པོ་གཡས་ནས་ཕ་གི་གྱེན་རྒྱུ་རླུང་གཡས་ནས་ཡིན་ས་ཡོད། ཨོ་དེ་འགོ་བཙུགས་དགོས་རེད་ད་དེ། ཨོ་དེ་ཞག་པོ་གསུམ་གྱི་རིང་ལ་གྱེན་རྒྱུ་ཞོགས་ཀའི་རྟག་པ་རེ་གི་ཐོ་རངས་ནས་བྱས། ཨོ་དེ་ནས་ཡང་ཞག་པོ་གསུམ་གྱི་རིང་ལ་དེ་འདྲའི་དེ་འདྲ་བྱས་ན། འགོ་བཙུགས་སྟངས་མི་འདྲ་བ་འདུག་བ། དཀར་པོ་རྣམས་ཀྱི་ཚེས་ཀྱིས་ནི། ཡང་དག་གསུམ་སྟེ་ཉིན་གསུམ་རླུང་ཟླ་བ་ལ་རྒྱུ། ཟླ་བ་ལ་རྒྱུ། ཐུན་ཕྱེད་ལ། དེ་ནི། ཟླ་བ་ལ་རྒྱུ་ཐུན་ཕྱེད་ལ། དེ་ནས་ཉིན་གསུམ་ཉི་མ་ལ། ཡོངས་རྒྱུའི་ཚུལ་དུ་ཇི་སྲིད་རླུང་། དཀར་པོའི་ཚེས་ནི་15་བར། ནག་པོ་རྣམས་ཀྱི་ཚེས་ཀྱིས་ནི། བརྩམས་ཏེ་ཉི་མ་བདུན་དུ་རླུང་། ཉི་མ་རྒྱུ་བས་སྔ་དྲོ་རྒྱུ། ཇི་སྲིད་ཚེས་ནི་15་བར། འོ་ད་འདུག་སེ་བྱས་ནས་ར། ཨ་ནི། ཞག་པོ་གསུམ་རེ་གསུམ་རེ་ལ་ད་རྩ་བའི་རླུང་རེ་རེ་ཞོགས་ཀའི་སྔ་པོ་ནས་ཡོང་ཡ་དེ། དེ་རིང་རྩ་བའི་རླུང་གཅིག་སྔ་པོ་ནས་དང་པོ་རྒྱུ་ཡ་དེ་གྱེན་རྒྱུ་འདྲ་བོ་རྒྱུ་བས་ན་ཚེས་པ་1་2་3་བར་དུ་བྱས། དེ་ནས་ཨ་ནི་ཚེས་པ་4་ནས་ཡང་རླུང་གཞན་དག་གི་ཞོགས་ཀའི་རྒྱུ་ཡ་གི་འགོ་བཙུགས་ཀྱི་རེད་ཟེར། ཞེས་གསུངས་པ་ལྟར། རྒྱུ་བ་འདི་ཡང་མི་འགལ་ལོ་ཟེར་ད། ད་ཟླ་བ་ལ་རྒྱུ་བ་ནི་སྣ་བུག་གཡོན་ནས་ཟེར། ད་གྱེན་རྒྱུ་རེད་བ། སྣ་བུག་གཡོན་གཡོན་པ་ཡང་རེད། མཉམ་གནས་རེད་ཤག་ཟླ་བ་ལ་རྒྱུ་བ་ནི་གཡོན་ནས་ཏེ། ཉི་མ་ལ་རྒྱུ་བ་ནི་གཡས་ནས་ཡིན་ལ་ཟེར། ཉི་མ་ཤར་བ་ནས་བརྩམས་ཏེ་ནུབ་པའི་བར་ཉིན་མོ་དང་། དེ་ནས་བརྩམས་ཏེ་ཉི་མ་མ་ཤར་བའི་བར་མཚན་མོ་བཤད་པས། མེ་ཉིན་ཐོག་མར་རྒྱུ་བ་ནི་ཐོ་རངས་ལ་བཤད་དེ། ད་དེ་ག་རེད། ཡང་དམར་པོ། མར་ངོ་རེད། ཡང་མར་ངོའི་ཐོག་མའི་རྒྱུ་ཚུལ་གྱི། ཡར་ངོ་མར་ངོ་རེད་ག་རེ། ཡར་ང་མར་ང་ཡིན་ལ། ཡར་ངོ་མར་ངོའི་ཐོག་མའི་རྒྱུ་ཚུལ་གྱི་རླུང་དེ་དེ། ཞག་འོ་དུ་ད་དེར་བ་ད་དོན་དག་ཟླ་བ་ལ་རྒྱུ་བ་ནི་གཡོན་ནས་དང་། ཉི་མ་ལ་རྒྱུ་བ་ནི་གཡས་ནས་ཡིན་ལ། ཉི་མ་ཤར་བ་ནས་བརྩམས་ཏེ་ཉི་མའི་བར་ལ་འོ་དེ་བྱས། ད་འདོད་ཆགས་ད། ད་དེ་བརྟག་དཔྱད་བྱས་ནས་ཧ་གོ་ས་ར། ད་ཏག་ཏག་ཡོང་གི་ཡོད་མེད་ཤེས་ས་མ་རེད། ད་ངས་ད་བརྟག་དཔྱད་བྱས་ཡ་རག་མ་སོང་། ད་གང་བྱས། ཚེས་པ་1་ལྟ་བུ་དེ་ཞོགས་ཀའི་ཐོ་རངས་ལ་བརྟག་དཔྱད་བྱེད་རྒྱུ་ཡིན་པ་རེད། ཨོ་དེ་ནས་འདི་ནས་སྣ་བུག་གཡོན་པ་ནས་དེ་ནས་རྒྱུ་གི་རེད་ཟེར་གི་འདུག་བ། དེ་ཉི་མ་གསུམ་ལ་བསྡད་གི་རེད་ཟེར། དེ་ནས་ཚེས་པ་4་5་6་ལ་གཡོན་པ་ནས་རྒྱུ་གི་རེད་ཟེར། ཞོགས་ཀའི་ཆུ་ཚོད་དེ་ཁ་སང་བརྗོད་ཀྱི་ཏག་ཏག་དེ་ལ། ཨོ་འདུག་སེ་བྱས་ནས་རྒྱས་ཀྱི་རྒྱས་ཀྱི་ལ་ཚེས་པ་15་བར་དུ་འགྲོ་གི་རེད་ཟེར། ཚེས་པ་15་རྫོགས་ནས་16་ན་དེ་ནས་ཡང་དེ་མར་ངོ་དེ་འགོ་བཙུགས་སྟངས་དེ་ཡང་གཡོན་པ་འདི་ནས་གཡས་པ་འདི་ནས་དང་པོ་འགོ་བཙུགས་ཀྱི་རེད་ཟེར། ད་གིན་ཡར་ངོ་ལ་གཡོན་པ་ནས་རེད་བ། ད་གཡས་པ་ནས་འགོ་བཙུགས་ཀྱི་རེད་ཟེར། ཨོ་ད་འདུག་སེ་བྱས་ནས། དེ་ཏན་ཏན་གྱི་འོང་རྒྱུ་ཡོད་ས་རེད། ད་སོ་སོ་སོ་དུས་ཚོད་ཏག་ཏག་ཅིག་འོང་གི་ཡོད་རེད། ད་དེ་ཏན་ཏན། དཔེར་ན་ང་རང་ཚོ་སེ་ར་ལ་ཏྲེ་ཧོར་གྱི་རྒན་མཁན་ཟུར་བཀའ་འགྱུར་བ་རྩ་ཆེན་པོ་ཅིག་ཡོད་རེད། ཉམས་ལེན་པ་ཆེན་པོ་རེད་བ། དེ་ལྟར་ཁོང་གིས་ནི་རླུང་གི་ལྟས་དེ་བརྟག་གནང་དགོས་ས་འདུག་བ། དེ་ལྟར་ཁོང་བཞུགས་ཕལ་ཆེར་ཟླ་བ་ཁ་ཤས་ཀྱི་སྔོན་ནས་ཡིན་ན་ག་རེ་ཡིན་ན་ད་དེ་ཏག་ཏག་ཁོང་རང་གི་ད་ཟླ་བ་ཁ་ཤས་ནས་དགོངས་པ་རྫོགས་ཀྱི་ཡོད་པ་དང་། དེ་ནས་བཞུགས་མྱོང་ནས། དེ་ནས་ད་ཅིག་ཞག་པོ་ཁ་ཤས། དེ་དུས་སྐབས་དེ་ལ་ག་རེ་ཡིན་ན་བོད་ཟླ་11་པ་འདྲ་བ་ཡིན་ན་ད་དེ་25་རེད་བ། འོ་དེའི་ཚུན་ཆོད་ལ་ཨ་ནི་དགོངས་པ་རྫོགས་ཀྱི་ཡོད་མེད་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་འདུག་ལབ་འདུག་དེ་རྫོགས་ཀྱི་རེད་ད། ཞལ་ལག་མཆོད་མ་མཆོད་ཕན་ཐོགས་ཡོད་མ་རེད་གསུངས་ནས་ཞལ་ལག་རྩ་ནས་མཆོད་མི་འདུག་བྱས་ཙང་ད་དེ་ག་རེ་ཟེར་ན་ཁོ་རླུང་གི་ལྟས་དེ་ད་ལྟ་བརྟག་གི་གཟིགས་གནང་དགོས་ཡོད་ཟེར་བ། བྱས་ཙང་ད་འདི་རླུང་གི་ལྟས་དེ་ང་རང་ཚོ་ད་ལྟ་གཞུང་ནས་བཤད་པ་ནང་བཞིན་འགོ་བཙུགས་སྟངས་ཡིན་ན་མིན་ན་དེ་ད་སོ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 ་ལ་ཅིག་འགྱུར་བ་འགྲོ་སྟངས་དུས་ཚོད་ག་དུས་རླུང་དེ་འཕོ་གི་འདུག་ག་རེ་འོང་འདུག་དེ་ཡག་པོ་ཅིག་བརྟག་གི་ཡིན་ན་རེད་བ། ད་དེ་ཉི་མ་རྟག་པར་རེ་ཞིག་དོ་སྣང་བྱས་ནས་བལྟ་བསྡད་ཀྱི་ཡིན་ན་གང་འཚམ་ཞིག་དེ་ནས་ཨ་ནི་བར་དུ་ལ་འཁྲུག་འགྲོ་དགོས་ས་རེད་བ། འོ་འཁྲུག་སོང་ན་དེ་ནས་ད་འདི་དེ་ནས་ག་རེ་ག་རེ་ཡོང་གི་ཡོད་མེད་ད་འདི་ནས་བང་ཡོད་རེད་ད། ཁ་ཤས་ཨ་ནི་ཉི་མ་གསུམ་རེ་སར་འཁྲུག་འགྲོ་གི་རེད། ཁ་ཤས་ཨ་ནི་ཞག་པོ་15་རེ་ནས་འཁྲུག་འགྲོ་བ་དེ་འདྲ་ཡོང་གི་རེད་ད། ནམ་རྒྱུན་ཡོང་སྟངས་དེ་ཏག་ཏག་མི་ཡོང་བ་བྱས། འོ་ད་དེ་ནས་སོ་སོ་གི་ཅིག་ཉི་མ་གསུམ་རེ་སར་འཁྲུག་སོང་ན་སོ་སོ་གི་སྤུན་ཀྱག་འདྲ་བོ་ད་དེ་འདྲས་ཅིག་གཉེན་ཉེ་ས་དེ་འདྲས་ལ་ཨ་ནི་སྐྱོན་ཆ་ཡོང་དེ་གསལ་པོ་ཧ་གོ་ངེས། ཨ་ནི་དེ་ནས་ཕར་ཅིག་ཞག་པོ་15་འདྲ་བོ་དང་ཟླ་བ་གཅིག་འདྲ་བོ་དེ་ནས་འཁྲུག་སོང་ན་ད་སོ་སོའི་ཚེ་ལ་ད་ འོ་ལགས་སོ། ཏག་ཏག་ཨ་ནི་ག་རེ་ན་བར་ཆད་ཟེར་ན་མི་འདུག་ད་དེ་འདྲ་ཡོང་གི་ཡོད་པ། འོ་ད་དེ་ཧ་གོ་རེད་ཟེར་དོ། དེ་ཏན་ཏན་ད་འདི་ང་རང་ཚོ། འོ་ལགས་སོ། སོ་སོ་འཆི་ལྟས་བརྟག་ཡ་དེ་ཡོད་རེད་བ། འཆི་ལྟས་བརྟག་ཡ་དེ་དེ་ནས་རླུང་གི་སྒོ་ནས་བརྟག་ཡ་འདི་ད་བརྟན་ཤོས་ཡིན་ཟེར་བ་རེད། རྨི་ལམ་ནི་ཞེ་དྲག་ཞེ་དྲག་ཁག་པོ་ཡོད་རེད་བ། རྨི་ལམ་སྤྱིར་བཏང་ད་བརྟན་པོ་ཡོང་མཁན་ལྟ་རྒྱུ་འདུག་བ། ཡིན་ན་ད་རླུང་ལྟས་དེ་ད་ཕལ་ཆེར་དེ་བརྟག་མཁས་པ་ཅིག་བྱས་ནས་ཉམས་མྱོང་ཡོད་མཁན་ཅིག་ཅིག་བལྟས་པས་ན་ཕལ་ཆེར་ད་ཟླ་བ་ཁ་ཤས་སྔོན་ནས་ད་སོ་སོ་འཆི་བ་དང་། འཆི་བ་ཙམ་དུ་མ་ཟད་ཀྱི་ན་ཚ་ཆེན་པོ་ཡོང་བ་ད་དེ་ཚོ་གང་ག་ཧ་གོ་ཡ་100%ཡིན་ཟེར། སྔོན་མ་ད་དགའ་ལྡན་ཁྲི་པ་ཅིག་ཁྲི་པ་སྣང་མཛད་རྡོ་རྗེ་ཞུ་ཡས་ཀྱི་ཡོད་རེད། འོ་དེ་གིས་གསུངས་རེད་ཟེར་གི་འདུག་ཨ་ནི་ཁོང་འཕན་པོ་ནང་ལ་ཨ་ནི་རྒྱུད་སྨད་ཀྱི་ཆོས་ཐོག་དབྱར་ཁ་དུ་བ་ཅིག་ལ་ཡོད་པའི་སྐབས་དེ་ལ་དེ་དུས་དགའ་ལྡན་ཁྲི་ཟུར་ཡིན་ན་ག་རེ་དེ་གདན་འདྲེན་ཞུས་དུས་ཨ་ནི་གསུངས་འདུག་ད་ང་ད་ལོ་དགའ་ལྡན་དགུན་ཆོས་ཚུན་ཆོད་ལ་མ་གཏོགས་བསྡད་ཀྱི་མ་རེད་ཟེར། ཨ་ནི་རླུང་གི་འཕོ་བ་དེ་ད་ལོག་ལོག་བསྡད་འདུག་གསུངས་ནས། དེ་ནས་བར་ཟླ་བ་6་གི་རིང་ལ་ཡིན་ཟེར་བ། འོ་ད་དུག་ཟེར་བྱས་ནས་ཚོད་དཔག་གནང་ནས་དེ་ཏག་ཏག་ཁོ་རང་དེ་དུས་ག་སྙུང་གི་ཡོད་མ་རེད་བ། དེ་བྱེད་དུས་ནི་དགའ་ལྡན་དགུན་ཆོས་སྐབས་ལ་ནི་དགོངས་པ་རྫོགས་རེད་ཟེར་ལབ་འདུག་བ། འོ་ད་དེ་ལ་སོགས་པ་མང་པོ་བཤད་ཡ་འདུག་དེ་ད་ལྟ་འདི་ཅིག་བརྟག་ཡ་དེ་ཅིག་བརྟག་དཔྱད་ཅིག་བྱས་ན་ཡག་པོ་འདུག་བ། འོ་ད་ང་རང་ཚོ་བརྟག་དཔྱད་ཅི་ཡང་མ་བྱས་བཞག་དེ་བརྟག་དཔྱད་བྱེད་སྟངས་དེ་ཡང་མཁས་པ་བྱས་ན་ཕལ་ཆེར་ཟླ་བ་ཁ་ཤས་ཅིག་བརྟག་དཔྱད་བྱེད་དགོས་ས་རེད། ཨ་ནི་སོ་སོ་ཧ་གོ་གི་རེད་བ་ད། འོ་ཡ་ད་དེ་རེད་དེ་ནི། འོ་ལགས་སོ། ཡར་ངོ་མར་ངོའི་ཐོག་མའི་རྒྱུ་ཚུལ་རླུང་ལྟས་དེ། འོ་དེ་མེ་ཉིན་ཐོག་མར་རྒྱུ་བ་ཐོ་རངས་ལ་བཤད་དོ། ད་རླུང་གི་ལྟས་དེ་བྱས་ཙང་ད་འཁྲུགས་སོང་ན། ཨ་ནི་ཐོག་མའི་རྒྱུ་ཚུལ་གྱི་རླུང་ལྟས་དེ་ཞག་6་དང་ཟེར། ཞག་6་གི་རིང་ལ་འཁྲུགས་བསྡད་འདུག་ན་ཡང་ན་ཕྱོགས་གཅིག་ཏུ་ཞག་པོ་15་གི་རིང་ཟླ་ཕྱེད་དང་། ཕྱོགས་གཉིས་དུ་ཟླ་བ་1། ཕྱོགས་གཉིས་ཟླ་བ་1་རེད་བ། 15 15། ཕྱོགས་གཉིས་དང་ཕྱོགས་གསུམ་དུ་ཟླ་བ་1་དུ་ཕྱེད་ཀ་རེད་བ། འོ་ལགས་སོ། ཕྱོགས་གསུམ་དུ་ཟླ་བ་3་དུ་གོ་རིམ་ལོག་ན་སྐྱོན་ཅི་འབྱུང་བ་ཡང་དེ་ཉིད་ལས་ཟེར། གཅིག་དང་གཉིས་གསུམ། བཞི་དང་ལྔ་ཉི་མ་6་ཏུ་ལྡོག་པ་ལས། ཉི་མ་6་གི་རིང་ལ་འཁྲུགས་སོང་ན། གལ་ཏེ་རླུང་ནི་རྒྱུ་བ་ན་དེ་ཚེ་རྩོད་པ་ཆེན་པོ་འབྱུང་ཟེར། ད་ལྟའི་ས་ཕྱོགས་དེ་ལ་ཨ་ནི་རྩོད་པ་འདྲ་བོ་དང་དེ་འདྲའི་ཏིག་ཟེར། འོ་ལགས་སོ། མི་མཐུན་པ་ཆེན་པོ་བྱུང་བའི་རྟགས་ཡིན་ཟེར། ཕྱོགས་གཅིག་ཕྱིན་ཅི་ལོག་པ་ལས་ཕལ་ཆེར་ད་དེ་ཡིན་རེད་བ། ཞག་པོ་15འི་རིང་ནད་ནི་ཆེན་པོ་ཀུན་ཏུ་འབྱུང་། ཕྱོགས་གཉིས་ཕྱིན་ཅི་ལོག་པ་ལས་སྙིང་སྡུག་གནས་ན་རྒུད་པར་འགྱུར། ཟླ་བ་1་གི་རིང་ལོག་ན་རྒུད་པར་འགྱུར་ཟེར། ཕྱོགས་གསུམ་ཟླ་བ་1་དང་ཞག་པོ་15འི་རིང་ལ། དེ་ནི་འཁྲུགས་སོང་ན། ཕྱོགས་གསུམ་ཕྱིན་ཅི་ལོག་པ་ལས། ཟླ་6་ན་ཅིང་འཆི་བར་འགྱུར་ཟེར་བ་ད་དེ་རེད། ཞེས་སོ་ཟེར། འཆི་ལྟས་ལ་གཞན་མང་པོ་བཤད་ཀྱང་ཁམས་སྙོམས་པས་ད་ལྟའི་སོ་སོ་ལུས་ལ་ན་ཚ་མེད་མཁན་གྱི་དགོས་འདུག་ད། གློ་བ་དང་དེ་སོགས་ཀྱི་དབུགས་གཏོང་ལེན་དེ་ཏག་ཏག་ཡོད་བསྡད་མཁན་ཅིག་གིས་ཨ་ནི་དེ་བྱས་ན་ད་ལྟ་རྒྱུ་རེད་བ། ཁམས་སྙོམས་པའི་རླུང་ལྟས་ལོག་པས་འཆི་ལྟས་མི་འཁྲུལ་བར་བཤད་ཅིང་ཟེར་བ་དེ་འདུག་བ། དེ་བྱས་ན་དེ་བྱུང་ན་ད་ཟླ་བ་6་ནས་ཨ་ནི་འཆི་ལྟས་དེ་ཚོ་འཆི་འགྲོ་ས་རེད་བསམ་པ་དེ་འདྲའི་འོང་ན་ཨ་ནི་འཆི་བསླུ་བྱེད་ཡ་ཡོད་རེད་བ། ཨ་ནི་དེ་ག་ལ་ནི་ཞབས་བརྟན་འདྲ་བོ་ག་རེ་བྱེད་དགོས་ན་དེ་ད་ལྟ་གནད་ལ་སྨིན་པོ་ཡོད་རེད་ད། ཕྱི་ནང་གི་འཆི་བ་བསླུ་བ་གསུངས་སོ་ཟེར་བ་དེ་རེད། ཇི་ལྟར་ང་རང་ཚོ་ཞབས་བརྟན་དེ་ཚོ་གི་ཨ་ནི་ཕན་མེད་པའི་སྣ་ཚོགས་ཡོང་བསྡད་ཡ་དེ་ཞབས་བརྟན་གྱི་ངོས་ནས་ཨ་ལགས་སོ་ནུས་པ་མེད་བསྡད་པ་ད་ཡིན་ས་མ་རེད། ཁོ་ཞབས་བརྟན་དེ་ཚོ་གང་ག་རྩིས་ནས་བསྒྲགས་ནས་འགྲོ་དགོས་འདུག་བ། རྩིས་དང་། རྩིས་རེད། ཨ་ནི་སོ་སོ་འབྱུང་བའི་རྣམ་རྟོག་གི་རྒྱུ་བ། རླུང་གི་འདུ་འཕྲོད། ཨོ་དེ་སོགས་ཀྱི་སྒང་ལ་ཨ་ནི་ཏག་ཏག་ཁོ་ཞབས་བརྟན་དེ་སྒྲིག་ཡ་ཡོད་ས་རེད་བ། ཏག་ཏག་ཁོ་རང་། ཨོ་དེ་འདྲས་ཀྱི་སྒྲིག་ན་ཨ་ནི་ད་ཏག་ཏག་ཁོ་རང་ཕན་གྱི་ཡོད་རེད་ད། དེ་རེད་མ་གཏོགས་གང་བྱུང་མང་བྱུང་དེ་འདྲས་བྱས་ན་དེ་ནས་ཞེ་པོ་ཞེ་པོ་དེ་ཕན་ཐོགས་ཡོང་གི་ཡོད་མ་རེད་བ། དེ་ག་རེ་ཟེར་ན་ཁོ་ཕྱི་ལོགས་ཀྱི་སྟོབས་ཤུགས་ཀྱི་རིགས་དེ་ཚོ་ཁོ་འབྱུང་བ་ལ་བི་གའི་དེ་འཕྲོད་ལམ་གཅིག་གི་ཁོ་བཟོ་བཅོས་འདྲ་མ་བཟོ་རྒྱག་འོང་འདུག་བ། དེ་ཚོ་གི་དེ་ཕན་ཐག་ཆོད་རེད་བ། ད་དེ་རེད། དེ་ཡིན་ཙང་འཆི་ལྟས་ལོག་པ་སོང་ད་དེ། ཨོ་ལགས་སོ། དེ་བྱུང་ན་ཕྱི་ནང་གི་འཆི་བ་བསླུ་བ་གསུངས་སོ་ཟེར། འབྱུང་བ་བཞི་ཡི་རླུང་གང་རྒྱུ་བ་ལ་ཡོན་ཏན་དང་སྐྱོན་སྐྱེ་ཚུལ་ཡང་སྡོམ་འབྱུང་ལས། ད་དེ་ཚོ་ཡང་དེ་ཚོ་གི་རླུང་དེ་ཚོ་ཁ་ཤས་ཐུར་སེལ་གྱི་རླུང་ལ་སོགས་པ་རྒྱུ་བའི་ཚེ་ཚེ་སྒྲུབ་གཙོ་བོ་བྱེད་ཡ་འདྲ་བོ་དང་། ཨ་ནི་ག་རེ་གཅིག་བྱས་ན་ཡང་དྲག་པོའི་རླུང་རྒྱུ་བ་དེའི་ཚེ་གཞན་ལ་ཕན་མཐུ་གཏོང་ཡ་ལ་སོགས་པ་བྱེད་ཡ་འདྲ་བོ་དང་། ཨོ་དེ་ནི་དྲི་བ་དྲིས་ལན་བསྡུ་བའི་ཚེ་ཡང་གཅིག་གཡས་ནས་རླུང་རྒྱུ་བ་དེའི་ཚེ་དྲི་བ་ཡག་པོ་གཏོང་ཐུབ་ཡ་འདྲ་བོ་རེད། ཨ་ནི་ཕར་ཕྱོགས་ཀྱི་སྣ་བུག་གཡོན་ནས་རླུང་རྒྱུ་བ་རང་གི་གཡས་ནས་རླུང་རྒྱུ་བ་དེ་ཚོ་ཅི་ད་ལྟ་འཕྲོད་ལམ་འདྲ་བོ་བྱུང་ན་དྲི་བ་དྲིས་ལན་དེ་ཚོ་ཡག་པོ་ཡོང་ཡ་འདྲ་དེ་ནི་མང་པོ་གསུངས་ཡོད་རེད། ད་འདི་དེ་མི་དགོས་ཡ་མི་འདུག་ད་མི་འདི་མ་ལོག་གི། འོ་ལགས་སོ། སྐྱོན་སྐྱེ་ཚུལ་ཡང་སྡོམ་འབྱུང་ལས་ཀྱི། དབང་ཆེན་གྱིས་ནི་རྒྱལ་སྲིད་དེ་ཟེར། ཨ་ནི་དེ་རེད་བ། དེ་ནི་ཐུར་སེལ་གྱི་རླུང་གིས་རྒྱུ་དུས་ཨ་ནི་རྒྱལ་སྲིད་ཀྱི་བྱ་བ་བྱས། རྒྱལ་པོ་གི་ཅིག་སྲིད་དོན་འདྲ་བོ་ཡིན་ན་ཐུར་སེལ་གྱི་རླུང་རྒྱུ་བའི་ སྐབས་ལ་ནི་འགོ་བརྩམ་དགོས་རེད་ཟེར། རྒྱལ་སྲས་དེས་ཆུ་ནི་དོན་ལ་ཡང་དག་འབྱུང་སོགས། མེ་ཡི་རླུང་ནི་རྣམ་རྒྱུ་བས། བཀྲེས་སྐོམ་ལྟོགས་དང་སྡུག་བསྔལ་ནད། ལ་སོགས་བྱ་བ་ཐམས་ཅད་ཉམས་འགྱུར་ཞེས། རྡོ་རྗེ་འཛིན་པ་མཆོག་གིས་གསུངས། རླུང་གིས་རྩོད་དང་སྐྱོ་དང་རེངས། ནོར་ཉམས་ཉོན་ནི་རྨོངས་པ་ཆེ། དབང་ཆེན་ནོར་དང་འབྲུ་ལ་སོགས། རྙེད་པ་ཐོབ་དང་སྡུད་པའོ། ཆུ་ཡི་རླུང་ནི་རྣམ་རྒྱུ་བས། ལ་སོགས་འདོད་པའི་དངོས་གྲུབ་ཀུན་བྱེད་པས། དེ་ཡི་སྦྱོར་བ་མཆོག་གཙོ་བོ། རྡོ་རྗེ་གསུམ་པོས་གང་གསུངས་པ་ཞེས་གསུངས་ལ། སྣ་བུག་གཡས་གཡོན་རེ་རེ་བ་དང་སྙིང་གར་རྒྱུ་བ་ན་བྱ་བ་གང་བྱ་བ་ཡང་དེ་ཉིད་ལས། དུག་སོགས་གཞོམ་དང་ལྷག་མ་ནི། བཀྲ་ཤིས་པ་ནི་བསྐྱེད་པ་ལ། ཤེས་རབ་བདག་ཉིད་རབ་ཏུ་བརྗོད། ད་གཡས་ཕྱོགས་ནས། རྟག་ཏུ་དཔལ་ལྡན་ཉིན་བྱེད་དུ། གཡུལ་ངོ་གཡུལ་བཤམས་རོལ་རྩེད་སྟོན་མོ་དང་། བཅས་པ་དང་ནི་དབུག་པ་དང་། བསྲེག་དང་རྩོལ་བའི་ལས་དང་ནི། སྙིང་རྗེ་བདག་ཉིད་རབ་ཏུ་བསྔགས། གཡོན་ནས་མི་འགྲོ། གཞན་གཡས་ནས་ཟེར་བ་ཐབས་གཡས་རེད་བ། གཞན་ཡང་སྙིང་ལྟར་རྡོ་རྗེ་ཅན། ཐེ་ཚོམ་རྒྱུ་བ་ཞེས་བྱ། སྙིང་ག་ནས་རྒྱུ་བའི་དུས་སུ་བྱས་ན། འགྲུབ་མི་འགྲུབ་ཐེ་ཚོམ་རེད། དགེ་དང་མི་དགེ་ངེས་པ་མེད། རླུང་རིག་པས་ནི་དེ་ཚོད་བྱ། ཞེས་གསུངས་ཏེ། ཤེས་རབ་བདག་ཉིད་ནི་སྣ་བུག་གཡོན་རྐྱང་ནས་རྒྱུ་བ་དང་། སྙིང་རྗེ་བདག་ཉིད་ནི་སྣ་བུག་གཡས་རྐྱང་པ་ནས་དང་། སྙིང་ག་ནི་སྣ་བུག་གཉིས་ཀ་ནས་མཉམ་དུ་རྒྱུ་བའི་དུས་སུ། འགྲེལ་པ་སྔ་མའི་དོན། འགྲེལ་པར་ཟེར་སྔ་མའི་དོན། རླུང་གི་རྣལ་འབྱོར་པས་ས་རླུང་འཛིན་པའི་ཚེ་རྒྱས་པ་དང་། ཆུ་ལ་ཞི་བ་དང་། མེ་ལ་དྲག་པོ་དང་། རླུང་ལ་དེ་ཡི་ཁྱད་པར་གྱིས་བསྐྲད་པ་སོགས་ཀྱི་ལས་བྱས་ནས་འགྲུབ་པར་བཤད་དོ། སློབ་དཔོན་དཔལ་བརྩེགས་ཀྱིས་དགེ་མི་དགེའི་ལས་དང་འགྲོ་འོང་སོགས་བྱས་པ་ན། ས་དང་ཆུ་ལ་དགེ་བའི་ལས། མེ་དང་རླུང་ལ་ནག་པོའོ། ཟླ་བ་ཡང་དག་ཟླ་བ་ལ་ཟླ་བ་ཡང་དག་ཤེས་པར་བྱ། འོད་ནི་དབང་ལ་འབྲིང་པོ་ཡིན། མི་དགེ་གལ་ཏེ་ཉི་མ་བྱེད། དེ་ནི་ངེས་པར་འཆི་བ་སྟེར། དྲག་ལས་དེ་ཚོ་ད་ཅིག་གཟའ་ཉི་མ་འདྲ་བོ་དེ་འདྲ་ལ་མི་འགྲོ། ད་དེ་མེ་གི་དུས་ལ་བྱས་ན་ནི་འགྲུབ་སྟེ། དེ་ཉིད་ཟླ་བ་བྱུང་གྱུར་ནས། ཤིན་ཏུ་སྡུག་བསྔལ་སྟེར་བ་མིན། ཞེས་གསུངས་པ་དང་བྱ་བ་ཤེས་ཏེ། ཟླ་བ་ནི་གཡོན་པའི་རླུང་རྒྱུ་དུས་སོ། འོད་ནི་ནི་ཉི་མའི་རླུང་གཡས་རླུང་རྒྱུ་དུས་སོ། དེ་ཡི་དུས་སུ་དྲག་ལས་བྱས་ན་འཆི་བ་སྟེར་ལས་དེ་འགྲུབ་པ། མདོར་ན་ཞི་བ་སོགས་འཇམ་པའི་ལས་རྣམས་ས་ཆུ་རླུང་གི་དུས་སུ་བྱས་ན་ལེགས་ཀྱི། མེ་རླུང་གི་དུས་སུ་བྱས་ན་མི་དགའ་བ་དང་། གཡོན་རླུང་གི་དུས་སུ་བྱས་ན་ལེགས་ཀྱི། འོ་ལགས་སོ། གཡས་རླུང་གི་དུས་སུ་བྱས་ན་འབྲིང་པོའོ། དྲག་ལས་བྱེད་དུས་སྔ་མ་ལས་ལྡོག་ན་དེ་ལྟར་བྱེད་དོ། དེ་ལྟར་རོ། རླུང་བཞི་ནི་དཔལ་བརྩེགས་ཀྱིས་འབྱུང་བ་ཆུང་བ་ལ་བཤད་དོ། གཞན་ཡང་རང་གི་ཨཱ་ལི་དེ་ད་གཡོན་ནས་རེད་བ། ཨཱ་ལི་དེ་གཡོན་ནས་རྒྱུ་བ་ན་བྲི་བ་པོ་ད་བྲི་བ་ཚུལ་ཏེ། ཀཱ་ལི་དེ་གཡས་ནས་རྒྱུ་བ་ལ་གནས་ནས་བྲི་བ་དང་། དེ་ལས་ལྡོག་སྟེ་བྲི་བ་ནི་དོན་དེ་ལ་སོགས་མི་འགྲུབ་པ་དང་། སྙིང་གར་ཐུག་ན་དོན་དེ་འགྲུབ་པ་དང་། སྙིང་གའི་སྙིང་གར་ཐད་ཀར་གནས་པ་ལ་བྲིས་ན་དོན་དེ་འགྲུབ་མི་འགྲུབ་མ་ངེས་པ་དང་། རང་གི་རླུང་ནང་དུ་རྒྱུ་བའི་ཚེ་གཞན་གྱིས་བྲི་བ་དང་། དེ་ལ་རང་གི་བྱ་བ་རྩོམ་པ་ན་བཟང་ལ། ཕྱིར་རྒྱུ་བའི་ཚེ་ངན་ཞིང་། ནང་དུ་གནས་པའི་ཚེ་ཡིན་ན་བཟང་ངན་མ་ངེས་ཏེ། དེ་ཉིད་ལས། མགོན་པོ་ཅི་སྟེ་ཨཱ་ལིར་རྒྱུ། འགའ་ཞིག་ཀཱ་ལིར་གནས་འགྲོའམ། ཀཱ་ལིར་རྒྱུ་ལ་ཨཱ་ལིར་གནས། དེ་ཉིད་ནི་ལ་སོགས་འདོད་དོན་ཉམས་པ་སྟེ། གང་ནས་མགོན་པོ་དེ་རྒྱུ་བ། དེ་ནས་འགའ་ཞིག་བྲི་བྱས་ན། དེ་ཡི་དོན་ཀུན་ཡང་དག་འགྲུབ། སྙིང་གར་གནས་པའི་ཐེ་ཚོམ་གཅོད། ཞེས་དང་། བྲི་བ་པོའང་རང་གི་ཡང་རུང་། ཆོས་སྐུ་བདག་ཉིད་དག་པ་སྟེ། ལོངས་སྤྱོད་རྫོགས་པ་ཐེ་ཚོམ་མེད། ཐེ་ཚོམ་གྱུར་སྙིང་ག་ནས་ཟེར་བ། སྤྲུལ་པ་འཐབ་མོ་སྟོན་པའོ། གཡོན་རྐྱང་པ་མི་འདྲ་ཞེས་གསུངས་ཏེ། ཆོས་སྐུ་ནི་ནང་དུ་འཇུག་པ་རེད་ད། ལོངས་སྐུ་ནི་གནས་པ་དང་། སྤྲུལ་སྐུ་ནི་ཆོས་ལ་ལྡང་བའོ། ད་རླུང་ལྡང་འཇུག་གནས་གསུམ་དུས་སོ་སོ་ལ་ཡང་ཅིག་དེ་འདྲའི་བྱ་བ་བྱེད་ཡ་དེ། ད་དྲུག་པ། ད་ཐམས་ཅད་རླུང་སོ་སོ་གི་བྱེད་ལས་ད་སོ་སོ་སོ་ནས་བཤད་པ་རེད་བ། ད་ཕལ་ཆེར་དུས་ཚོད་རྫོགས་འགྲོ་མེད་འགྲོ། ད་རླུང་གཅིག་གི་བྱེད་ལས་རེད། ད་འདི་ནི་མ་ད། ད། འོ་ལགས་སོ། དྲུག་པ་ནི་སྤྱོད་བསྡུས་ལས། ཁམས་ཕྲ་བ་རླུང་དང་བཅས་པ་རྣམ་པར་ཤེས་པ་སྣང་བ་དང་འབྲེལ་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བྱ་བ་ཐམས་ཅད་རྫོགས་པར་བྱེད་པར་གསུངས་པའི་དོན་དང་པོ་ཤེས་ན། འོ་ལགས་སོ། འཁོར་བ་འཇུག་རིམ་ཐེག་པ་གཞན་དང་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཤེས་ལ། ད་འདི་ནི་མ་ད་རླུང་གི་གནད། ད་དངོས་གནས་ཀྱི་ང་རང་ཚོ་ད་རྫོགས། ཀུན་ནས་ཉོན་མོངས་ཕྱོགས་དང་རྣམ་བྱང་གི་ཕྱོགས་གཉིས་ཀྱི་འཇུག་ལྡོག་བྱེད་ཡ་དེ་ད་རླུང་ལ་མཁས་དགོས་པ་རེད། གང་ཅི་ག་རེ་ཟེར་ན། ཀུན་ནས་ཉོན་མོངས་ཕྱོགས་ལ་འཇུག་པ་དེ་རླུང་གཡོ་བའི་བྱེད་ལས་རེད། རྣམ་བྱང་ཕྱོགས་ལ་འཇུག་པ་དེ་རླུང་མར་ཐིམ་པའི་བྱེད་ལས་ཡིན་པ་རེད། དེ་ག་རེ་རླུང་འཇུག་ལྡོག་གཉིས་དེ། དེ་བྱེད་དུས་ག་ལ་ད་ང་རང་ཚོ་ཨ་ནི་རླུང་གི་འཇུག་ལྡོག་གཉིས་ལས་ཨ་ནི་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཡོང་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་རླུང་ཕར་ཐིམ་ནས་རླུང་ཕར་ཕྲ་མོ་བྱེད་དུས་མྱ་ངན་ལས་འདས་པ་ལ་ཐུག་གི་ཡོད་རེད། གནད་འགག་དེ་ནས་འོང་བ་རེད། མྱང་འདས། རླུང་ཚུར་གཡོ་འོང་དུས་ག་ལ་ཨ་ནི་འཁོར་བའི་ཉེས་སྐྱོན་དེ་དེ་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་གཉིས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་གཞག་དེ་གང་ག་རླུང་ལ་ཐུག་པ་རེད། དེ་ཡིན་ཙང་ཁོ་རླུང་གཡོས་པ་ལས་འཁོར་བ་འཁོར་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ད། ཐུན་མོང་བ་དེ་ཁ་སང་ཡི་གེ་མགོ་ནས་བཤད་ཚར་སོང་བ། བདག་འཛིན་མ་རིག་པ་འཁོར་བའི་རྩ་བ་བྱེད། དེ་ལས་ལས་གཉིས་བསགས་ནས་ཨ་ནི་འཕེན་རྫོགས་ཀྱི་ལས་ཀྱིས་ཨ་ནི་འཕངས་འབྲས་དང་གྲུབ་འབྲས་གྲུབ་ནས་ད་ཅིག་རྟེན་འབྲེལ་ཡན་ལག་12ཀྱི་འཁོར་བ་རྫོགས་པར་བྱེད་སྲོལ་ཅིག་ཡོད་རེད་བ། དེ་ཐུན་མོང་བ་དེ་རེད། ད་དེ་སྐབས་འདིར་དེ་ནི་རླུང་འཁོར་བའི་རྩ་བ་ལ་བཞག་ནས་ནི་དེ་ལས་ཨ་ནི་སྣང་མཆེད་ཐོབ་གསུམ་གྱི་ལས་རླུང་གཡོས་ནས་ཨ་ནི་ལས་བསགས། དེའི་དབང་གིས་འཁོར་བ་འཁོར་ཡ་ཅིག་ཐུན་མོང་མ་ཡིན་པའི་འཁོར་བ་འཁོར་སྲོལ་རེད་བ། གཞན་དང་ཐུན་མོང་མ་ཡིན་པ་གཉིས་བཤད་ལ། དེ་ལ་བརྟེན་ནས་ལགས་སོ། དེ་གཉིས་ལ་བརྟེན་ནས། དེ་ཤེས་པ་ལ་བརྟེན་ནས་ལགས་སོ། གཉིས་པ་ཤེས་ན་འཁོར་བ་ལས་ལྡོག་པའི་རིམ་པ་ཐུན་མོང་ཡིན་མིན་གཉིས། ལགས་སོ། ལེགས་པར་ཤེས་པར་འགྱུར། བྱས་ཙང་འཁོར་བ་འཁོར་བའི་རིམ་པ་དེ་ལ་གཉིས། ཐུན་མོང་བའི་འཁོར་བ་འཁོར་ཚུལ་དང་ཐུན་མོང་མ་ཡིན་པའི་འཁོར་ཚུལ་གཉིས། འཁོར་བ་ལྡོག་པའི་རིམ་པ་དེ་ལ་ལྡོག་ཚུལ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས། ཐུན་མོང་བ་དེ་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ། ཐུན་མོང་མ་ཡིན་པ་དེ་སྔགས་བླ་མེད་ཀྱི་ད་མེད་རླུང་གི་སྟེང་ནས་འཁོར་བ་ལྡོག་པ་བྱེད་ཚུལ་དེ་རེད་བ། འོ་ད་གཉིས་ཡོད་རེད། ཤེས་པར་འགྱུར་རོ། འོ་ན་རླུང་གིས་འཇིག་རྟེན་པ་འཁོར་བའི་བྱ་བ་ཐམས་ཅད་རྫོགས་པར་བྱེད་ཚུལ་ཇི་ལྟར་ཡིན་ཞེ་ན། རྡོ་རྗེ་ཕྲེང་བ་ལས། འོ་ལགས་སོ། ཇི་ལྟར་ཟླ་བ་གཟས་བཟུང་བ། རླུང་རྣམས་རིམ་བཞིན་ཉམས་གྱུར་པ། སྔ་མ་བཞིན་དུ་གོང་ནས་གོང་། རང་གི་བདག་ཉིད་ཐོབ་པར་འགྱུར། སྟོང་གསུམ་སླར་ཡང་འགྲོ་བར་བྱེད། ཞེས་འཆི་བའི་ཚེ་ཟླ་བ་གཟས་བཟུང་བ་རྣམས་མི་མངོན་པར་འགྲོ་བ་བཞིན་དུ། རླུང་སྔ་མ་རྣམས་ཕྱི་མ་ལ་རིམ་གྱིས་ཐིམ་ནས། འོ་ལགས་སོ། སླར་ཡང་སྟོང་གསུམ་ཞེས་པ་སྲོག་རླུང་ལ་ཐོབ་པར་འགྲོ་བར་གསུངས་པ་ནི་སྤྱོད་བསྡུས་ལས། ཡང་དེ་རྣམས་མི་ཤིགས་པ་ཐོབ་ནས་དངོས་པོ་མེད་པར་འགྱུར་རོ་ཟེར། འོ་ལགས་སོ། དེ་ལྟར་ལུས་ལ་གནས་པའི་སྐབས་སུ་བྱ་བ་ཐམས་ཅད་བྱས་ཏེ་མཐར་མི་ཤིགས་པར་ཞུགས་ནས། ཞེས་རླུང་རྣམས་འཆི་བའི་མཐར་སྙིང་གའི་མི་ཤིགས་པ་ལ་ཞུགས་ནས་དངོས་པོ་མེད་པར་འོད་གསལ་དུ་འཇུག་པར་གསུངས་པ་དང་དོན་གཅིག་གོ། ད་དཔེར་ན་རེད་བ། ཨ་ནི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཨ་ནི་རླུང་ཐམས་ཅད་ཐིམ་པའི་འོད་གསལ་དེ་དང་། ང་རང་ཚོ་ཤི་བའི་གནས་སྐབས་ཀྱི་རླུང་ཐམས་ཅད་ཐིམ་པའི་འོད་གསལ་དེ་ཉིད་ལ། འོད་གསལ་གྱི་ངོ་བོའི་ཆ་ནས་བཤད་ན། སེམས་ཀྱི་གསལ་དྭངས་ཀྱི་ཆ་དེ་ལ་དབྱེ་བ་ཅུང་ཟད་ཀྱང་ཡོད་མ་རེད། དངོས་གནས་མ་རེད། དབྱེ་བ་ཅུང་ཟད་ཀྱང་། འོ་དེ་མེད་རེད་ཟེར་དོན་དག་དེ་བྱེད་དུས་གཞི་ལ་ཡིན་ན་ཁོ་རླུང་དེ་ནི་འོད་གསལ་ཐམས་ཅད་སྟོང་པ་ཤར་བའི་དུས་དེ་མྱ་ངན་ལས་འདས་པའི་དུས་ཡིན་ཟེར། རེད། སངས་རྒྱས་པའི་དུས། ད་གཞི་ལ་སྦྱར་བ་ཡིན་ན། འོ་དེ་ཡིན་ཟེར་དགོས་རེད་ད། རླུང་གཡོས་པའི་དུས་དེ་འཁོར་བ་འཁོར་བའི་དུས་ཡིན་ཟེར། འོ་དེ་གསུངས་རེད་བ། དེ་རེད་ད། ད། དཔེར་ན་ཆོས་བརྒྱུད་གཞན་རྣམ་པ་སོགས་ཀྱིས། ཁ་ཤས་བར་དོ་ཐོས་གྲོལ་དང་དེ་སོགས་ཀྱི་ཚིག་ཟིན་འདྲ་བོ་གསུངས་པ་ཡིན་ན། དེའི་ཚེ་སངས་རྒྱས་ཀྱི་ཡོད་གསུང་གི་འདུག་བ། ག་རེ་ཟེར་ན་ཁོ། སངས་རྒྱས་མ་རྒྱས་ཟེར་ཡ་དེ། རྣམ་རྟོག་གི་ཨ་ནི་ཚུབ་མ་དེ་ཞི་མ་ཞི་རེད་བ་ད། དོན་དག་ཐར་པ་མྱ་ངན་ལས་འདས་གཏན་དུ་ཞི། ཞི་བ་གཏན་དུ་བ་ཟེར་ཡ་དེ། རྣམ་རྟོག་གི་གཡོ་བ་དེ་ཞི་མ་ཞི་རེད་བ། དེ་ཡིན་ཙང་ཁོ་ལས་རླུང་ཐམས་ཅད་གང་ག་མི་ཤིགས་པའི་ཐིག་ལེར་ཐིམ་ཚུལ་དུ་རྣམ་རྟོག་གཡོ་བ་ཞི་ཚར་རེད། ད་རྦད་དེ་ཁོ་རང་། འོ་དེ་བྱེད་དུས་ག་ལ་ནི་རགས་པའི་བྱ་བ་བྱེད་མཁན་ཅི་ཡང་མེད་པར་ཆགས་ཚར་བ། འོ་དེ་དུས་མྱ་ངན་ལས་འདས་པ་ཡིན་གསུང་གི་འདུག་ད། ད་ང་རང་ཚོ་དེ་འདྲའི་མྱ་ངན་ལས་འདས་པ་ཡིན་ད་གསུང་ངོ་མ་རེད་དེ། དོན་དག་ད་མྱ་ངན་ལས་འདས་པའི་ཕྱོགས་འདྲ་བོ་ཅིག་ཆགས་འགྲོ་གི་རེད། འཆི་བ་འོད་གསལ་དེ་རེད་བ། སངས་རྒྱས་ཀྱི་ཨ་ནི་རྣམ་པ་ཐམས་ཅད་པའི་འོད་གསལ་དང་འདི་ཉིད་ལ་འོད་གསལ་གྱི་ངོ་བོའི་ཆ་ནས་སྒྲིབ་པ་སྤོང་མ་སྤོང་གི་ཁྱད་པར་ཅིག་རེད་མ་གཏོགས་འོད་གསལ་ངོ་བོའི་ཆ་ནས་བཟང་ངན་ཅི་ཡང་ཡོད་མ་རེད། གཅིག་པ་གཅིག་རྐྱང་། འོ་ད་དེ་རེད་ཟེར། དེ་རེད་བ། དོན་དག་དངོས་པོ་མེད་པར་འགྱུར་རོ། ཇི་ལྟར་ལུས་ལ་གནས་པའི་གནས་སྐབས་དེ་མཐར་མི་ཤིགས་པར་ཞུགས་ནས་རླུང་རྣམས་འཆི་བའི་མཐར་སྙིང་གའི་མི་ཤིགས་པ་ལ་ཞུགས་ནས་དངོས་པོ་མེད་པར་འོད་གསལ་དུ་འཇུག་པར་གསུངས་པ་དང་དོན་གཅིག་དེ་རེད། དེ་ཡང་ས་ཆུ་མེ་རླུང་བཞི་ཟེར། སྔ་མ་ཕྱི་མ་ལ་ཐིམ་པ་ན་རླུང་གི་གཡོ་བ་ཇེ་ཆུང་ཇེ་ཆུང་དུ་སོང་བའི་མཐར་རང་བཞིན་གྱིས་སྟོང་པ་གཡོ་བའི་རླུང་། ལ་སོགས་རྣམ་ཤེས་སྣང་བ་ལའང་སྣང་བ་དང་པོ་ལ་ཐིམ་པ་ན་རང་བཞིན་གྱིས་སྟོང་པ་རྣམས་ལོག་པས་སྟོང་པ་དང་པོ་འཆར་རོ། ད་འདི་ས་ལམ་སྐབས་སུ་མང་པོ་ཞུས་ཚར་རེད། ད་འདི་ཡང་བསྐྱར་ཞིབ་ཞུ་དགོས་མ་རེད་བ། དེ་ནས་སྟོང་པ་གཉིས་པ་དང་གསུམ་པ་དང་འོད་གསལ་འཆར་ཏེ། དེ་རྣམས་ཀྱང་སྔ་མ་སྔ་མ་ལས་རླུང་གི་གཡོ་བ་ཆུང་དུ་སོང་བའི་དབང་གིས་འཆར་རོ། དེ་ནས་ལ་སོགས་འོད་གསལ་གྱི་རླུང་ལས་ད་ལོག་རྟོག་ཡོང་ཚར་དེ་རེད་བ། རླུང་ལས་ཕྱིར་གཡོས་པ་ནི་ཉེར་ཐོབ། དེ་ནས་མཆེད་པ། དེ་ནས་མཆེད་པ་དང་སྣང་བ་ཡང་སྔ་མ་སྔ་མ་ལས་རླུང་ལ་སོགས་གཡོ་བ་ཆེར་སོང་བའི་དབང་གིས་འབྱུང་ཞིང་། ད་ལོག་རྟོག་གི་སྣང་བ་སོང་། སྣང་བའི་རླུང་ད་སྣང་བ་དེ་ཐ་མ་རེད་བ། ལོག་རྟོག་གི་སྣང་བ། སྣང་བའི་རླུང་ནི་གཡོ་ཚབས་ཆེར་སོང་བ་ནི་ད་རང་བཞིན་བརྒྱད་ཀྱི་ཀུན་རྟོག་རེད་བ། འོ་ལ་སོགས་རང་བཞིན་ན་ཅི་སྐྱེས་སོ། དེ་ལྟ་ནའང་ཟེར་སྐྱེ་འཆིའི་རིམ་པ་ནི་རླུང་གིས་བྱེད། འོ་དེ་རེད་ད། སྐྱེ་བ་དང་འཆི་བ་ཟེར་བ་དེ་ད་རླུང་སྡུད་པ་དང་རླུང་གཡོ་བའི་སྐབས་དེ་ལ་སྐྱེ་བ་དང་འཆི་བ་ཟེར་ད་དེ་ག་ཡོང་ངོ་ད། རེད་བ། སྐྱེ་འཆིའི་རིམ་པ་ནི་རླུང་གིས་བྱེད་ལ་ཟེར། འོ་ལགས་སོ། རང་བཞིན་གྱིས་སྟོང་པ་གཡོ་བའི་རླུང་ཐིམ་པ་དང་ལངས་པའི་བར་དུ་སྟོང་པ་བཞི་འཆར་རོ། འོ་དེ་བཞི་ཡི་སྟོང་པ་བཞི་དེ་ད་དེ་རེད་ཁོ། རང་བཞིན་གྱི་རྣམ་རྟོག་ཕར་ཐིམ་པ་དང་ཚུར་འཆར་བའི་བར་དུ་དེ་ལ་ད་ཁོ་ངལ་གསོ་བ་འདྲ་བོ་ཅིག་ཡོད་ར། སྟོང་པ་བཞི། དེ་ལྟར་སྣང་བ་གསུམ་གྱི་རླུང་ཕྱིར་གཡོས་པ་ནི་རང་བཞིན་གྱིས་སྟོང་པ་རྣམས་འདྲེན་པས་སེམས་ཅན་ཐམས་ཅད་ཀྱི་རང་བཞིན་གྱིས་སྟོང་པའི་རྩ་བ། སྣང་བ་གསུམ་ཡིན་པར་གསུངས་ཏེ། ད་དེ་སེམས་དབེན་གྱི་སྐབས་སུ་ཡོད་རེད། རྡོ་རྗེ་ཕྲེང་བ་ལས། སྣང་བ་གསུམ་གྱི་མཚན་ཉིད་གང་དུ་སྣང་ཞེ་ན། སེམས་ཅན་ཁམས་རྣམས་རང་བཞིན་རྩ་བ་འདི་ཡིན་ཞེ་ན། འདི་ནི་རླུང་ཁམས་ཆེན་པོ་སྟེ། སྣང་ཞེན་གསུམ་གྱི་ཞེན་པ་ཡིན། དེ་ཡི་རང་བཞིན་རྟག་ཏུ་ཇི་ལྟར་ཞེ་ན། འགྲོ་བ་དང་ཞེས་རིམ་ལྔ་ལས། གང་ཚེ་སྣང་བ་འབྱུང་བ། རླུང་གི་ཞེན་པ་སྐྱེས་པ། དེ་ཚེ་རང་བཞིན་དེ་དང་ནི། མ་ལུས་ལུས་པ་མ་ཡིན། རླུང་ནི་གང་དང་གང་དུ་རང་བཞིན་དེ་དང་དེ་བཞིན་ཞེས་གསུངས་སོ། རང་བཞིན་གྱིས་སྟོང་པ་རྣམས་ཀྱིས་ཉོན་མོངས་སྐྱེད་ལ། འོ་དེ་ད་འཁོར་བ་འཁོར་ལོ་དེ་རེད་ད། ད་དཔེར་ན་ག་རེ་ཟེར་ན། ང་རང་ཚོ་ལྟ་བུ་ཆ་བཞག་ན་ཚེ་འདི་ཡི་དབང་དུ་བྱས་ན། སྐྱེ་བ་སྔ་མའི་འཆི་བ་འོད་གསལ་སྐྱེ་རེད་བ། འོ་ད་དེ་འཆི་བ་འོད་གསལ་གྱི་ ཨ་ནི་ཤིན་ཏུ་ཕྲ་བའི་རླུང་སེམས་དེ་ད་གཞི་འདྲ་བོ་དེ་འདི་གི་གཞི་འདྲ་བོ་བྱེད། ད་དེ་ཨ་ནི་ཤིན་ཏུ་ཕྲ་བའི་རླུང་དེ་རླུང་ཅུང་ཟད་ཅིག་གཡོ་འོང་རེད་བ། ཨོ་ད་ང་རང་ཚོ་སྐྱེ་བ་འདི་གི་ད་རྣམ་རྟོག་བཟོ་མཁན་གང་ག་ད་དེ་རེད་རྒྱུ་དེ། སྔ་མའི་འཆི་བ་འོད་གསལ་གྱི་དབྱིངས་ལས་རླུང་ཅུང་ཟད་ཅིག་གཡོ་བ་གི་འགོ་ཅིག་བཙུགས་རེད་བ། ཨོ་དེ་གི་ད་དེ་ནས་ཡང་ཆེར་གཡོས་ཆེར་གཡོས་ཆེར་གཡོས། དེ་ནས་རྣམ་རྟོག་བཟོ་མཁན་ད་ཚེ་འདི་གི་ཨོ་ད་ཅིག་རླུང་སེམས་རགས་པ་གང་ག་ད་འདྲེན་མཁན་དེ་རེད་ད། ཨོ་དེ་ལ་ཐུག་ཡོད་རེད་ད། ཨོ་དེ་རླུང་དེ་མ་གཡོས་ན་ཚེ་འདི་གི་ད་ང་རང་ཚོ་སྣང་བ་ཁྲ་ལམ་མེ་དེ་ཁྱོན་ནས་ཡོང་ཤག་ཡོད་མ་རེད། ཨོ་དེ་ཡིན་ཙང་རང་བཞིན་གྱིས་རྟོག་པ་རྣམས་ཀྱིས་ཉོན་མོངས་སྐྱེ་ལ། དེ་ནས་རླུང་དེ་གཡོས། ཨ་ནི་སྣང་མཆེད་ཐོབ་གསུམ་སྐྱེ། ཨ་ནི་སྣང་མཆེད་ཐོབ་གསུམ་གཞུག་ལ་ཨ་ནི་རང་བཞིན་གྱི་ཀུན་རྟོག་སྐྱེ། ཨ་ནི་ཚུལ་མིན་ཡིད་བྱེད་སྐྱེ། ཨ་ནི་ཨོ་ལ་སོགས་དེ་ནི་ག་རེ་ཟེར་ལས་བཟང་ངན་འདོད་ཆགས་ཞེ་སྡང་གཏི་མུག་དེ་སོགས་བྱས་ནས་ཨ་ནི་ལས་བཟང་ངན་བསགས། ཨོ་འདུག་སེ་བྱས་འོང་རེད་བ། བདག་འཛིན་མ་རིག་པ་མངོན་དུ་གྱུར། ཉོན་མོངས་སྐྱེ་ལ་དེ་ལས་བསགས་ནས་འཁོར་བ་སྐྱེ་སྟེ་དེ་ཕུགས་རྩ་དེ་ད་དེ་ཨོ་ལ་སོགས་འོད་གསལ་གྱི་བཞོན་པར་གྱུར་པའི་རླུང་དེ་གཡོས་འོང་རེད་བ། ཨོ་དེ་ལ་ཐུག་གོ་རེད། འཁོར་བ་སྐྱེ་སྟེ་རྡོ་རྗེ་ཕྲེང་བ་ལས། ཇི་ལྟར་མི་བཟད་མགོན་པོ། སྒྱུ་མའི་བ་ལང་དང་། ལ་ཡང་སོགས་ལ་ཡང་ལས་རྣམས་ནུས་པ། དེ་ལས་ནི་ལ་ཡང་ནུས་སུ་ནས་དེ་ལས་དེ་ནས་དེ་ལ་ཆགས་སུ་བར་བྱ། དེ་ལ་ཡང་ཕྱི་དང་ཡང་དེ་འཁོར་ལོ་བསྐོར་བ་འདྲ་ཞེས་གསུངས་སོ། ཡང་ཁ་མ་ད་ལྟ་ཚུར་སླེབས་སོང་། ཡང་དེ་ག་རང་ཕར་ཐིམ་དེ་འདྲ་རེད། དེ་ལྟར་གསུངས་པས། དེ་ལྟར་གསུངས་པས་ཟེར། དེ་ལྟར་གསུངས་པས་ནི་རེད་བས། དེ་ལྟར་གསུངས་པས་ནི། དེ་ནི་གང་། འཁོར་བའི་རྩ་བ་བདག་འཛིན་སུ་གསུངས་པ་ལྟར་མི་བྱེད་པ། རླུང་འཁོར་བའི་རྩ་བ་སྟོན་པའི་དོན་མིན། ད་འདི་ལ་གོ་བ་རྒྱག་སྟངས་མི་འདྲ་བ་གཉིས་ཡོད་རེད། ད་དུས་ཚོད་ད་འདུག་ས་མ་རེད། ད་གཡུག་བྱས་ན། ད་འདི་བཞག་ཞུ་ཡ་ད། དེ་ལྟར་གསུངས་པས་ན་བདག་འཛིན་དུ་གསུངས་པ་ལྟར་མི་བྱེད་པ། རླུང་འཁོར་བའི་རྩ་བ་སྟོན་པ་མིན་ཏེ། སྤྱོད་བསྡུས་ལས་ཡང་དེ་ལྟར་གསུངས་ལ། བདག་དང་བདག་གིར་འཛིན་པའི་གཟུང་བ་ལ་བརྟེན་ནས། འོ་རེད། ད་སྤྱོད་བསྡུས་དེ་ལྟར་གསུངས། ད་འདི་བཞག་ད། རླུང་འཁོར་བའི་རྩ་བ་ཡིན་མིན་ད་རྩོད་པ་འདུག་བ། འོ་ལགས་སོ།